way, all embracing and spontaneously vast, the state of Mahamudra, freed from limitations, wide open, the key point of the great perfection, the virtues of the levels and paths fundamentally complete, spontaneously present in inner space. May all seize the throne of this majestic fruition. དགེ་འདུན་ལ་ཡང་ཕྱག་འཚལ་ལོ། བདག་ཉིད་ཀྱི་དེ་ལས་ནཱ་རོ་དང་བ་མི་ལ་ཀྱི་ཡ་ག་བྷ་བ་ཕག་མོ་གྲུ་པ་རྒྱལ་བ་དྲུང་། བཀའ་བརྒྱུད་བླ་མ་རྣམས་ལ་གསོལ་བ་འདེབས། མ་འོངས་ཀ་དག་ཆོས་ཉིད་རྣམ་པར་དག་པ་ཀློང་། ལྷུན་གྲུབ་རྡོ་རྗེ་ཡེ་ཤེས་རྡོ་རྗེའི་སྐུ། རིགས་ཀུན་ཡོངས་འདུས་དྲིན་ཅན་སློབ་མ་མཆོག། ཚུལ་ཁྲིམས་རྡོ་རྗེ་འཆང་ལ་གསོལ་བ་འདེབས། གསང་སྔགས་ཟབ་པ་བར་ཆད་ཞི་བ་དང་། ཚོགས་ལམ་ངེས་འབྱུང་སངས་རྒྱས་ས་ཡི། གསང་སྔགས་ཟབ་མོའི་ཉམས་ལེན་མཐར་སོན་ནས། ཚོགས་གཉིས་འབད་མེད་ལྷུན་གྱིས་གྲུབ་པར་ཤོག། ས་ལམ་དང་གང་ཅི་ན་ཆོས་ཀྱི་མཁྱེན། ཉམས་ཚོགས་མེ་དཔུང་ཞི་བ་རྒྱས་ལ་སོགས། ཟབ་རྒྱས་དོན་དང་མྱུར་དུ་བདག་མཁྱེན་ན། དམ་པ་ཆོས་ཀྱི་ནུས་མཐུ་སྩལ་དུ་གསོལ། དེ་ཡང་ད་ལྟ་དེ་མ་འདི་ཡང་དོན་དག་གཅིག་པ་རེད་བ། ད་ཐམས་ཅད་ལ་ཟེར་རོགས་ཡོད་རེད། དེ་དེ་རིང་རང་གི་ཁ་ཚོང་ནང་རྒྱུ་དུ་ཀློག་གི་ཡོད་རེད། དེ་བས་བླ་མ་ཚེ་རིང་སོགས་རྒྱ་ལ་རེད། དེ་རིང་འདི་ཡང་ད་གོང་དེ་ལྟ་བུ་རེད། གཏིང་ཟབ་པོ་རེད། འཇམ་པ་ཕག་མོས་གསུངས་པ་རེད། ཡིན་ན་ད་སོ་མེད་ལི་མེད་ཀྱི་ཁ་ལག་ཟོས་པ་ནང་བཞིན་ཅིག་འགྲེལ་བ་རྒྱག་ཤེས་ཀྱི་རེད། དེ་ལྟར་རྒྱག་ནས་ད་ཡང་འགྲིག་མི་འགྲིག་བཟོ་བ་དཔང་པོ་ཁྱེད་རྣམ་གཉིས་ཡོད་རེད། དེ་ང་ཚོ་དུས་རབས་ཐམས་ཅད་གང་ཤེས་ཤེས་ཤོད་ཀྱི་ཡིན། དེ་ནས་ཁྱེད་རང་གང་ག་ད་ས་ཆ་ག་ནས་ག་རེ་ཤོད་ན་ཡང་དེ་ལྟར་ཡོན་ཏན་མེད་པའི་ཚིག་འདི་སྔོན་དུ་འགྲོ་གི་ཡོད་རེད། ད་ང་གི་རང་གི་ཤེས་ཧ་གོ་རེད། ཐག་ཆོད་པ་དེ་ཡིན། དེ་གི་ཐག་ཆོད་ཆོག་དེ་རེད། དེ་ནས་རང་གི་མ་ཤེས་ཐེ་ཚོམ་ཡོད་པ་དེ་ང་གི་དེ་འདྲ་བ་རེད། དེ་མཁས་པ་རྣམས་ལ་སུ་ལ་དྲིས། བླ་མ་ཚང་མ་ལ་ཞུས། དེ་གསལ་བོ་བྱེད་ཀྱི་ཡོད། དེ་གསལ་བོ་བྱེད་ཀྱི་དོན་དག་གང་ཡིན་ཟེར་ན་དེ་ནི་ད་ཆུ་རྩ་ཆེན་པོ་ག་ས་ག་ལ་ཆང་གི་ཆུང་གི་གབ་བསྡད་ཡོད་རེད། དེ་ཚང་མས་མཐོང་ཐུབ་ཀྱི་ཡོད་མ་རེད། ད་ངས་ཅིག་ལབ་ཚར་དེ་ལ་ལས་རེད་མ་རེད། དེ་ནི་མཁས་པ་རྣམས་ལ་དྲིས། དྲི་ཚད་བྱས་ན་དེ་གསལ་བོ་ཧ་གོ་ཐུབ་ཀྱི་རེད། ཧ་ཅང་རྩ་ཆེན་པོ་རེད། འདི་དག་ཐམས་ཅད། དེ་སྔོན་ཆད་དེ་ཚོ་རྫོགས་ཆེན་དཔལ་སྤྲུལ་རིན་པོ་ཆེ་ལ་མི་མང་པོ་རོགས་དེར་སྤྱོད་འཇུག་ཡང་ཡང་དེ་སོང་། ད་སྤྱོད་འཇུག་གསུང་རོགས་ཅེས་ཞུས། ད་ཁོང་ཐང་ཆད་སོང་། ཁོང་སྤྱོད་འཇུག་གསུང་གི་མིན་ཅེས་དེ་མ་གསུང་བ་རེད། དེ་རིང་ཁོང་གི་སློབ་མ་ལས་ས་གླིང་པ་དེ་ཡོད་རེད། འོ་ད་འགྲིག་གི་འདུག་ད་ཁྱེད་རང་གིས་སྤྱོད་འཇུག་མ་གསུང་ན་སྤྱོད་འཇུག་ངས་བཤད་དེ་འཕྲལ་ཁར་ཡར་སོང་། དེ་ནས་ཁོང་གིས་སྤྱོད་འཇུག་བཤད། སྤྱོད་འཇུག་ནི་རྐང་མིན་མིན་འདྲ་མི་འདྲ་བཤད་དེ་བ་ཧྲ་གི་ཉིན། ཧ་ཅང་ཕར་སོང་དེ་ས་དེ་མ་རེད་ཟེར་མ་རེད། དེ་རིང་ཁོང་སྤྱོད་འཇུག་གསུང་རེད། ཁོང་གི་ཐབས་ཀྱི་པ་རེད། དེ་འདྲ་བ་རེད། མཁས་པ་རྣམས་དེ་མ་རེད། ཁོ་དེ་མ་རེད། འདི་རེད། དེ་རེད། ལན་བཏབ་ཐུབ་ཀྱི་རེད། ཆུ་ཚོད་སོ་སོར་མི་ཕན་གྱི་རེད། དེ་ལ་གང་ཤེས་ཤེས་དེ་བྱེད་དེ་མ་ཤེས་པ་ཡུལ་ལ་དྲིས་དེ་ཚེ་སྔོན་དུ་འགྲོ་བ་རེད་པས། དེ་ང་ལ་ཡོང་དུས་སློབ་སྦྱོང་ག་ཡང་ཡོང་བ་ངས་མ་ཤེས་ན་ང་ངོ་ཚ་ཡག་འཁོར་ཡོད་པ་རེད། དེ་བས་ལས་དེ་རང་གི་ཡང་བཤད་ཤེས་ཀྱི་ཡོད། དེ་ད་ལྟ་ལ་སྟབས་བདེ་བོ་ཞིག་མ་ན་བ་འཇུག་པ་རེད། དེ་ཡང་ག་དེ་གང་ཤེས་ཤེས་བཤད་དེ་དེ་དྲི་བ་ན་དེ་མཁན་པོ་རྣམས་ཡིན་ན་དྲི་དགོས་རེད། མང་པ་ལ་ནི་འདི་སློབ་སྦྱོང་བྱས་ནས་འདི་དུང་ཐམས་ཅད་རྫོགས་ཆེན་སོང་ཚང་མས་འདི་ན་དངོས་གནས་འདུག་ཡོད་རེད། དེ་གལ་ཆེན་པོ་རེད། དེ་རུང་འདི་སྨོན་ལམ་འདི་ཉོ་རང་གི་རྒྱུད་དུ་ཁ་གཏོང་རེད། དེ་བླ་མ་ཚན་ཁ་སོགས་རྒྱབ་པ་རེད། དེ་བས་དེ་ང་གི་ཤོག་ཡིན། དེ་བས་འཇམ་དཔལ་རྫོགས་པ་ཆེན་པོའི་བྱིན་རླབས་འབྲས་བུ་དབྱེར་མེད་པའི་སྟོང་ར་མུན་པའི་རི་དྭགས་རྡོ་རྗེ་རང་མདངས་ཞེས་བྱ་བ་བཞུགས་སོ། དེ་ནས་ཕྱོགས་བཅུ་དུས་ཀྱི་བདེ་གཤེགས་སྲས་བཅས་བརྗོད་དེ། ད་ཕྱོགས་བཅུ་ནི་སྟེང་འོག་གཉིས། ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས། མདོར་ན་དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་དེ་དུས་བཞི་དེ་ནི་དུས་གསུམ་དུས་མིན་ཏེ། དེ་ཐམས་ཅད་ནང་ན་སངས་རྒྱས་གྲངས་མེད་པ་ཐམས་ཅད་ཀྱི་ཐུགས་རྣམ་མཁྱེན་གྱི་ཡེ་ཤེས་གཅིག་ཏུ་བསྡུས་པ་གང་རེད། དེ་ནི་དེ་འཇམ་པའི་དབྱངས་རེད། དེ་ཡོངས་སུ་ཤེས་ཀྱི་མཉམ་ཉིད་སྐྱེ་མེད་ཐམས་ཅད་ཀྱི་དུས་གསུམ་དུས་མིན་ང་ཡི་དུས་གསུམ། རྒྱུན་དུ་ཡེ་ཤེས་ཀྱི་དཀར་མེ་འཇམ་པའི་དབྱངས་ཤེས་ཀྱི་ང་རྒྱལ་ནང་ནས་གསུངས་སུ་ཡོད་རེད། དེ་ནང་བཞིན་དེ་སངས་རྒྱས་གཅིག་ཏུ་སངས་རྒྱས་ཐམས་ཅད་འདུ་གི་ཡོད་རེད། དེ་ཚོ་གསུང་གི་ཡོད་རེད། དེ་འཇམ་དཔལ་གཞོན་ནུ། དེ་ཚིག་འགྲེལ་འཇམ་དཔལ་གཞོན་ནུ་གཅིག་པོ་ལ་གསུངས་ན་ཡང་དེ་ཚོ་མང་པོར་གསུང་ཡག་ཡོད་རེད། ཁོང་རྣམ་པས་ཕར་ཡོང་དུས་དེ་འཇམ་པའི་དབྱངས་འདི་ད་ངོ་སྲུང་གོ་ཤེས་ནས་ཆོག་གི་རེད་ཡ། ཚོགས་འཇམ་པོ། དེ་ནས་དེའི་གསུང་གི་ཚུལ་ན་བསོད་ནམས་ཆེན་པོ། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་པར་དེ་ནི་བསོད་ནམས་ལ་གོ་ཡོད་རེད། དེ་གཞོན་ནུ་དེ་ན་དེ་ནི་འདས་དང་མ་འོངས་ད་ལྟ་དུས་གསུམ་ལ་ཆོས་ཀྱི་འཁོར་ལོ་དེ་ནི་བསྐོར་ཐུབ་པ་དཔའ་བོ་དེ་སངས་རྒྱས་ཐམས་ཅད་དེ་ནི་དེ་ནི་མདོར་ན་སེམས་ཅན་དོན་བྱེད་པར་ཐང་ཆད་ཡ་མེད་པའི་སངས་རྒྱས་ཐམས་ཅད་དེ་ནི་འཇམ་པའི་དབྱངས་དེ་དཔའ་བོ་ཡིན་གསུངས། མདོར་ན་དེ་ནི་སེམས་ཅན་མ་ཟད་བར་དུ་ཆོས་ཀྱི་འཁོར་ལོ་བསྐོར་ཐུབ་པ་དེ་ལྟ་བུ་ཀུན་རྫོབ་ཀྱི་ངོས་ནས་དེ་ལྟར་གསུང་གི་ཡོད་རེད། དོན་དམ་གྱི་ངོས་ནས་དེ་ངོས་ནས་ག་རེ་ཡིན་དེ་ནི་སེམས་བདེ་གཤེགས་སྙིང་པོ་འདི་ལ་གོ་གི་ཡོད་རེད། སེམས་ཅན་ཐམས་ཅད་བདེ་གཤེགས་སྙིང་པོ་འདིའི་ངོ་བོ་ལ་འཇམ་པའི་དབྱངས་ཡོད་རེད། མཚན་འཆང་བ་དེ་འཇམ་དཔལ་གཞོན་ནུ་མཉམ་པ་ཉིད་ཀྱི་ངང་ནས་ཟག་མེད་དོན་ལ་ལྷུན་གྱིས་གྲུབ་གྱུར་ཅིག་རང་གི་སེམས་ད་ལྟ་ཟག་མེད་པའི་དོན་དམ་བདེན་པ་མཐོང་བ་དེ་དང་མཉམ་དུ་ཡོད་རེད་ཟེར་གང་འདྲ་བོ། ས་ཆེན་གང་ལ་དཔལ་ལྷན་ཅིག་སྐྱེས་པ་ལ་ཕྱག་འཚལ་ལོ་གསུངས་གསུངས་པ་རེད། ས་ཆེན་རང་གི་སེམས་ནང་ཡོད་རེད། དེ་དང་དོན་དག་ཧ་ལམ་འདྲ་བོ་ཡོད་ས་རེད། འཇམ་དབྱངས་ཀྱི་དོན་དམ་དུ་ག་རེ། འཇམ་པའི་དབྱངས་དོན་དམ། ཀུན་རྫོབ་ཏུ་དེ་ཆོས་གསུང་གི་རེད་བ། དོན་དམ་དུ། དོན་དམ་དུ་དེ་དོན་དམ་དུ་རང་གི་སེམས་བདེ་གཤེགས་སྙིང་པོ་དེ་ངོ་བོ་གཅིག་པ། དེ་མ་རྟོགས་པའི་སྐབས་ལ་ད་ཐ་མ་མ་རེད་འདི། འཇམ་དཔལ་མཉམ་པ་ཉིད་ཟག་མེད་དོན་ལ་ལྷུན་གྱིས་གྲུབ་པར་གྱུར། ད་བློ་དེ་ཟག་མེད་དོན་དེ་རྟོགས་ན་དེ་འཇམ་དཔལ་དབྱངས་ཁ་ཁ་ཡོད་མ་རེད་ཟེར་ཡོད་ན་བ་དེ་ལོག་སོང་ས་རེད། ད་ཀ་ ཀ་དག་སོང་སེམས་ཁོ་རྒྱུད་ལ་དག་དེ་ཡོད་རེད། ལྷུན་གྲུབ་ནི་དེ་ལྟར་རིག་པ་གསལ་སྟོང་། གཉིས་འཛིན་མེད་པའི་རིག་པ་གསལ་སྟོང་། དེ་ལ་ལྷུན་གྲུབ་གསུངས་འདུག་དེ་ལྷུན་གྲུབ་དེ་ཚོ་ཁོང་གི་ལྷུན་གྲུབ་དེ་ཀ་དག་ལྷུན་གྲུབ་གཉིས་དོན་རྟོགས་སོང་ན་དེ་ནི། འཇམ་པའི་དབྱངས་རང་ཤུགས་ཀྱིས་གྲུབ་བསྡད་ཡོད་རེད། ལྷུན་གྲུབ་དེ་ནི་འཇམ་པའི་དབྱངས་རང་ཉིད་དབྱེར་མེད་པ་འདྲ་བོ་རེད་ཟེར། ལྷུན་གྱིས་གྲུབ་ཟེར་ན། ཟག་མེད་དོན་ལ་ལྷུན་གྱིས་གྲུབ་གྱུར་ཅིག་གསུངས་འདུག་བ། ཟག་མེད་དེ་བློ་འདས་ཟག་མེད། བློ་འདས་ཟག་མེད། བློ་འདས་སོང་དེ་ནི་དེ་ཁ་ཏང་ཡང་དང་ཡང་དུ་བཤད་ཀྱི་ཡོད་རེད། བློ་འདས་ཟག་མེད་དེ་ནི། བསྒྲུབ་བྱ་སྒྲུབ་བྱེད་མེད་པ་ཟག་མེད་པ། གཉིས་མེད་པ། མདོར་ན་གཉིས་མེད་པ་དེ་ལ་ཟག་མེད་པ་གསུངས་འདུག་ལ། གདོད་མའི་མགོན་པོ་དཔལ་ལྡན་བླ་མ་ལ། མཉམ་ཉིད་ཆོས་སྐུ་ལྟ་བུའི་མོས་གུས་ཀྱིས། གདོད་མའི་མགོན་པོ་འདི་ནི་ཀུན་ཏུ་བཟང་པོ་རེད། ཀུན་ཏུ་བཟང་པོ་འདི་ནི་ད་ནམ་མཁའ་ལྟ་བུའི་ཆོས་སྐུ་རེད། དངོས་སུ་དེ་ནི་གཟུགས་སྐུ་འདྲ་བ་དེ་ཆོས་སྐུ་ནམ་མཁའ་ལྟ་བུ་དེ་ཆོས་སྐུ་དཔེ་བཞག་ཡོད་རེད། མི་ལ་རས་པས་གསུངས་པ་རེད། ཡང་དང་ཡང་དུ་ཆོས་སྐུ་ཟེར་བ་དེ་ནམ་མཁའ་གི་དཔེ་རེད་དེ། གདོད་མའི་མགོན་པོ་དེ་ནི་དེ་རང་གི་སེམས་ཀྱི་གནས་ལུགས་དེ་ད་ལྟ་ག་ཡོད་རེད། དེ་ད་ལྟ་བླ་མ་སེམས་ནས་ཡོད་རེད། གདོད་མའི་མགོན་པོ་དཔལ་ལྡན་བླ་མ་ལ། ད་ལྟ་རང་གི་བླ་མ་དེ། དེ་བླ་མ་དེ་སྐུ་དེ་སྤྲུལ་སྐུ་མི་རེད། གསུང་དེ་རེད། དེ་ནི་ལོངས་སྐུ་རེད། ཆོས་སྐུ་དམ་པའི་ཆོས་རེད། བདེན་པ་གཉིས་ཀྱི་གསུང་དེ་གསུང་ནི་ལོངས་སྐུ་ཡོང་གི་ཡོད་རེད། ཐུགས་དེ་ཆོས་སྐུ་རེད། དེ་ནི་བླ་མ་གི་སེམས་དང་ཀུན་ཏུ་བཟང་པོའི་སེམས་དང་འཇམ་པའི་དབྱངས་དང་གསུམ་པོ་ཁྱད་པར་མེད་པ་དེ་ནི་དེ་རེད། འོ་དེ་ལ་བླ་མ་དེ་ཆོས་སྐུ་རེད་ཧ་གོ་སོང་ན། དེ་ནི། དེ་ལ་དེ་ནི་དེ་ལྟ་སུ་ལྷམ་རྒྱག་གི་ཡོད་རེད། གདོད་མའི་མགོན་པོ་དཔལ་ལྡན་བླ་མ་ལ། མཉམ་ཉིད་ཆོས་སྐུ་ལྟ་བུའི་མོས་གུས་ཀྱིས། བླ་མ་དང་སངས་རྒྱས་དབྱེར་མེད་པ་ཧ་གོ་སོང་ན། དེ་ནི་དེ་བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་སོང་། དེ་ནི་བླ་མ་སངས་རྒྱས་སུ་ཤེས་པ་འདི་ད་རྫོགས་ཆེན་རྩ་ཆེན་པོ་དེ་འཇོག་གི་ཡོད་རེད། ལྷག་པར་དུ་དེ་ནི། བཀའ་དྲིན་ཡོངས་བསྟེན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཆེ་བ་རེད། དེ་ལྟ་བུ་གསུང་གི་ཡོད་རེད། དེ་བས་དེ་ནི་གདོད་མའི་མགོན་པོ་བླ་མ་ད་ལྟ་དེ་ཀུན་ཏུ་བཟང་པོ་དང་། སངས་རྒྱས་དང་བླ་མ་སེམས། བླ་མ་དང་རང་སེམས་སངས་རྒྱས་སམ་གཅིག་ཏུ་རྟོགས་པ་རྣམ་འགྱུར་ལ་སོང་འཇིག་རྟེན་གསུམ་མགོན་དེ་གསུངས་པ་རེད། དེ་ཐམས་ཅད་ཚིག་ཁ་ཁར་དོན་གཅིག་པ་གཅིག་པ་དང་ངན་པ་གོ་ཡོད་རེད། གང་གི་དོན་ལ་མ་གོ་ནས་ད་ད་རེས་གཉིས་འཛིན་མེད་པའི་ལྟ་བ་རྟོགས་འདུག་ན་ད་དེ་ལྟ་བུ་མ་སོང་རེད། རང་རེད་གི་དེ་ལས་གཞན་པ་འགྲོ་ས་ཅི་ཅི་ལ་འགྲོ་ཡོད་རེད། དེ་རྐྱང་རྐྱང་བཤད་ཀྱི་ཡོད་རེད། Only talking about the nature of the mind. བླ་མ་ཆོས་སྐུར་ཧ་གོ་ན་ལྟ་བ་ངོ་བོ་ཅི་ནི། ལྟ་བ་ལྷོ་ལྡན་ནོ། དེ་བླ་མ་དེ་བླ་མ་དེ་རེད་བསམ་ངོས་འཛིན་ཚུགས་པ་རེད། དེ་ན་དེ་ལྟ་བུ་དེ་བྱས་ན་དེ་ནི་བླ་མ་དང་རང་སེམས་དབྱེར་མེད་ཆགས་ན་དེ་ནི་དངོས་གནས་བླ་མ་ཟེར་ན་ད་རང་རེད། བླ་མ་རང་སེམས་དབྱེར་མེད་བྱས་ན་དེ་དོན་བརྒྱུད་མགོན་པོ་ཟེར་ན་སྙིང་ལ་ཕོག་དེ། དེ་ལ་དེ་ནི་རིག་པ་རྩལ་དབང་དེ་ནི་དེ་ལྟ་དབང་བསྐུར་བའི་སྒོ་ནས་དབང་བཞི་བསྐུར། དབང་བཞི་པ་ཁ་ཐག་དབང་གསང་སྔགས་དབང་དེ་ཀུན་དབང་བཞི་ཡོད། དབང་བཞི་པ་ཟེར་གྱི་དེ་ད་ཅི་སྐབས་ནི་དེ་ནི་སྒོམ་འཇོག་དེ་ཤེས་ཡོང་། ད་བླ་མ་དང་རང་སེམས་སངས་རྒྱས་སུ་གཅིག་ནོར་ལྟ་བ་དེ་ཐོག་ལ། ལྟ་བ་དེ་ཚོ་གཉིས་འཛིན་མེད་པའི་ལྟ་བ། རིག་པ། ཡེ་ཤེས་མིང་གསུམ་པོ་ཐག་མདོར་ན་ཡེ་ཤེས་ལྟ་ན་དེ་ས་ལས་ལྷག་པོ་ཡོད་རེད། འོ་ཡེ་ནས་ཡོད་པ་ཡེ་ཐམས་ཅད་ཤེས་པའི་ཤེས་ས་དེ། འཁོར་འདས་ཀྱི་གནས་ལུགས་རྟོགས་འོང་དེ་ལས་དེ་ས་བར་དེ་རིག་པ་རྩལ་དབང་ཐོབ་ཅེས་ཡོད། ད་རིག་པ་ཧ་གོ་སོང་ཚར་ན་དེ་ལས་རིག་པ་རྩལ་དབང་རེད། རིག་པ་རྩལ་གྱི་དབང་ཆེན་ཐོབ་པར་ཤོག་དབང་མཐར་ཐུག་པ་དེ་རིག་པ་རྩལ་དེ་རིག་པ་ག་དུས་ངོ་ཤེས་ན་དེ་རིག་པ་རྩལ་དབང་ཐོབ་པ་རེད། རིག་པ་རྩལ་གྱི་དབང་ཆེན་ཐོབ་པར་ཤོག་ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་དང་། དབང་པོ་ཁྱད་པར་སོགས་ལ་མི་ལྟོས་ཤིང་། འོ་སེམས་ལས་རྩོལ་བ་དང་སྒྲུབ་པ་བྱས་ནས་ད་རྫོགས་པ་ཆེན་པོ་ཚུར་དགོས་ན་ཡོད་མ་རེད། སེམས་བདེ་གཤེགས་སྙིང་པོ་ཁོ་ཐོག་མ་ནས་ཡོད་རེད། ཐ་མ་ཡོད་པ་དང་ག་དུས་ཡིན་ན་རྒྱུན་ཆད་མེད་པ་རང་ལ་ཡེ་ནས་གནས་ཟེར་དེ་ལ་རྩོལ་སྒྲུབ་བྱེད་དགོས་ཡ་ཡོད་མ་རེད། དེ་ལ་ཕྱག་ཆེན་བྱེད་པའི་སྒང་ཆོས་ཀྱི་རྩ་བ་མ་ཆོད་སེམས་ཀྱི་རྩ་བ་ཆོད་ཟེར་ཡོད་རེད། དེ་ལ་སེམས་ཀྱི་རྩ་བ་ཆོད། ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་སེམས་ཕར་རྩོལ་སྒྲུབ་བྱེད་ཡ་ཡོད་མ་རེད། ནང་ཚུར་ལྟ་དགོས་རེད། སེམས་ཀྱི་རྩ་བ་ག་རེ་རེད། འོ་ད་ག་དུས་ཡིན་ན་དུས་གསུམ་བྱེད་ཡ་མེད་པ། མ་རྟོགས་པ་ཁོ་ན་རྣམ་ཤེས་དང་རྣམ་ཤེས་དེ་ག་དུས་ལ་ཡོད་རེད། ཁོ་ཤེས་རྒྱུ་ཡོད་མ་རེད། མེད་རྒྱུ་ཡོད་མ་རེད། དེ་ངོ་མ་ཤེས་པ་ཁོ་ན་ད་རྣམ་ཤེས་ཡིད་དེ་མ་སྤངས་ར་དེ་སོང་ང་ནི་འདི་ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་དང་། དབང་པོའི་ཁྱད་པར་སོགས་ལ་མི་ལྟོས་ཤིང་། དེ་ནི་དབང་པོ་རབ་འབྲིང་ཐ་མ་དང་དུད་འགྲོ་ཡིན་ཏེ་སེམས་དེ་ནི་ཚང་མ་ལ་ཡོད་རེད། ཚང་མ་དེ་སེམས་དེ་ཡོད་རེད། ངོ་ཤེས་མ་ཤེས་མ་གཏོགས། སླ་བས་འོ་རེད། དེ་བྱས་ན། ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་དང་། དབང་པོའི་ཁྱད་པར་སོགས་ལ་མི་ལྟོས་ཤིང་། སྔོན་གྱི་དུས་དེ་དག་ག་ས་ག་རིགས་ཁྱད་པར་ཆེ་པོ་ཡོད་རེད། དེ་རེད། རྒྱལ་རིགས་རྗེ་རིགས་བྲམ་ཟེ་འོ་རིགས་གཙང་མ་དེ་རིགས་ཁྱད་པར་སེམས་དེ་འོ་ནི་དེ་རྒྱུན་དེ་ཡོད་རེད། དེ་ལ་དེ་རེད། ད་རེད། ཡེ་ཤེས་དེ་ཡེ་ནས་ཡོད་པའི་ཡེ་ཤེས། སེམས་ག་དུས་སྐྱེས་ན་ཐོག་མ་ནས་ཡོད་རེད། ཐ་མ་ནས་ཡོད་རེད། ད་ལྟ་ཡོད་རེད། དེ་སེམས་དེ་གཅིག་པོ་ཚིག་དེ་གཅིག་པོ་སྐོར་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཁ་སར་ཡོང་བའི་ཚུར་ནང་ན་སྐོར་བརྟག་ཞིབ་ཡོད་རེད། འོ་སོ་སོ་ཡོད་ས་རེད། སོ་སོ་རེད། ཚུར་བརྟག་ཞིབ་རེད། དེ་རེད། ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་དང་། དབང་པོའི་ཁྱད་པར་སོགས་ལ་མི་ལྟོས་ཤིང་། དབང་པོའི་ཁྱད་པར་ཁྱད་པར་མེད་དེ་ཚུར་བརྟག་ལ་བརྟག་ཞིབ་རེད་ཡོད་རེད། སླ་བས་ཡིད་མ་ཆེས་པ་སེམས་ཀྱི་གསང་། འདི་ཚིག་འདི་ད་མི་ཕམ་གྱི་གསུང་རེད་མ་གཏོགས་འདི་ཚིག་ཡིན་ནི་ཡོང་གི་མེད། ཞེ་དྲག་ཡོང་གི་ཡོད་མ། ཧ་ཅང་སླ་དྲགས་ན་ག་རེ་ཕྱག་ཆེན་ན་ནི་ཚིག་གཅིག་དེ་ལ་བ་ཅི་ཡང་མི་སེམས་ལབ་སྟེ་ཆུ་ལ་སྟེ་ཚིག་གཅིག་མ་གཏོགས་ཡོད་མ་རེད། དེ་ལ་ཡིད་ཆེས་ཡོད་ན་ཡ། གཅིག་ཀྱང་མ་བསམ། ང་གང་ཡང་མ་བསམ། ང་སེམས་དེར་ག་རེ་འདུག་བལྟས་ན་རང་བཞིན་གྱི་དེ་ཆགས་དེ་རེད། དེ་ལ་དེ་རྫོགས་ཆེན་གྱི་བཤད་ན་སེམས་ཉིད་ཡེ་ནས། སེམས་ཉིད་ཡེ་ནས་རང་བཞིན་གྱི་དག་པ་རེད། རང་བཞིན་སེམས་ཉིད་ཡེ་ནས་སངས་རྒྱས་ཀྱི་རང་བཞིན་ཡིན་པས་ན་རང་བཞིན་རེད། དེ་ཡང་འཁོར་འདས་ཀྱི་ཆོས་ཐམས་ཅད་དེ་ནང་ལ་མི་ཤོང་རྒྱུ་ཅིག་ཡོད་པ་དེ་རྫོགས་པ་རེད། ཆེན་པོ་དེ་དེ་ཧ་གོ་ན་དེ་ལམ་ཡིན་ན་གཅིག་ཀྱང་དགོས་མ་རེད། རྫོགས་པ་ཆེན་པོ་ཞེས་དེ་ཚིག་འགྲེལ་ཐོག་མ་དེ་སོང་དེ་རྟག་པར་སེམས་ནང་བསྡད་ཀྱི་ཡོད་རེད། དེ་ནང་བཞིན་དེ་ནི་ཡེ་ནས་དེ་ཡོང་དུས་ད་དེ་རེད། ལྷ་བས་ཡིད་མ་ཆེས་པ་སེམས་ཀྱིས་བསམ་དེ་ན་ད་ཅི་ཚོད་གང་ཡང་མ་བསམ། ཡ། ད་ང་ལྟ་བ་གོ་མ་ཚོ་གཅིག་ཀྱང་ཧ་གོ་མ་སོང་མ་བསམ། ལམ་སང་རང་སེམས་ལ་ཚོད་ལྟ་གཅིག་ཀྱང་མ་བསམ། ད་སེམས་དེ་ག་རེ་ཟེར་ར། སྟོང་སང་སེ་བསྡད་པའི་ཁོ། དེ་ལ་དེ་སེ་ཡུན་གོམས་ཚར་ཁྱབ་བསྡད་པ་ནང་བཞིན་ས་ལམ་ལ་སེར་དང་ནང་དུ་གཅིག་ཀྱང་ཡོང་མ་རེད། དེ་དཔེ་སེམས་པ་གཅིག་པོ་ཆགས་ཀྱི་རེད། ད་དེ་ལས་ཤི་གཅིག་ཡོང་མ་རེད། ད་སྒྲུབ་པ་དེ་ན་འདྲ་སྟོང་པ་དེ་ཐེ་ཚོམ་གྱི་རེད། ད་དེ་ཡིན་མ་རེད། ད་ཕྱག་རྒྱ་ཆེན་པོ་རྩ་ཆེན་པོ་རེད། ད་དེ་རིང་ག་ཡིན་ད་འབད་པ་ད་སྒོམ་དགོས་མཐོང་སོང་མ་སོང་ས་དེ་ནི། མཐོང་ན་ཡང་དེ་རེད། དེ་རེད། ཡིད་ཀྱིས་ཆེས་པ་སྐྱེ། ཐེ་ཚོམ་གྱི་སྒྲུབ་པ་རུ་འགྲོ་བར་མི་ནི། ད་དེ་ཀྱང་མི་ཟེར་ལ་དེ་ཆུ་ལ་དུས་ཚོད་ད་ལྷ་བས་ཡིད་མ་ཆེས་པ་སེམས་ཀྱིས་དེའི་ཚིག་ནི་རྟོགས་ན་དེ་འདི་པ་ཆེན་པོ་ཡོད་རེད། ཨོ་ཧ་ཡོ་ལྷ་རེད། ད་ལྟ་ཡོད་ས་རེད། ཐོག་ཏུ་ཅིག་ལྟ། ཨོ་མི་རེད་སེམས། ཨོ་ཧ་ཅང་སྐྱིད་པོ་འདུག་དེ་ལྟ་གོམས་ན། དེ་ལྟ་བ་ཧ་གོ་ན་ལམ་སང་ཧ་གོ་སོང་སྟེ། ཧ་གོ་དེ་ལས་སླ་བོ་རེད་དེ། ཡིན་གྱི་དེ་དུས། ངོ་བོ་སྤྲོ་རྒྱུ་ལས་སླ་བོ་ཡིན། ངོ་བོ་རང་ཐོག་ཏུ་སྤྲོ་བ་ལས་སླ་བོ་ཡིན་གསུངས། ཚིག་གསུམ་ནས་ཚིག་ན་དེ་ཚོ་ངོ་བོ་རང་ཐོག་ངོ་ཤེས་རྒྱུ་དེ་ཧ་ལས་སླ་བོ་རེད་དེ། དེ་ནི་ཐག་གཅོད་རྒྱུ་དང་དེ་ནི་ཉམས་སུ་ལེན་རྒྱུ་དེ་ཁག་པོ་ཡོད་རེད་གསུངས། འདི་གྲོལ་ཐོག་ཏུ་སྐྱེ་བ་དེ་ཧ་ཅང་དཀའ་གསུངས། ཚིག་གསུམ་ནས་ཚིག་ན་དེ་ཚོ་ལྷ་བས་ཡིད་མ་ཆེས་པ་སེམས་ཀྱིས་བསམ། བླ་མ་མི་འགག་སྟོབས་དེ་མཐོང་གྱུར་ཅིག་གསུངས། ཁ་ཤས་འདི་ཡོད་རེད། ཧ་གོ་ཁོ་ཚོ་ལྟ་བ་ཧ་གོ་ཡོད། ཁ་ཧ་གོ་ཡོང་ན་ཡང་དེ་རེད། སོ་སོ་རང་ང་དེ་ལྟ་བུ་རེད། ཧ་གོ་ན་ཡང་དེ་ཅིག་ཚིག་ཡག་པོ་གཏིང་ཟབ་པོ་དེ་བླ་མ་ཐམས་ཅད་ཡིན་ན་བཀའ་ཆོས་གཏིང་ཟབ་པོ་དེ་ག་རེ་དེ་ལ་སོགས་པ་དེ་ཐམས་ཅད་ཀློག་ན་དེ་ན་ན་ཧ་ཅང་གཏིང་ཟབ་པོ་དེ་ཡོང་ན་དེ་ཡང་ཡང་དང་ཡང་དུ་ལྟ་འདོད་ཡོད་རེད། དེ་དང་ཉན་འདོད་ཡོད་རེད། ཚིག་གཅིག་ཡིན་ན་ཡང་ཉན་འདོད་ཡོད་རེད། དེ་ཁ་ཤས་སློབ་མ་ཁ་ཤས་དེ་ག་སོང་ན་དེ་ཡང་དང་ཡང་ན་ཡོད་རེད། ང་ཚོ་ལོ་རྒྱུས་བཤད་དེ་ད་ཁོ་ཚོ་ག་དེར་སླེབས་བསྡད་ཡོད་རེད། ག་རེ་བྱས་ནས་ང་བཤད་རྒྱུ་གཅིག་མ་གཏོགས་ཡོང་མེད། ཁོ་ཚོ་ག་རེ་བྱས་འགྲོ་བསྡད་ཡོད་རེད། ང་ཚོས་དེ་བསམ་གི་འདུག་བ། ཡིན་ན་ཡང་དེ་སོ་སོ་ལ་དེ་ལྟར་བླ་མ་ཚོའི་བཀའ་ཆོས་སྤེལ་ནས་འདུག་ཡོད་རེད། དེ་ལ་སྦྱིན་པ་མི་འདུག་ད་བྱུང་མ་དེ་དེ་ཡིད་ཆེས་མེད་པ་མ་རེད། དེ་སེམས་དེ་བསམ་དངོས་གནས་དེ་ཡིན་ན་དེ་ཁོ་ཐག་གཅིག་ཐོག་ཏུ་སྐྱེས་ལས་ཆོག་གི་ཡོད་རེད། དེ་ལྟར་རིགས་གཉིས་ཡོད་རེད། ཁ་ཤས་དངོས་གནས་དེ་ཨེ་ཡིན་ན་ཨེ་ཡིན་ན་ཡིན་ན་མིན་ན་ཟེར་ནས་དེ་ཚོ་ཡིན་ན་དེ་མ་རེད། ཤེས་རྒྱུ་མ་རེད། ང་ག་བ་ག་བ་སོང་དེ་ཐེ་ཚོམ་རྟོག་ཞུགས་རེད། ཁ་ཤས་ལ་རྟོག་ཞུགས་ཆུ་ནས་མི་གཏོང་གི་སེམས་ན་རེད། ད་རུང་དེ་བས་སྡུག་གི་མ་རེད། དེ་བསམ་གྱི་དེ་ཐམས་ཅད་དེ་ས་ད་སྒྲུབ་པ་ཐུགས་ཐག་དེ་ཚོ་ད་འདྲ་མི་འདྲ་ཡོད་རེད། མན་ངག་འདྲ་མི་འདྲ་ཡོད་རེད། ཐབས་ལམ་གྱི་སྒོ་ནས་ངོ་སྤྲོད་པ་དང་། དེ་ནས་ཡང་རང་བཞིན་གྱི་དེ་ནས་ཟུར་ལྷག་གི་སྒོ་ནས་ངོ་སྤྲོད་པ། ཤ་ལིང་ཅག་ཀྱང་མ་སོང་རྟགས་ཀྱི་སྒོ་ནས་ངོ་སྤྲོད་པ་འདྲ་མི་འདྲ་མང་པོ་ཡོད་རེད། དེ་མན་ངག་མཆོག་ཏུ་གྱུར་པ་དེ་དེ་སློབ་མ་གི་མོས་གུས་དང་དམ་ཚིག་དམ་ཚིག་ཅེ་ན་སློབ་མ་སློབ་མ་བར་ལ་དེ་ནི་བསམ་ཚད་སེམས་ཅན་སེམས་ཅན་བསམ་པ་ཚད་མེད་པ། དེ་ནི་དེ་གི་བླ་མ་ལ་མོས་གུས། འོ་དེ་ཡང་འཛོམས་ན་དེ་ནི་100%ཡོད་མ་རེད། བླ་མ་གི་མན་ངག་ག་བླ་མ་དེ་གི་སློབ་མ་སྙིང་རྗེ་ཡོད་དགོས་རེད་གསུངས་འདུག་མི་ལ་རས་པས་གསུངས་པ་རེད། འོ། ལུང་རིགས་མན་ངག་ལྡན་པ་ལ། མཚན་ལྡན་གྱི་བླ་མ་མི་ཟེར་རམ། ཐུགས་བསྐྱེད་དང་འབྲེལ་བ་ཞིག་རྒྱན་དུ་བྱས། དེ་བཞིན་སྙིང་རྗེ་ཆེ་བ་ལ། སྣོད་ལྡན་གྱི་སློབ་མ་མི་ཟེར་རམ། ཡང་མོས་གུས་དང་འབྲེལ་བ་ཞིག་རྒྱན་དུ་བྱས། མི་ལ་རས་པ་ཚིག་དེ་ཧ་ཅང་ལྗིད་ཁོག་ཆེན་པོ་ཡོད་རེད། མདོར་ན་ད་མན་ངག་རྟོགས་ཐུབ་པ་དེ་སློབ་མའི་མོས་གུས་དང་བླ་མའི་སྙིང་རྗེ་ཡིན་ན་ཐུབ་ན་དེ་ནི་ལས་སླ་བོ་ཧ་གོ་ཐུབ་ཀྱི་ཡོད་རེད། ཐབས་ཐམས་ཅད་ནང་མཆོག་དེ་རེད། དེ་ཡིན་ན་དེ་ནི་དངོས་གནས་དེ། བླ་མ་དང་སློབ་མ་ལ་གཙོ་བོ་སེམས་གཅིག་པ་ཆགས་འགྲོ་ཡོད་ལ། དེ་བསམ་གཏན་ཡོང་དུས་དེ་ནི་སློབ་མ་གིས་བླ་མ་གཅིག་པུར་བསམ་པ་ལ་ཕན་གི་མེད། སློབ་མ་སེམས་ཅན་ཐམས་ཅད་ལ་བསམ་པ་ཚད་མེད་པ་འོང་ན་ལས་སླ་བོ་ཆགས་ཏེ་ཧ་གོ་ན་གཏིང་པོ་ཆགས་ཀྱི་ཡོད་རེད། དེ་ནི་ལྟ་བ་དང་ངོ་འཁྲུག་ན་ཉོན་མོངས་དབང་དུ་གྱུར་སོང་ན་ལྟ་བ་ཉོན་མོངས་དབང་དུ་ཤོར་འགྲོ་གི་ཡོད་རེད། ཁག་པོ་ཡོད་རེད། མོས་གུས་དང་ལྡན་པ་དེ། མོས་གུས་དང་ལྡན་པ། སློབ་མ་ལ་མོས་གུས་ལྡན་པ། མོས་གུས་དང་མཉམ་དུ་དམ་ཚིག་བསམ་པ་ཚད། མི་ལ་རས་པ་ཚིག་དེ། ཨོ་མི་ལ་རས་པ། དེ་བཞིན་སྙིང་རྗེ་ཆེ་བ་ལ་སྣོད་ལྡན་གྱི་སློབ་མ་མི་ཟེར་རམ། མོས་གུས་དང་འབྲེལ་བ་ཟེར་རྒྱན་དུ་བྱས། མོས་གུས་གཙོ་བོ་རེད། མན་ངག་གཅིག་ཡོད་རེད། གང་རེད། དེ་ང་གི་བསམ་པ་རེད་གང་། སྔོན་གྱི་དུས་ཚོད་བླ་མས་སློབ་མ་བལྟ་དགོས་གསུངས། དེ་མན་ངག་གཅིག་རེད། སློབ་མས་བླ་མ་བལྟ་དགོས་གསུངས་མན་ངག་གཅིག་རེད། དེང་སང་ཚོ་ང་རང་ཉིད་ལ་དེ་རྩ་བ་ནས་ཡག་པོ་མི་འདུག་རང་ག་རེ་རེད། སློབ་མས་སློབ་མ་བལྟ་དགོས་ས་རེད། ང་ལ་སློབ་མ་ཡོང་དུས་ཚད་དང་ལྡན་པ་བླ་མ་ངན་པ་དེ་ཡོད་ཅེས་ཟེར་ན་དེ་ལ་ཁྱད་པར་དང་ལྡན་པ་ཐོབ་འགྲོ་གི་ཡོད། བླ་མས་བླ་མ་རང་བླ་མས་བླ་མ་རང་བལྟ་དགོས་རེད། བླ་མ་ཡོང་དུས་སོ་སོར་འདུག་གི་འདུག་བལྟ་ན་དེ་ཡག་ས་རེད། སོ་སོ་ནི་དེ་ལྟ་བུ་བྱེད། ད་སློབ་མ་སློབ་མ་རྩ་བ་ལ་བལྟ་གི་མེད། སློབ་མ་རྩ་བ་མ་དེ་སློབ་མ་སོ་སོ་རང་རང་བལྟ་རང་ལ་སློབ་མ་ཡོང་དུས་ག་རེ་ཚང་གི་འདུག་བལྟས་ན་དེ་ཚང་བ་བྱས་ན་དེ་མིན་བླ་མས་སློབ་མ་བལྟ་དགོས་ན་ད་དངོས་གནས་སློབ་མ་རེད་དཔེ་ཐོབ་ཁག་པོ་རེད། ཡ་སློབ་མས་བླ་མ་བལྟ་དགོས་ན་ད་དེང་སང་ཉོན་མོངས་མེད་པའི་བླ་མ་ཡག་པོ་གཅིག་ཀྱང་མཐོང་ཐུབ་ཀྱི་ཡོད་མ་རེད། ལོ་ཁ་ཤས་སྔོན་ལ་ཅུང་མ་གཏོགས་མཐོང་གི་མི་འདུག་དེ་ལྟར་རང་གི་བསམ་བློ་རེད། ཡང་དེ་ག་རེ་ཡིན་ན་འགྲིག་མི་འདུག་ཡང་མཁན་པོ་ནང་པ་དྲི་དགོས་རེད། ད་ལྟ་དྲི་ས་ཡོད་པའི་ངས་ཁྱེད་ཚོར་ལབ་ཡོད་རེད་མི་རེད། དེ་མིན་སྔོན་ལབ་ཡོད་མ་རེད། ང་རང་གི་ལྟ་ལུགས་དེ་ཡིན། ང་རང་གི་སློབ་མ་ཆེ་གེ་རང་རྒྱུད་རྟོགས། ང་རང་གི་རང་རྒྱུད་བལྟ་གི་ཡོད། རང་རྒྱུད་མ་བལྟ་རང་དམྱལ་བ་ནང་འགྲོ་དགོས་ཡོད་རེད། རྒྱུ་འབྲས་བསླུ་བ་མེད་པ་དམྱལ་བ་ནང་འགྲོ་ཐུབ་ཡོད་མ་རེད། རང་རང་བལྟ་རང་གཙང་མ་ཁོ་ཚོ་གཙང་གཙང་མི་གཙང་མི་གཙང་ག་རེ་དགོས་ཟེར་ནས་བསྡད་ཡོད་རེད། སྨོན་པ་དེ་ཚུལ་བཞིན་འགྲུབ་པ་རང་ཉིད་ངལ་བའི་རྒྱུ་གསུངས། སྤྲོ་ཅིག་སྐྱེས་ཏེ་འོ་ད་སེམས་ཀྱི་གནས་ལུགས་དེ་དེབ་འདྲ་མི་འདྲ་ཀློག་ད་དེ་ས་ལམ་གྱི་རིམ་པ་རེད། ཐབས་ཤེས་དེ་རུ་རྒྱག་སྟངས་འདྲ་མི་འདྲ། ཡང་ལྟ་བ་གི་སྐོར་ནས་དེ་ལྟ་བ་དེབ་མང་པོ་ཀློག་བཏང་བྱས་བཏང་དེ་རང་གི་སེམས་སུ་ཚུར་བརྟག་དཔྱད་མ་བཏང་དེ་བྱས་དེ་ན་དེ་རྣམ་རྟོག་མང་དུ་མང་དུ་འགྲོ་ཡག་རེད། དཔེར་ན་ང་ལ་དེ་འདྲ་ཆགས་ཡོད་རེད། འོ་ལྟ་བ་གི་གོ་ས་ཤོར་ས་ཐམས་ཅད་སྐོར་ལ་བལྟས་ན་ལྟ་བ་ཡོད་པ་གཅིག་ཀྱང་ཐོབ་ས་མ་རེད། ཡང་ཅུང་ཀྱང་ཀྱང་ཕར་ཁ་རྒྱབ་ཡ་ཡ་ད་རང་གི་རྣམ་རྟོག་གྲོལ་ན་འགྲིག་སོང་སྟེ། རྣམ་རྟོག་དང་ཤེས་རབ་ཀྱི་མགོ་ཐོག་འོ་ད་ག་དུས་སྐྱེ་དགོས་ན་ཁོ་རེད་མེད་ཙང་དེ་ཡང་མི་རེད། དེ་བྱ་རེད་ས་རེད། དེ་ལ་སྤྲོས་ཀྱི་ཀུན་རྟོག་སྣང་བ་དེ་ཚུལ་བཞིན་འགྲུབ་པ་རང་ཉིད་ངལ་བའི་རྒྱུ་སོ། དེ་སངས་རྒྱས་ཀྱི་ཡོན་ཏན་དེ་ལ་སོགས་པ་ཐམས་ཅད་ལྟ་བཞིན་དུ་ཚུར་སྒྲུབ་དགོས་པ་དེ་བསམ་ན་དེ་ནི་དེ་མ་རེད། སེམས་ཁོ་རང་ན་རྡོ་རྗེ་ཕ་ལམ་གྱི་ཡོན་ཏན་དེ་ད་ལྟ་སྨིན་འབྲས་དང་བྲལ་འབྲས་ཡིན་གསུང་གི་རེད། སྨིན་འབྲས་དེ་བྲལ་འབྲས་སེམས་བདེ་ཆེན་ཆེན་པོ་ཁོ་རང་ཡོན་ཏན་ཐམས་ཅད་ཡོད་རེད། ད་ལྟ་སངས་རྒྱས་ཡོན་ཏན་སེམས་ཀྱི་ཡོན་ཏན་ས་ལམ་རིམ་པ་བརྩི་གི་ཡོད་རེད། རང་ས་དེར་མ་སླེབས་ཁོ་ཚོ་དེ་ཚོ་ཀྱང་ཕན་ཐོགས་ཡོད་མ་རེད། རིམ་པས་རིམ་པས་རང་གོ་འཕང་རྒྱབ་རང་གི་ས་དེར་སླེབས་ལ་དེ་ཡོན་ཏན་ཟེར་རང་བཞིན་གྱི་ཡོང་གི་ཡོད་རེད། དེ་ལ་སོགས་པ་ཐམས་ཅད་ཀུན་རྟོག་སྤྲོས་པ་ཕར་མ་ཡིན་ཚུར་སེམས་ཉམས་ལེན་དང་བྲལ། སེམས་ཉམས་ལེན་དང་རྣམ་རྟོག་ཤེས་རབ་དང་རྣམ་རྟོག་གི་ཚོགས་ཐོག་རྩལ་ཐོག་ཉི་མ་རེ་རེ་ལ་ཁོ་ག་ཚོད་གྲོགས་སོང་དེ་འདྲའི་ཉམས་ལེན་བྱེད་དེ་ན་དེ་དེ་ལྟར་དཀའ་ལས་སུ་ཡོད་རེད། སྤྲོས་ཀྱི་སྐྱེས་པ་ཀུན་རྟོག་སྣང་བ་དེ་ཚུལ་བཞིན་འགྲུབ་པ་རང་ཉིད་ངལ་བའི་རྒྱུ། དེ་ཉག་རྫོགས་ན། དམིགས་ཤིང་བསྒོམ་པ་སེལ་ཞིང་འཆིང་བ་ཟེར། ད་འདིའི་སེམས་ཀྱི་གནས་ལུགས་ལ་ད་འདི་དེ་ས་གོ་ཁག་པོ་རེད། འོ་མཚམས་མཚམས་བཙུན་རུ་དགོས་ཀྱི་ད་མཚམས་མཚམས་མ་བྱམས་ཟེར་ག་རེ་བྱེད་ཟེར་དེ་ས་ཁག་པོ་ཡོད་རེད། དེ་ལ་གང་ལུས་དེ་ན་ཁྲིམས་ལུགས་རུ་བར་དགོས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྒོམ་ལབ་ནས་མི་གཅིག་ལ་ཡ་དེ་ཁོ་རྩ་བ་ནས་ཧ་གོ་མ་ཐུབ། སེམས་ཀྱི་གནས་ལུགས་དེ་ཁྲིམས་ནང་མ་རེད། ལུགས་ནང་མ་རེད། དེ་ག་རེ་རེད། དེ་ཚེ་དང་ལྡན་པ་ཁྱེད་རང་སྤོས་བམ་སྒྲུབ་པ་ལ་མཁས་སམ་ཟེར། ང་དེ་ཤིན་ཏུ་མཁས་ཏེ། འོ་ན་ཁྱེད་ཀྱི་སྤོས་བམ་གྱི་སྒྲ་དེ་ཧ་ཅང་སྒྲིམ་པ་རེད་གསུང་བ་ཡིན་ནམ་ཟེར། མ་ལགས་ཟེར། ཧ་ཅང་ལྷོད་པ་རེད་གསུང་བ་ཡིན་ནམ། མ་ལགས། དེ་ནི་སེམས་དེ་ཧ་ཅང་སྒྲིམ་ན་མ་སྒྲིམ་ལྷོད་མ་ཡོད་གསུང་། དེ་ལ་གོ་ཡག་ཡོད་རེད། ད་དེ་ནི་དེ་ལྟར་དེ་བརྩོན་འགྲུས་བྱས་ན་ཡང་མ་རེད། ཚང་མ་མ་རེད། དེ་ད་ག་རེ་རག་ཏུ་སོང་ད་དེ་རོགས་ཆགས་ཡོང་གི་རེད། སེམས་རགས་པོ་དབང་དུ་བཏང་ན། དེ་ནི་དངོས་གནས་ཕྲ་བའི་དབང་དུ་བཏང་ན་དེ་ཐམས་ཅད་ཀྱི་ཧ་ཅང་འབད་རྩོལ་ཆེ་དྲགས་ན་ཐང་ཆད་ཡོང་གི་ཡོད་རེད། དེ་ལྷག་པར་དུ་འབད་རྩོལ་དེ་ཡང་དེ་རེ་བ་འབད་རྩོལ་དེ་ནི་རེ་བ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་དེ་ཐམས་ཅད་ལྷུག་ལྷུག་ཅིག་ལྷུག་ལྷུག་ཅིག་བྱེད་པ་འདྲ་བོ་རེད། དེ་རིགས་སྐོར་ལ་ལྷུག་ལྷུག་བྱེད་ན་དེ་སེམས་རང་བཞིན་གྱིས་ལྷུག་ལ་ཏོག་ཏོག་རང་བཞིན་གྱིས་རང་བཞིན་རང་བབས་ལྷུག་ལྷུག་ཆགས་དགོས་རེད། སྤོས་བམ་གྱི་སྒྲ་དང་གཅིག་པ་ཡིན་སོང་། ད་འདི་གོ་བ་དེ་རགས་པ་དེ་འདྲ་བ་མ་ལབ་ན་ཡང་དེ་ཅིག་གོ་བ་སྐོར་ལོག་པ་འདྲ་མི་འདྲ། འོ་ད་ག་ཡང་མ་བརྗེད་ཟེར་དེ་ཕར་ཡག་ཡག་དེ་ཡོང་གི་ཡོད་མ་རེད་པས། ཟུག་རྔུ་སྤྲོས་པ་ནང་ནས་ཆོད་པར་ཤོག་གསུངས། ཟུག་རྔུ་དེ་ནི་ད་ཅིག་དཀའ་ལས་ཁག་པ་དེ་ལས་དགག་སྒྲུབ། དགག་སྒྲུབ་དེ། ད་འདིར་དགག་སྒྲུབ་དེ་ན་སྒོམ་རྒྱག་པའི་སྐབས་ནས། འགྱུ་བ་མི་དགག་གནས་པ་མི་སྒྲུབ། འགྱུ་བ་མི་དགག་གསུངས། ང་ཤ་ང་རེ་འགྱུ་བ་དེ་ན་ཧ་གོ་སོང་འགྲིག་སོང་། གནས་པ་དེ་དེ་འདི་གནས་དགག་མ་རྒྱག་པས་དེ་དགག་སྒྲུབ་བྲལ་བ་དེ་ལ་དེ་རིགས་དཀའ་ངལ་མེད་པ་དེ་མི་རེད། ད་གནས་དགོས་རྩེ་གཅིག་ཏུ་གནས་དགོས་སོང་ན་ཡང་དེ་སུ་ཁག་པོ་ཡོད་རེད། ལས་ཐོག་པའི་སྐབས་ལ། གནས་ན་འགྱུ་འགྱུ་ཐོག་ལས་གནས་གནས་ཐོག་ལས་འགྱུ་དེ་དག་ཧ་གོ་གི་ན་འགྲིག་སོང་ཙང་དེ་དག་ཁོང་ལྷུག་ལྷུག་ས་དམ་ནང་ལྷུག་ཅེས་པའི་ས་ནི་ལུས་ཐོག་ཏུ་འགྲིམ་ག་ས་གྲོང་མོ་དེ་སེམས་ལྷུག་ལྷུག་ཅེས་དེ་གནས་པ་མི་སྒྲུབ་འགྱུ་བ་མི་དགག་དེ་དེ་འདྲ་བོ་མ་ཡིན་པའི་ངང་ལྷུག་ལྷུག་ཅེས་སྒོམ་རྒྱག་པའི་སྐབས་ནི་དེ་ལ་ཡང་འབྲེལ་བ་ཡོད་ས་རེད་དེ། ཟུག་རྔུ་སྤྲོས་པ་ནང་ནས་ཆོད་པར་ཤོག་དེ་རྩེ་གཅིག་གནས་དགོས་སར་དཔེ་ཁག་པོ་དེ་ལྷག་ལྡོག་ཏུ་འགྲོ་གི་འདུག་པས། དེ་ནས་ཡང་ཕར་ལྷུག་ཡོད་ལ་ཡིད་ཁོག་འགྲོ་འགྲོ་སོ་སོའི་ཉམས་མྱོང་དེ་ལ་དེ་ལྟ་བུའི་ལྷུག་ལྷུག་བྱས་ནས་དེ་རེད། དེ་ལྟ་བུ་ཡང་ཉམས་མྱོང་སྐབས་ནས་དེ་འབྲེལ་བ་ཡོད་ས་རེད་བསམ་དེ་འདྲ་བོ། ཤ་ཚང་དེ་ཟུག་རྔུ་སྤྲོས་པ་ནང་ནས་ཆོད་པར་ཤོག་དེ་ནི་དཀའ་ལས་མེད་པ་གི་དེ་ལྷུག་ལྷུག་འདྲ་བོ་ཆགས་ཀྱི་ཡོད་རེད། ཡང་དེ་དཀའ་ལས་ནི་ཁོང་ལ་ཕར་སྤྲད་དེ་ཆོད་སོང་། མདོར་ན་སྒོམ་རྒྱག་པའི་སྐབས་ལ་དཀའ་ལས་ཁག་ཡོད་མ་རེད། དཀའ་ལས་ཁག་ཡོད་ལྷུག་ལྷུག་གི་དེ་ནི་ཞི་བ་བདེ་བོ་འདྲ་བོ་ཆགས་དགོས་རེད། དེ་ནི་ད་ཟུག་རྔུ་མེད་པའི་སྒོམ་སོང་། དེ་ནི་ལུས་ལ་དེ་ཟུག་རྔུ་མེད་པ་ཟུག་རྔུ་ཞེས་པ་དེ་ལྟ་ཅི་ཅི་ཙམ་ཀྱང་རྣམ་སྣང་ཆོས་བདུན་དུ་སྐབས་རེ་ཡ་དེ་མ་ཡིན་པར་རྣམ་སྣང་ཆོས་བདུན་ནང་དེ་རྣམ་སྣང་ཆོས་བདུན་རེ་གཉིས་ཡོད་ས་རེད། དཔེར་ན་དེ་ཡང་སྒོམ་རྒྱག་གི་རྣམ་སྣང་ཆོས་བདུན་ཡང་ཡང་ད་རང་ཉམས་ལེན་བྱེད་རྣམ་སྣང་ཆོས་བདུན་ཁ་ཡོད་ས་དེ་གཙོ་བོ་ལུས་ཚུགས་ག་ཚོད་དེ་དྲང་མོ་བྱས་ན་མི་རིགས་དེ་ནི་འདྲ་མི་འདྲ་དེ་ནི། ས་ལུས་ལ་ཟུག་རྔུ་མེད་པ། ནང་སེམས་ལ་ཟུག་རྔུ་མེད་པ། ལྷུག་ལྷུག་བྱས་ཏེ། བསྡད་དགོས་ཡོད་རེད། དེ་གཟུགས་སྒྲིབ་པ་ནང་ནས་བཅུག་པར་ཤོག་བསམ་རྒྱུ་བྲལ་ལ་མཐོང་བ་གང་ཡང་མེད། དེ་ད་སེམས་ཀྱི་གནས་ལུགས་མཐོང་དེ་འདྲ་མཐོང་ཞིག་གང་མཐོང་ཡང་ཡོད་མ་རེད། ས་ཆ་གཅིག་པོ་དབང་དེ་ཡིན་ན། དེ་ཞབས་སྙིང་པོ་རྣམས་ལ་བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་ཡང་མེད། བྱང་ཆུབ་སེམས་ཀྱི་བར་གང་ཡང་ཐོབ་མ་སོང་། གཅིག་ཀྱང་མེད་པའི་སེམས་ནམ་མཁའ་ལྟ་བུ་དེ་ཐོབ་ན་དེ་ཐོབ་ན་དེ་མ་ཐོབ་པ་ཡང་མེད། ཚིག་མཉམ་དུ་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་ཡང་མེད། མ་ཐོབ་པ་ཡང་མེད་དེ། གང་ཡང་མ་ཐོབ་པ་དེ་ཐོབ་པ་སྣང་བའི་མཆོག་ཡིན་ཏེ། དེར་མི་ལ་རས་པས་གང་ཡང་མ་མཐོང་བ་དེ་མཐོང་བའི་མཆོག་གསུངས། དེ་འདྲ་བ་གསུང་གི་ཡོད་རེད། དེ་བས་དེའི་ཚིག་དེ་ད་དེ་ཡང་ཙོང་ཁ་ས་དེ་དང་འབྲེལ་བ་ཡོད་ས་རེད། བསམ་རྒྱུ་བྲལ་ལ་མཐོང་བ་གང་ཡང་མེད། མ་མཐོང་ལྷག་པར་གྱུར་པ་གང་ཡང་མེད། མདོར་ན་མཐོང་ཞེས་པ་ལས་གཉིས་སུ་མེད་པའི་ཡེ་ཤེས། གཉིས་འཛིན་བྲལ་བའི་སེམས་དེ་ཧ་གོ་ན་དེ་མཐོང་ན་དེ་སེམས་ནམ་མཁའ་ནང་བཞིན་ཆགས་འགྲོ་གི་རེད། ད་དེ་རིང་ཅིག་ལས་དང་པོ་ཡིན་ན་ཨོ་ད་ཅིག་དེ་རིང་སྦྱིན་པ་ཡང་སངས་རྒྱས་སྐུ་འདྲ་བ་ད་དེ་ལོ་ཆུ་ཀུན་ཏུ་བཟང་པོ་མཐོང་དགོས། ལྷག་མཐོང་དེ་ལྷ་མཐོང་དགོས་རེད། ཁ་ཤས་ལམ་དུ་དཔེ་ཟེར་ས་རེད། ལྷ་མཐོང་སོང་ངས། ལྷ་མཐོང་སོང་ངས་ཟེར། ལྷ་མཐོང་མ་མཐོང་ལྷ་ག་དུས་མཐོང་གི་རེད་དེ། འོ་ཐུགས་ཀ་གོ་ན་ལྷ་མཐོང་གི་རེད། དེ་འདྲ་བོ་ལ་འདྲ་མི་འདྲ་ཁོ་ཚོ་ལབ་གི་ཡོད་རེད། དེ་གང་ཡང་མ་མཐོང་བ་དེ་མཐོང་བའི་མཆོག་དེ་ཚོ་བསམ་རྒྱུ་བྲལ་ལ་མཐོང་བ་གང་ཡང་མེད། མ་དེ་མ་མཐོང་བ་དེ། བདག་འཛིན་གཉིས་མ་མཐོང་དུས་བདག་འཛིན་གཉིས་མ་མཐོང་ན་དེ་མཐོང་བའི་མཆོག་རེད། དེ་ཐམས་ཅད་མཐོང་གི་ཡོད་རེད། ད་རྣམ་ཤེས་ཡེ་ཤེས། རྣམ་ཤེས་ཡེ་ཤེས་ལ་འཕོ་ན་གཉིས་མེད་པ་མཐོང་གི་རེད། མདོར་ན་ཚིག་ཐུང་དེ་གཉིས་འཛིན་མེད་པའི་སེམས་དེ། གཉིས་འཛིན་མེད་པའི་སེམས་དེ་ལ་མཐོང་བ་གང་ཡོད་མེད་པ། གཉིས་མེད་ནམ་མཁའ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་དེའི་སྒང་ཡང་ཐེ་ཚོམ་གྱི་ག་རེ་ཡོད་ན་ད་ཐེ་ཚོམ་སྐྱེ་ཡ་ཡོད་མ་རེད། དེ་ལ་དེ་ནི་ཉེས་བྱས་ཀྱི་བདུད་སོང་། ད་དེ་ལ་དེ་ནི་ད་དེ་ས་ཡང་སྔ་མ་དམ་ཚིག་ཉམས་ཆག་ཡོང་སྐབས་དེ་ཡང་དེ་ནི་སེར་ཐེ་ཚོམ་སྐྱེ་གི་ཡོད་རེད། དེ་ལ་དེ་ནི་དམ་ཚིག་ཉམས་ཆག་དེ་འདྲ་བོ་གནོད་ཀྱི་ཡོད་རེད་གསུངས། དེ་འདྲ་བོ་གསུངས་ཐུབ། རེད། ད་དམ་ཚིག་ཉམས་ཆག་ཅི་ཡང་སྔ་མ་དེ་ནི་བླ་མ་དང་སློབ་མ་ཕན་ཚུན་དམ་ཚིག་ཉམས་ཆག་སོང་དེ་ནི་ལྟ་བ་ལ་བར་ཆད་ཡོང་གི་རེད། མི་ཚེ་དེ་ལ་དེ་ནི་ལྟ་བ་ལ་ཐེ་ཚོམ་འདྲ་མི་འདྲ་སྐྱེས། དེ་ནི་ཉམས་འདྲ་མི་འདྲ་ཤར། དེ་ནི་དེ་ཉམས་དེ་རྗེས་ཤོར། ནམ་དེ་རྗེས་ཤོར་དེ་ནི་བླ་མ་སློབ་མ་མ་མཐུན་པ་ཆགས། སློབ་མ་སློབ་མ་མ་མཐུན་པ་ཆགས། དེ་ལྟ་བུ་ཆགས་ཡོང་གི་ཡོད་རེད། ད་ལྟ་ད་སློབ་མ་སློབ་མ་བར་དམ་ཚིག་ཧ་ཅང་སྲུང་དགོས་ཅེས་པ་དེ་ད་ལྟ་གང་ཡང་གོ་ཡག་ཡོད་མ་རེད། དེ་ཡིན་ན་མ་འོངས་པར་དེ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་དམ་པའི་ཆོས་ལ་འབྲེལ་བ་ཆགས་དགོས་པ་རེད། ཁ་ཤས་ད་ལྟ་ཆོས་ལ་འཕྲད་དཔེ་དཀའ་ངལ་འཕྲད་ཀྱི་འདུག་དེ་སྐྱེ་ཡག་སྔོན་མ་དམ་པའི་ཆོས་སྒོ་ལ་ཞུགས་ནས་དེ་ནི་དེ་སློབ་མ་ཕན་ཚུན་བླ་མ་དང་སློབ་མ་བར་དམ་ཚིག་ཆགས་ཏེ་ད་ལྟ་ཡང་དེ་འདྲ་བ་རྒྱུ་མཐུན་གྱི་འབྲས་བུ་དེ་དེ་འདྲ་བ་ཡོང་གི་ཡོད་རེད། དེ་གནས་སྐབས་ཙམ་ལ་མིན་མཐར་ཐུག་དེ་ཡང་དེ་ལས་དེ་ཕར་སང་སོང་དེ་ནི་དེ་གི་ནུས་པ་ཡོད་མ་རེད། སང་འགྲོ་གི་ཡོད་རེད། ཡོང་རྟེན་དེ་བཅུག་ནས་ཡོང་རྟེན་བྱེད་པ་རེད། དེ་གནས་སྐབས་དེ་དུ་དཀའ་ངལ་དེ་ཚོ་ཡོང་གི་རེད། དཀའ་ངལ་ཡོང་བ་ཐམས་ཅད་ཨོ་ང་དེ་ལྟ་བུ་རེད། དམ་ཚིག་སྐྱོང་གི་རེད། ཡིན་ན་ད་ཅི་ལྟ་བུ་ལས་དེ་རྫོགས་ལ་ད་བཤགས་པ་བྱེད་དེ་སྐབས་ནས་ང་དེ་ལྟ་བུ་དམ་ཚིག་བླ་མ་ཚང་མ་ཅི་ཡང་མ་རེད། དམ་ཚིག་ལ་བར་ཆད་སོང་ས་རེད། དེ་ལས་ང་ད་ལྟ་འདི་འདྲ་བོ་ཡོང་གི་འདུག་དེ་ཧ་གོ་ལ་ཤུགས་རྒྱག་ཡང་བསྐྱར་དེ་ནས་བླ་མ་ལ་དགེ་བའི་བཤེས་གཉེན་ཚང་མས་དད་པ་ཤུགས་བཤགས་པ་བྱེད་དེ་རང་རང་གི་ཉམས་ལེན་ཨེ་ཚོགས་རྒྱག་ཤེས་ཡོད་རེད། དེ་མ་ཤེས་ན་ཨོ་ང་ལ་ཁྱེད་རང་མི་དགོས། ཁྱེད་རང་ང་མི་དགོས། ང་བླ་མ་ཁྱེད་རང་མི་དགོས་ཨ་ཟེར་དེ་འདྲ་བོ་ནི་ཡོད་རེད། དེ་བླ་མ་དགེ་བའི་བཤེས་གཉེན་ནི་དེ་ཡོད་མ་རེད། ཁོ་ཚོ་དམ་ཚིག་པ་དང་སྙིང་རྗེ་གི་རྗེས་སུ་སྲུང་གི་ཡོད་རེད། སོ་སོར་དེ་ནི་དམ་ཚིག་དོན་སྣང་སོང་ན་དཀའ་ངལ་དེ་འདྲ་བོ་ཡོང་རྒྱུ་ཟེར་དཀའ་ངལ་ཡོང་རེད། ཡང་སྔ་མ་དེ་ནི་མ་ཡོང་གི་ཡོད་རེད། འདི་ནི་འདིར་རང་སེམས་ཁོ་ཐག་ཆོད་པ་ཟབ་མོས་སྟོང་གསུངས། ད་ཁོ་ཐག་ཆོད་པ་དེ་སྐད་ཚོགས་སོང་ཨ། རང་སེམས་ཁོ་ཐག་ཆོད་པ་དེ་ཐག་ཆོད་པ་དེ་ད་ཧ་ཅང་གལ་ཆེན་པོ་རེད། དེ་ངས་ཐག་ཆོད་དེ་ན་དེ་ནི་དྲག་གི་ཨོ་ང་ལྟ་བ་ལ་ཐེ་ཚོམ་མེད་ལབ་ཐུབ་ཀྱི་རེད། ཁྱོད་ལྟ་བ་ལ་ཐེ་ཚོམ་ཡོད་ན་ལྟ་བ་ཐེ་ཚོམ་མེད་ལབ་ཐུབ་ཀྱི་རེད། དེ་ག་དུས་ཡོང་གི་དེ་རེད། ད་དེ་སོ་སོ་རང་རང་གི་ཉམས་སུ་མྱོང་དགོས་རེད་མ་གཏོགས་ཁྱོད་པས་གཞན་གྱི་ད་ཁྱོད་ལྟ་བ་ཐག་ཆོད་འདུག་མ་ཆོད་འདུག་ལབ་ཡ་རྩ་བ་ནས་ཡོད་མ་རེད། དེ་ང་བསམ་གྱི་མེད། དེ་ཐག་ཆོད་པ་དེ་སློབ་མ་ཐམས་ཅད་དྲི་བ་དྲིས་ཡོང་དུས་དེ་ནང་ནས་ཡོང་གི་འདུག་སྙམ་མྱོང་། ང་དབྱིན་ཇི་ལུང་པ་ལ་འགྲོ་བ་རེད། དེ་ནི་ནང་པ་མ་ཡིན་པས། དེ་ནི་ནང་པ་དེབ་ལ་དཔེ་དགའ་བོ་ཡོད་པ་དེ་སྒོམ་ཅིག་སེམས་ཁུར་ཉམས་ལེན་དེ་རེད། དེབ་དེ་མང་པོ་ཀློག་དེ་རེད། བུ་མོ་ཅིག་ཐུག་སོང་། ནང་པ་མིན། ནང་པ་མིན། དེ་ང་དྲི་བ་དྲིས་འདུག་དེ་དྲི་བ་དྲིས་ཏེ་ད་དེ་དེབ་ཚང་མ་ཀློག་དེ་ནི་སྒོམ་རྒྱག་ལུགས་མང་པོ་ཤེས་འདུག་དེ་ནི་ལྟ་བ་ཞིག་པ་དེ་ད་རང་གི་ཐག་ཆོད་དགོས་ལབ་འདུག་དེ་ནི་སྒོམ་རྒྱག་དེ་ཅིག་ཉི་མ་གཅིག་སྒོམ་རྒྱག་དེ་ན་གང་ཡང་ལབ་ཤེས་ཀྱི་མི་འདུག་དེ་རེད་ཟེར་ཅིག་སེམས་ལབ་ཏུ་སྒོ་ཕྱེ་བ་ནང་བཞིན་ནས་ཆགས་སོང་བ་དེ་དེ་འགྱུར་བ་མི་འདུག་ཨོ་ད་རང་བཞིན་གྱི་ཅི་ཡང་སྔ་མ་གི་སུན་སྣང་ལ་དེ་ད་ལུང་ཞིག་ཅིག་ཆར་བ་དེ་ངོ་སྤྲོད་མི་བླ་མ་ཡང་ཡོད་མ་རེད། དེ་ལ་ཁྱད་མཚར་རེད། ནང་པ་དགེ་བཤེས་ཡང་མ་རེད། དེབ་རྐྱང་རྐྱང་ཀློག་ནས་དེ་ད་ཅི་ཡང་སྔ་མ་སྦྱང་དོན་མུན་ན་དེ་ལྟ་བུ་ད་དེ་ལྟ་བུ་ཡང་ང་རེད་སུ་ཅིག་དྲིའོ། ང་ད་ཐེ་ཚོམ་མེད། ཐེ་ཚོམ་མེད་ཁྱོད་ག་རེ་འདུག་གཅིག་ཀྱང་འདི་འདུག་དེ་ལབ་ཡ་ཡོད་མ་རེད། སེམས་ཀྱི་ཐེ་ཚོམ་མེད་དེ་འདྲ་བོ་ཆགས་འོང་ནས་དེ་ལ་དེ་ནི། ད་ཁ་ཏང་འཇིག་རྟེན་གསུམ་མགོན་གསུང་ གཞི་འགྱུར་མེད་ཀྱི་རྒྱལ་ས་ཞེས་པ་ད་དངོས་གནས་གཞི་འགྱུར་མེད་ཀྱི་རྒྱལ་ས་དེ་རེད། གང་རྒྱལ་ས་རེད། འཁོར་འདས་གཉིས་ཀྱི་རྒྱལ་པོ་ནང་བཞིན་ཆགས། འཁོར་འདས་གཉིས་ལ་རེ་དོགས་གང་ཡང་མེད། འོ་འཁོར་འདས་གཉིས་དེ་རང་སེམས་ཀྱི་ངོ་བོ་གཅིག་པ་ཧ་གོ། གཅིག་པ་རེད། འོ་གཅིག་པ་རེད་ཡ་བསམ་མ་རེད་ཡ་བསམ་གཅིག་པ་རེད་དེ་ཐག་ཆོད་དགོས་རེད། དེ་འདྲ་བའི་ཉམས་མྱོང་དེ་དེ་ནི་ཉམས་མྱོང་མཆོག་ཏུ་གྱུར་པ་དེ་རང་རང་གི་དེ་ནི་བླ་མའི་མོས་གུས་དང་རང་གི་དད་པ་དག་སྣང་ལ་བརྟེན་ནས་གཙོ་བོ་དག་སྣང་ལ་བརྟེན་ཡོང་དགོས་རེད། དེ་དེ་བུ་མོ་དེ་ཧ་ཅང་དག་སྣང་ཆེན་པོ་དེ་གསང་སྔགས་དེ་ཐམས་ཅད་ལོ་ད་དངོས་གནས་དེ་འདྲ་བ་དེ་ཡ་མཚན་ཆེན་པོ་འདུག་དེ་ལྟ་བུ་སེམས་ལ་ཤར་ན་དེ་ནི་དེ་སེམས་པ་སྐྱིད་པོ་ཆགས་སོང་། དེ་ལྟ་བུ་དེ་ཐམས་ཅད་ལོ་ཡིན་ང་འདྲ་བ་དེ་དེ་རྗེས་མ་ཐོབ་དེ་འདྲ་བ་ཆགས་སོང་། དེ་ག་རེ་རེད་ཟེར། ད་དེ་ག་རང་དེ་རེད་ཡིན་ཡོད་མ་རེད་ཟེར། ང་གི་དེ་ངོ་སྤྲོད་བྱེད་ཐུབ། ད་ངས་དེ་རེད་དེ་ཐག་བཅད་ཐུབ་ཀྱི་འདུག་དཔེ་དེ་ལྟར་དེ་རང་སེམས་ཁོ་ཐག་ཆོད་པ་ཟབ་མོ་བྱུང་དེ་ཟབ་མོ་ག་རེ་ག་རེ་རེད། འོ་འཁོར་འདས་གཉིས་དེ། ད་རང་སེམས་གཅིག་གི་རང་རྫོགས་ཏེ་རྫོགས་པ་ཞིག་བྱུང་སྟེ། ད་རྫོགས་པ་དེ་ད་འཁོར་འདས་གཉིས་རང་སེམས་བཞག་ད་གི་ཆུད་སོང་སྟེ་དེ་འགྲོ་ཧ་གོ་རེད། འཁོར་འདས་ཡོད་ཧ་གོ་རོ། འཁོར་འདས་ཡོད་ཧ་གོ་དེ་འགྲོ་ཆགས་ཀྱི་ཡོད་རེད། དེ་དེ་རྫོགས་དེ་དེ་ཚིག་དེ་རེད་ལབ་ཐུབ་ཀྱི་རེད། འཁོར་འདས་གཉིས་རང་སེམས་གཅིག་གི་རང་དེ་རྫོགས་པ་ཡིན་ན་རྫོགས་པ་ཆེན་པོ་འདི་ད་དེ་ལམ་ཡིན་ག་ད་གོ་ཡོད་མ་རེད། དེ་ཆེན་པོ་རྟོགས་ཆེན་མོ། དེའི་དོན་དེ་སློབ་མ་རང་སྒོམ་གྱི་ཉམས་མྱོང་དེ་ནས་ཡོང་དགོས་རེད། དེ་ནི་མཚམས་མཚམས་བླ་མའི་མོས་གུས་ལ་བརྟེན་ནས་ཡོང་གི་ཡོད། ཡང་སེམས་ཅན་ལ་སྙིང་རྗེ་ཚད་མེད་པ་ཡང་དང་ཡང་དུ་སྐྱེས་ན་དེ་ནས་ཡོང་གི་རེད། དེ་ཐམས་ཅད་ལ་བརྟེན་ནས་མོས་གུས་དང་སྙིང་རྗེ་དག་སྣང་། དེའི་སེམས་ལ་བརྟེན་ནས་དེ་ལྟར་བརྒྱ་ཆ་100་ཡོང་ཐུབ་ཀྱི་ཡོད་རེད། དེ་མིན་སྒོམ་གཅིག་པོ་བརྒྱབ་ནས་ད་ཐེ་ཚོམ་དང་མེད་དུ་འགྲོ་ཐུབ་ཁག་པོ་ཡོད་རེད། དེ་ཀུན་ང་རང་སྡིག་པ་ཆེན་པོ་རེད། ང་རང་ལ་ལྟ་ཡག་ཡོད་མ་རེད། དངོས་གནས་དྲང་གནས་ཆེད་དུ་ཧ་གོ་མ་རེད། ང་རང་སྡིག་པ་ང་ག་ཧ་གོ་ཡོད་རེད། མི་ཚེ་འདི་ལ་སྡིག་པ་བསགས་རེད་ཅེས་བཀའ་ཡོད་ཡོད་མ་རེད། དེ་རེད། དེ་ཁ་ཚིག་མ་ཐོབ་ན་དེ་ནི་སྡིག་པ་ཡིན་བསམ། རེད་རེད་རེད། མི་དེ་ཁ་ཚིག་མ་ཐོབ་དེ་ད་དེ་རེད། མོས་གུས་དང་སྙིང་རྗེ་སེམས་ཅན་སྙིང་རྗེ་ཚང་མ་ཚང་དེ་གལ་ཆེན་པོ་རེད། ང་སྡིག་པ་ཆེན་པོ་རེད། ང་རང་ནི་སྡིག་པ་ཆེན་པོ་རེད། དེ་བས་དེ་དཀའ་ལས་མང་པོ་རྒྱག་དགོས་ར། ངོ་རྒན་ང་སྡིག་པ་ཆེན་པོ་ཁོང་ཚོ་སྡིག་པ་ཆེན་པོ་རེད་ལབ་དགོས་མ་རེད། དེ་སྡིག་པ་ཆེ་དེ་སྡིག་པ་གི་མཐར་ཐུག་པ་གཏི་མུག་རེད། གཏི་མུག་གི་མཐར་ཐུག་པ་ཐེ་ཚོམ་རེད། སྤྲུལ་སྐུ་ནང་ནས་གསུངས་པ་ནི་ཉེར་བསྡུས་བདུད། ཉེར་བསྡུས་བདུད་དེ་ཐེ་ཚོམ་རེད། མཚོན་པར་དཀའ་བའི་དེ་ཉིད་རྟོགས་པར་ཤོག་དཔེ་གིས་མཚོན་རྒྱུ་མ་རེད། ཚིག་གིས་མཚོན་རྒྱུ་མ་རེད། རང་གིས་ཧ་གོ་མ་རེད། གང་གིས་མཚོན་ཐུབ་ཀྱི་མ་རེད། སོ་སོ་རང་གིས་ཧ་གོ་དགོས་རེད། ནི་དེ་ནི་ད་ང་རྒྱ་ཡིན། མཚོན་པར་དཀའ་བའི་དེ་ཉིད་རྟོགས་པར་ཤོག་དངོས་པོ་ཐམས་ཅད་འཇིག་རྟེན་པ། ཐམས་ཅད་མཁྱེན་པ་དང་མ་པོ་སོ་ན་ཡོན་ཏན་ཡོན་ཏན་ཅན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། སྟོབས་པ་དང་ཆགས་བྲལ་བའི། དགེ་བའི་ངན་སོང་ལས་སྒྲོལ་ཞིང་། སྐྱོབ་དང་སྟོན་དང་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། ལྷག་པ་དག་ལ་རབ་འདུད། ཞིང་གི་དམ་པ་ཡོངས་འཛིན་ཅིང་། དགེ་འདུན་ལ་ཡང་ཕྱག་འཚལ་ལོ། ཕྱོགས་བཅུའི་གནས་ཆེན་དེ་ལས་དང་བ་དང་བ་མ་མེད་ལ་ཆོས་ཀྱི་བཀའ་མོ། ཕག་མོ་གྲུ་པ་རྒྱལ་བ་རོང་པ་བཀའ་བརྒྱུད་སློབ་མ་རྣམས་ལ་གསོལ་བ་འདེབས། ཨེ་མ་ཧོ། ཀ་དག་ཆོས་ཉིད་རྣམ་པར་དག་པ་ལ། ལྷུན་གྲུབ་བདེ་ཆེན་ཡེ་ཤེས་རྡོ་རྗེའི་སྐུ། རིགས་ཀུན་ཡོངས་འཛིན་དྲིན་ཅན་བླ་མ་མཆོག། ཟུར་གསུམ་རྡོ་རྗེ་ཞབས་ལ་གསོལ་བ་འདེབས། གསང་སྔགས་གསང་བ་བར་ཆད་ཞི་བ། ཐུན་མོང་དངོས་བྱུང་གསང་སྔགས་ཚུལ་གྱིས་སྦྱོང་། གསང་སྔགས་ཟབ་མོའི་ཉམས་ལེན་མཐར་སོན་ཏེ། དོན་གཉིས་མི་དམིགས་ལྷུན་གྱིས་གྲུབ་པར་ཤོག། ས་ཐོབ་གསང་སྔགས་སྐྱོང་འདྲ་ཆོས་ཀྱི་སྦྱིན། དམྱལ་སོགས་མེ་དཔུང་ཞི་བར་བགྱིད་ལགས་སོ། སེམས་ཅན་དོན་དུ་མྱུར་དུ་བདག་བགྱིད་ན། དམ་པ་ཆོས་ཀྱི་སྣོད་དུ་སྩལ་དུ་གསོལ། དེ་ནས་ཆོས་གྲོགས་རྣམ་པ་ཁ་སང་། མཚོན་པར་དཀའ་བའི་དེ་ཉིད་རྟོགས་པར་ཤོག་དེ་ད་མཚམས་དེ་ན་བཞག་ས་རེད། མཚོན་པར་དཀའ་བ་དེ་བར་གྱི་མཚོན་དུ་མེད་པ། ད་དེ་རིང་ཀ་ནས་སྤྲོས་ཀུན་བཀག་ནས་དག་ཟེར་ཡོད་མཐའ་སྤངས་ཟེར། ད་ཁ་སང་མཁན་རིན་པོ་ཆེ་གིས་དབུ་མའི་ལྟ་བ་གསུངས་རེད། ད་དེ་དོན་དག་འདིར་བཤད། སྤྲོས་ཀུན་བཀག་ནས་དག་ཟེར་ཡོད་མཐའ་སྤངས་ཟེར། ཕྱི་སྣོད་འཇིག་རྟེན་ནང་བཅུད་སེམས་ཅན་ཐམས་ཅད་ཚད་མ་རིག་པ་གི་སྟེང་ནས་ཕར་ན་དངོས་གནས་ཚད་མ་རྟག་བརྟན་ཐེར་ཟུག་འགྱུར་བ་མེད་པ་གཅིག་ཀྱང་ཡོད་མ་རེད། ཚང་མ་འདུས་བྱས་ཀྱི་རང་བཞིན་འདུས་བྱས་ཀྱི་མི་རྟག་པ། སངས་རྒྱས་ཀྱིས་གསུངས་པའི་ཆོས་ཆུ་བུར་ལྟ་བུ། དེ་ལས་ཀྱང་དེ་ནི་ཉམས་ལེན་ཤེས་རིག་ལྟ་བུའི་སྒྱུ་མ་ལྟ་བུ་རེད། སྨིག་རྒྱུ་ལྟ་བུ་སོང་། སྨིག་རྒྱུ་དེ་ནི་ད་ཐང་ནི་ཉི་མ་ཚ་བ་སྐམ་ནི་ལམ་ཁ་ཐང་ཆད་ས་ན་ཆུ་འདྲ་བོ་དེ་ཡོད་རེད། སྨིག་རྒྱུ་ལྟ་བུ་དེ་དངོས་གནས་ཆུ་ཡོད་མ་རེད། དེ་ནི་འདི་ནི་འཇིག་རྟེན་གསུམ་པོ་གིས་གསུངས་པ་རེད། སྒྱུ་མའི་སྐྱེས་བུ་སྨིག་རྒྱུའི་ཆུ་ལས་བརྒལ་ཟེར། སྐྱེས་བུ་འགྲོ་མི་ཐམས་ཅད་འཁོར་བའི་བྱ་བ་བྱེད་མི་ཐམས་ཅད་ཡ། དངོས་གནས་དེ་ཡོད་མ་རེད་ཟེར། ཁོ་ཚོ་ལུས་སེམས་ཀྱི་ཡོད་དང་དང་དེ་དེ་གི་རྡོག་རྡོག་འཁྲུལ་འགྲོ་གི་ཡོད་མ་རེད། འཁོར་བ་གི་བྱ་བ་ཐམས་ཅད་རྟོགས་པ་རེད། ཡོད་མ་རེད། འཁོར་བ་དེ་སྨིག་རྒྱུ་གི་ཆུ་ལྟ་བུ་རེད། ཆུ་དངོས་གནས་ཡོད་མ་རེད། དགའ་མི་དེ་དེ་སྨིག་རྒྱུ་གི་སྒྱུ་མའི་སྐྱེས་བུ་དེ། དེ་ནི་དེ་ནང་ན་ཕྱི་སྣོད་འཇིག་རྟེན་ནང་བཅུད་སེམས་ཅན་གཉིས་ཀ་དེ་འདི་དེ་གི་རང་གི་དངོས་པོ་དང་རྟག་བརྟན་གྱི་ཡོད་མ་རེད་གསུངས། སྤྲོས་ཀུན་བཀག་ནས་དག་ཟེར་ཡོད་མཐའ་སྤངས། ད་དངོས་པོ་དང་མཚན་མ་རྟོག་པ་ཐམས་ཅད་ལ་དངོས་གནས་ཡིན་བསམ་གྱི་དེ་ག་ཧ་ཅང་གནོད་ཀྱི་ཡོད་རེད། དཔེར་ན་གྲོགས་ཕན་ཚུན་ཡིན་ན། ད་ང་གྲོགས་པོ་ཡིན་ད་ཤི་མི་དགོས་དེ་བླ་མ་ཐམས་ཅད་ལ་ད་ཅི་ལོ་བརྒྱ་བསྡད་དགོས་ཁྲི་བསྡད་དགོས་དེ་ནི་དེ་ཞབས་བརྟན་འགྲོ་གི་རེད། ད་གཟུགས་པོ་དེ་བསྡད་དགོས་སོང་དེ་མ་རེད། དེ་ཚར་སོང་། གཟུགས་པོ་བསྡད་ཡ་ཡོད་མ་རེད། དེ་ཚོ་ཧ་གོ། ཨོ་རྟག་བརྟན་ཐེར་ཟུག་གཅིག་ཀྱང་ཡོད་མ་རེད། ད་དེ་འདུས་བྱས་ལ་མི་རྟག་པ་ཧ་གོ་ན་སྤྲུལ་སྐུ་ག་རེ་ད་གཟོད་ཡོང་ཐུབ་པའང་ཟེར། ལས་དང་པོ་པ་ནི་མི་རྟག་པ་ཧ་གོ་ན་འདི་ཕན་པ་ཆེན་པོ་ཡོད། འདུས་བྱས་ཀྱི་རང་བཞིན་མི་རྟག་པ་ཟེར། དེ་ལས་ཀྱང་ཟེར་གཟུགས་ཡག་པོ་འཇིག་རྟེན་ཁམས་ཡང་དེ་ལྟ་བུ་རེད། གཟུང་འཛིན་སེམས་ཚུར་བལྟ་ན། འདི་གཙོ་བོ་འདི་གར་ཚུར་སེམས་ལ་བལྟ་དགོས་རེད། སེམས་འདི་ད་ག་དང་། རྒྱུ་ཚོ་མ་གྲུབ་པ་རང་ཧ་གོ་དགོས་རེད། འདི་སྐོར་ལ་བསམ་བློ་བཏང་། སེམས་ཀྱི་དོན་ཐག་མ་ཆོད་པ་དང་ཅིག་ཟེར་དེ་ནི་འདུས་བྱས་མི་རྟག་པ་སྐོར་ལ་བསམ་བློ་ཡང་དང་ཡང་དུ་བཏང་སེམས་དེ་ཕར་ལྷུག་ལྷུག་བྱེད་དགོས་བསམ་ནས་དེ་ཕར་རྡོག་རྡོག་དེ་ཅིག་བཤིག་ཐུབ་ན་ཐོག་མ་དེ་བཤིག་ཐུབ་དགོས་རེད། དངོས་པོ་དང་མཚན་མ་འཛིན་པ་དེ་བཤིག་ཐུབ་དགོས་རེད། ཁྱེད་ཚོ་འདི་ཚིག་དེ་སྒྱུ་མ་སྐྱེ་བོ་འདི་ག་འདྲ་རེད། ཨོ། དེ་ནི་ང་དེའི་ནང་ཡོད་རེད། སྒྱུ་མ་སྐྱེ་བ་སྨིག་རྒྱུ་ཆུ་ལས་བརྒལ་ཏེ་དེ་རང་ཚིག་དེ་དོན་གོ་ཡག་པོ་ཡོད་རེད་ཚིག་དེ་རེད། སྒྱུ་མ་སྐྱེ་བ་སྨིག་རྒྱུ་ཆུ་ལས་བརྒལ་གནས་དེ་འདྲ་བ་ཆགས་བསྡད་ཡོད་རེད་འཁོར་བ། ཆོས་ཉིད་མཐོང་ཆོས་ཉིད་མཐོང་ཆོས་ཉིད་སྟོང་པ་ཉིད་དེ། སེམས་དེ་རྡོག་རྡོག་དངོས་པོ་མཚན་མ་ཡོད་མི་བསམ་མེད་མི་བསམ་ག་ད་དབུ་མའི་ལྟ་བ་ད་གསུངས་ནི་རེད། ཧ་ཅང་གལ་ཆེན་པོ་རེད་ཚིག་དེ་ན། དེ་ཡིན་ན་དེ་རིང་ངུ་ཚིག་གཅིག་ཉམས་ལེན་ཅིག་བྱས་ནས་བཟུང་སྟེ་ཚང་མ། མགོ་དེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་གི་དེ་བློ་དེ་བྲིས་སོགས་བྱས་ཨོ། གཅིག་ཀྱང་མ་གྲུབ་པའི་དེ་ངང་ལ་བསྡད་ནས་དེ་སྟོང་པ་དེའི་ངང་ལས་དེ་སྒྱུ་མ་ལྟ་བུ་རེད། ད་སྣོད་བཅུད་ཉེ་བ་ལམ་ཟེར་སྒྱུ་མ་ལྟ་བུ་སྒྱུ་མ་འདྲ་བོ་དེ་བསམ་བློ་བཏང་དེ་ལས་དེ་ལྟ་ཅི་འཕྲོ་རུ་གྱུར་ན་སྐྱེ་རིམ་སྐོར་སྟོང་རྐྱང་ངེས་ཅན་པོ་ཅིག་ཚེ་རེ་དྲན་དགོས་རེད། རྟོགས་དེ་གང་དང་གང་ཡང་དྲན་དགོས་ཡོད་མ་རེད། རྒྱུ་ནི་དེ་རེད། དེ་མ་རྟོགས་བར་དུ་ལམ་གྱི་སྐབས་དེ་སྭ་བྷཱ་ཝ་ཤུདྡྷ་དེ་ཡིན་གཅིག་མིན་གཅིག་དེ་ནི་དྲན་དགོས་རྒྱུ་དེ་སྟོང་པ་ཉིད་དེ་ག་རེ་ཡོད་དེ་ཡག་པོ་ཡོད་མ་རེད། ཡོད་བསམ་གྱི་དེ་ཡོད་བསམ་གྱི་དེ་མགོ་འཁོར་རེད། དེ་གལ་ཆེན་པོ་རེད། དེ་སྤྲུལ་སྐུ་བཀག་ནས་ད་ཚེ་ཡོང་ཐབས་པའང་སོང་། དེ་ད་དུང་གོ་དེ་གང་ཟག་དེ་ཡིན་ན་ལས་སླ་བོ་ལབ་ཆོག་ཡོད་རེད། ཨོ། འཁོར་འདས་ཡང་སེམས་ཀྱི་རྫུན་འདུག་རྫུན་རྒྱག་པ་འདི་ལ་བལྟས་ན་སྒྱུ་མ་ལྟ་བུ་ཐབ་ཚང་ལྟ་བུ་རེད། གཟུང་འཛིན་གྱི་སེམས་ལ་ཚུར་ལྟ་ན་སེམས་ཁོ་རང་དེ་ནམ་མཁའ་ལྟ་བུ་རེད། ཚིག་འདི་གིས་ཧ་གོ་ཐུབ་ཀྱི་རེད་ཁོ་ཚོ། འོ་དེ་རེད་དེ་རེད་ཁོ་ཚོས་ཡང་དང་ཡང་དུ་ཁོ་ན་ཕན་གྱི་ཡོད་རེད། རིགས་གདངས་ལྷུན་གྱིས་གྲུབ་པའི་མིང་མཐའ་བྲལ་ཏེ། འོ་མི་འདུག་ཟེར་བ་དེ་ཡོང་བ་དེ་ཡང་རྣམ་རྟོག་གཅིག་ལས་འོང་བ་དེ་ཡོང་ནས་འོ། སྟོང་པ་ཡིན་མ་གྲུབ་པ་དེ་ཤེས་མཁན་ཤེས་པ་གསལ་བོ་དེ་འདུག་ད་དེ་ལ་ག་རེ་རེད་ད་མི་འདུག་གསལ་བ་དང་སྟོང་པ་ཡིན་ཁ་ཁ་རེད་གཅིག་རེད། ད་གཅིག་རེད་ཁ་ཁ་མ་རེད། སྒྲོན་མེ་ལྟ་བུ་རེད། འོ་ད་སེམས་ཀྱི་ནང་ཞིག་ད་རྒྱུག་མི་ཐུབ་དེ་ད་རྒྱུས་མེད་ཀྱི་སྟོང་ཡོང་དེ། ང་ཚོ་རྒྱུས་མེད་དེ་སངས་རྒྱས་བཀའ་དེ་ལམ་ཞིག་འོ་དེ་རེད། དེ་རང་གི་ཐག་བཅད་བསྡད་ཐུབ་པ་རེད། སངས་རྒྱས་བཀའ་དེ་མིན་ན་ད་ཐག་བཅད་བསྡད་ཐུབ་པ་རེད། དེ་ནི་ད་བསམ་བློ་གཏོང་བ་ཚན་རིག་པ་དཔེ་ཁག་པོ་ད་འདིར་དཀའ་བའི་ང་ཁག་ཡོད་རེད། དེ་སངས་རྒྱས་ཀྱི་ཚིག་སྟོང་པ་ཉིད་ཀྱི་སྒྲ་དེ་སངས་རྒྱས་ཀྱི་ཐོབ་བཀའ་ཡིན་ན་ཐོབ་ཨོ་ད་སྟོང་པ་ཉིད་ལ་གོ་འདུག་དེ་གསུང་གི་དམ་ཤེས་པ་ཐམས་ཅད། གཉིས་སུ་རྒྱུག་ཀྱང་རྟོག་པ་རྒྱུག་ཚུལ་ཙམ་དེ་སེམས་ཀྱི་རྣམ་རྟོག་སྤྲུལ་པ་ཅན་ད་འདུག་མི་འདུག་ད་ཡོད་དེ་ན་རྒྱུག་རྒྱུ་མ་རེད། མེད་དེ་ན་རྒྱུག་མ་ཐུབ་པ་རེད་དེ་སེམས་ཀྱི་སྟེང་རུ་ཕར་འགྲོ་ཚུར་འགྲོ་བྱེད་ཀྱི་ཨོ་ད་ཡོད་དེ་ལབ་ཐུབ་ས་མ་རེད། ཨོ་མེད་དེ་ལབ་ཐུབ་ས་མ་རེད་དེ་གཉིས་སུ་རྒྱུག་ཀྱང་རྟོག་པ་རྒྱུག་ཚུལ་འདྲ་བོ་རེད། ཡིན་ནའང་དབྱེར་མེད་བརྗོད་བྲལ་མཉམ་པར་སྟོང་རོ། ཨོ་དེ་དབྱེར་མི་སྲིད་པ་ད་དེ་དབྱེར་མི་སྲིད་པ་ཡང་དང་སྒོམ་ནས་ཡོང་དགོས། རང་ངོས་དེ་རང་བབ་ལ་བཞག་ཡང་ནི་གཉིས་ཀ་དེ་འགལ་ཟླ་མེད་པ་ཡོང་དགོས་རེད། ཡང་དང་ཡང་དུ་སྒོམ་ནས་ཉམས་མྱོང་ཟེར་ནས་ཨོ་གཉིས་ཀ་དབྱེ་བ་མི་འདུག་ང་ནི་རྒྱུག་ཡག་མི་འདུག་རང་གི་ཧ་གོ་སོང་དེ་དེ་ནི་ཏག་ཏག་དེ་ཐུག་རེད། དབྱེར་མེད་བརྗོད་བྲལ་མཉམ་པར་སྟོང་རོ། འདི་ན་འཛིན་མེད་ཟླ་བ་ཇི་བཞིན་དུ། དང་པོ་ཡིག་དྲུག་ཚིག་གི་མཚུངས་བྱས་ཤིང་། ད་བླ་མ་རྣམ་པའི་བཀའ་ཁྲིད་དེ་གང་རེད་དེ། དང་པོ་ནམ་མཁར་ཟླ་བ་འདི་རེད། མཛུབ་མོ་འདི་ཟླ་བ་རེད་ཟེར་ངོ་སྤྲོད་བྱས་པ་ནང་བཞིན་ཡོད་རེད། དང་པོ་ཡིག་དྲུག་ཚིག་གི་མཚུངས་བྱས་ཤིང་། ད་བསམ་བློ་བཏང་ནས་ངོ་ཚོས་འདི་རེད་འདི་རེད་ད་འདི་བྱས་ཐམས་ཅད་སྟོང་པ་ཉིད་ད་ལས་རྒྱུ་འབྲས་ནི་མགོ་བཟུང་སྟེ་ག་ལེར་ཁྲིད་ཡོང་ཡོད་རེད། དངོས་བསྟན་དེ་ཞིག་དེ་ཞིག་ཆག་སྒོམ་འགྲོ་ག་ལེར་ཞོག་དགོས་ཡོད་རེད། དེ་བཞིན་འདི་ནས་ཡིག་དྲུག་ཚིག་གི་མཚུངས་བྱས་ཤིང་། ཚིག་གི་ཐོག་ད་ས་ཆེན་རྡོ་ཆེན་ངོ་སྤྲོད་བྱས་ཚིག་གི་བཤད་ཀྱི་ཡོད་རེད། འདི་ནི་འཛིན་མེད་ཟླ་བ་ཇི་བཞིན་དང་པོ་ཚིག་གི་མཚུངས་བྱས་ཤིང་། ཆོས་ཉིད་རང་བབས་ཡིད་དཔྱོད་ཡུལ་ལས་འདས་ཟེར་ནས། ད་དངོས་གནས་ཉམས་མྱོང་དེ་སོ་སོ་གི་དེ་དམིགས་པ་དང་རང་གིས་རང་ངོ་ཤེས་པ་རྣམ་རྟོག་ངོ་ཤེས་ཀྱི་ཤེས་པ་དེ་གཅིག་པུ་བདག་པོ་བརྒྱབ་ནས་དེ་ཐོབ་ན། དེ་ནི་དེ་གི་རྣམ་རྟོག་ཐམས་ཅད་སྟོང་པ་ཡིན་པ་ཧ་གོ། ཉོན་མོངས་ཡེ་ཤེས་ལ་བསྒྱུར་ཐུབ་པ་དེའི་ཉམས་མྱོང་དེ་ཧ་གོ་ན། དེ་ནི་སོ་སོ་གི་དངོས་གནས་ད་ཆོས་ཉིད་རང་བབས་ཡིད་དཔྱོད་ཡུལ་ལས་འདས་ཏེ། ད་ཡེ་ཤེས་ཀྱི་དོན་རྟོགས་ནས་འཛིན་པ་ཐམས་ཅད་ལ་བྲལ་བ་ག་ད་དབུ་མ་སོང་རེད། ཚིག་གི་རེད། དེ་ལྟར་སོ་སོ་རང་རང་གི་རང་སེམས་ཁོ་ཐག་ཆོད་དགོས་དེ་ཚིག་དེ་འཛིན་པ་རང་གི་ཐག་ཆོད་དགོས་རེད། ཆོས་ཉིད་རང་བབས་ཡིད་དཔྱོད་ཡུལ་ལས་འདས། རང་གིས་རང་ལ་མཚུངས་ཏེ་མཐོང་བར་ཤོག་རང་རང་དང་རང་གི་ད་ལྟ་ཧ་གོ་གི་མ་རེད། ད་ལྟ་ཚིག་ཙམ་རེད། དེ་གོ་བ་ཆགས་ཡོད་རེད། དེ་གོ་བ་དེ་དེ་ནི་སྒོམ་རྒྱག་དུས་རྣམ་རྟོག་དང་ཉོན་མོངས་སྡུག་བསྔལ་དང་ཉོན་ཤེས་རབ་ཀྱི་ཐོག་ན་དེ་སྐབས་ཚོར་བ་དེ་སྟོང་པ་ཉིད་རྟོགས་ད་ལྟ་དེ་སྦྱངས་ནས་དེ་ནི་རྗེས་མ་དེ་ཅིག་དེ་ནི། ད་ཚོར་བ་དེ་ཡོད་རེད། དཔེར་ན་ཞེ་སྡང་ཆེན་པོ་དེ་ཉོན་མོངས་པ་རེ་རེ་ཚོར་བ་རེ་བསྐྱངས་ནས་དེ་རེ་རེ་མྱོང་དེ་རེ་རེ་ཉམས་སུ་མྱོང་ན། དེ་ནི་རང་གི་དེ་རེད། དང་པོ་གོ་དེ་ནི་མྱོང་། ཏོག་ཙམ་དེ་རིང་ག་དུས་ན་ད་ཏག་ཏག་བསྡད་ཐུབ་པ་གོ་མྱོང་རྟོགས་གསུམ་མ་འཛོམས་ན་ལས་སླ་པོ་ཡོད་མ་རེད། དེ་རང་གིས་རང་ལ་མཚུངས་ལྡན་མཐོང་བར་ཤོག་གསུངས། ད་དུང་ད་འདི་ཚོ་རང་གིས་རང་ཐག་ཆོད་དགོས་རེད། རང་གིས་རང་ལ་གླེང་སྟེ། འདི་དོན་ཆེན་པོ་རེད། གླེང་སྟེ་རེད། དྲན་ཤེས། ཤེས་རབ་ཉོན་མོངས་པ་རེད། ལྟ་བ་ཧ་གོ་མ་སོང་ཡ། ཧ་གོ་མ་སོང་ཁྱོད་ཉོན་མོངས་པ་ཧ་གོ། ཨོ་ཉོན་མོངས་པ་ཧ་གོ་འདུག་དེ་ཡག་ཤོས་རེད། ཉོན་མོངས་པ་ཁྱབ་ཐག་ཐམས་ཅད་ཀྱི་ཧ་གོ་ན་ལྟ་བ་དེ་དེ་མཐར་ཐུག་དེ་ཆགས་ཏེ་དེ་རྒྱུན་ཆད་མེད་པ་གླེང་དགོས། གླེང་དེ་སེམས་དེ་མཉམ་དུ་བསྡད་དགོས་རེད། གླེང་ཅེས་པའི་ཚིག་དེ་དག་པ་ཡག་པོ་རྒྱག་དགོས་རེད། རང་གིས་རང་ལ་གླེང་སྟེ་མཐོང་བར་ཤོག་དེ་སྤྱོད་ལམ་ཐམས་ཅད་ལ་འཛིན། དང་པོ་སྒོམ་རྒྱུ་དེ་དྲན་པའི་ཤེས་རབ་དེ། སེམས་གླེང་ན་གང་ཟེར་ན་དཔེར་ན་མི་ལ་རས་པས་གསུངས་པ་རེད། སེམས་ཐག་ལྟ་བས་གཅོད་པ་ཡིན་ཏེ། འོ་ལྟ་བ་དེ་ཧ་གོ་མ་སོང་། འོ་ད་རྣམ་རྟོག་ཉོན་མོངས་ངོ་ཤེས་མཁན་ཤེས་པ་དེ་རེད། དེར་བརྟག་དཔྱད་མ་བཏང་། དེ་གཅིག་པུ་བདག་པོ་རྒྱབ། ཉམས་སུ་སྒོམ་པས་ལེན་པ་ཡིན། དེ་མ་བརྗེད་ཁྱོད་ཚོ་རྟག་པར་བཟུང་། འགྲོ་ན་ཉལ་ན་འགྲོ་འཆག་ཉལ་འདུག་སེམས་ལ་ལྟོས། ཧ་ཅང་གསུང་གལ་ཆེན་པོ་རེད། གླེང་དེ་ད་འགྲོ་ན་དེ་སེམས་མཉམ་དུ་འཇོག་འདུག་ན་མཉམ་དུ་འདུག་ཟ་ན་དེ་མཉམ་དུ་འདུག་དེ་ཤེས་མཁན་ཤེས་པ་དེར་མ་བྲལ་བ་བྱས་ཏེ་གླེང་དེ། སྤྱོད་པའི་མཐར་འདོན་པ་ཡིན། ད་ལུས་ངག་གི་བྱ་བ་འདོད་ཡོན་ལ་ལོངས་སྤྱོད་པ། ད་འཁོར་བ་གི་བདེ་སྡུག་ཚོར་བ་ཤུགས་ཆེན་པོ་སྐྱེ་བའི་དེ་སྐྱུག་འདུག་དེ་ད་འཁོར་བའི་བདེ་སྡུག་ཐམས་ཅད་ལས་ཀ་བྱེད་དགོས། ལས་ཀ་བྱེད་པའི་སྐབས་ནི། ད་དེ་ལ་གཏུགས་ན་དེ་ལས་ཀ་དེ་ད་བདེ་སྡུག་ཚོར་བ་མྱོང་ཐུབ་ན། འོ་བདེ་བ་རྣམ་རྟོག་སྡུག་བསྔལ་རྣམ་རྟོག་མྱོང་ཐུབ། སྤྱོད་པའི་མཐར་འདོན་པ་ཡིན་ཏེ། ལྟ་བ་སྒོམ་པ་དཔེ་ཡག་པོ་ཡོང་ན་སྤྱོད་པའི་མཐར་འདོན་པ་དེ་གང་ཡང་ཕིག་མ་འཕྲོ་བརླག་འགྲོ་རེད། སྟབས་སྐྱུག་ཡག་དྲར་ཟེར་ཐུབ་དེ། དེ་ནས་ཡང་མི་ཚེ་འདིར་འཕྲོ་བརླག་འགྲོ་རེད། མ་འོངས་པ་ལ་དེ་འཕྲོ་བརླག་འགྲོ་ཡ་ཡོད་མ་རེད། སྐྱེ་བ་ནས་སྐྱེ་བ་དེར་ཏོག་ཙམ་ལྷུག་ཏུ་འགྲོ་དགོས་མི་རེད། ད་ལྟ་བ་ལ་ཅིག་རང་གི་གོ་བ་ཐོབ་ཆགས་ན་དེ་མ་གི་ཐུག་སྐྱབས་འགྲོའི་སྡོམ་པ་དེ་ཞུས་ན་ཡང་དཀོན་མཆོག་གསུམ་ཡག་པོ་རེད་བསམ་པའི་བློ་དེ་དང་། དེ་ཡང་འཕྲོ་བརླག་རྩ་བ་ནས་འགྲོ་ཡག་ཡོད་མ་རེད། ཚེ་འདིར་ཕན་པ་ཆུང་ཆུང་རེད། དེ་ལྟ་བུ་དེ་སྤྱོད་པའི་མཐར་འདོན་པ་ཡིན་དུས་སྤྱོད་ལམ་ཐམས་ཅད་ལ་གླེང་གླེང་ཞེས་པའི་ཚིག་ཀྱང་རྒྱབ་ཤུགས་ཆེན་པོ་རེད། དཔེར་ན་ཇོ་བོ་ང་ཚ་བ་ས་ཇོ་བོ་རྒྱ་ཇ་ཏོ་དེ་རྒྱ་ཇ་དེ་གླེང་དེ་འབྲལ་བ་མེད་པ། འབྲལ་བ་མེད་པ། སྤྱོད་པ། སྤྱོད་པ་དེ་སྤྱོད་པ་དེ་ཤོར་འགྲོ་གི་ སྤྱོད་པ། སྤྱོད་པ་ནི་འདོད་ཡོན་ལྔ་ལོངས་སྤྱོད་ཆོས་འཇིག་རྟེན་བྱ་བ་གང་ཅིར་སྤྱོད་པ་རེད། ད་ང་ཚོ་ཆོས་བྱ་བ་བྱེད་ཀྱི་ཡོད་རེད། ཁོ་ཚོ་འཁོར་བའི་བྱ་བ་བྱེད་ཀྱི་ཡོད། ཁོ་སྤྱོད་པ་ག་རེ་སྤྱོད་དེ་ནི་སེམས་རྣམ་པར་རྟོག་པའི་གཞི་བྱས་ནས་ད་ལུས་ངག་གི་ལས་ཀ་བྱ་བ་ག་རེ་བྱེད་དེར་སྤྱོད་པ་ལབ་དགོས། འདི་དང་མཉམ་དུ་བྱས་ནས་ལྟ་བ་སྒོམ་པ་འདི་དང་མཉམ་དུ་བྱས་ནས། ཡོ། སྤྱོད་པ་དེ་སྤྱོད་པ་ཡ། དཔེར་ན་ད་དེ། ཡ། འདི་སྤྱོད་པ་རེད། ད་སོང་ན་འདི་སྤྱོད་པ་རེད་བ། སྤྱོད་པ་རེད་ཁོ། རྟོག་པ་ག་རེ་འདུག་ཨོ། ཇ་དེ་ཞིམ་པོ་འདུག་མི་འདུག་ཨོ་ཞིམ་པོ་འདུག་ཨ་དེ་དཔེ་ཞིམ་པོ་འདུག་ཨོ་རྟོག་པ་དེ་རྟོག་པ་འདུག་ག་ལ། ཨོ་འདི་དཔེ་རྟོག་པ་རེད། འདི་ཚ་པོ། ཨོ་སྤྱོད་པ་དང་དེའི་རྟགས་རྣམ་རྟོག་ཕྲ་བ་ཕྲ་བ་སྐྱེ་དགོས་རེད། དེ་ཚང་མ་ཧ་གོ་དགོས་རེད། དེ་ཤེས་ན་དེ་ནི་དེ་རེ་ཤེས་ན་དེ་ཚོར་བ་ཞེན་པ་རེ་རེ་སྐྱེ། ཞེན་པ་དེ་རེ་རེ་སྐྱེ། གྲོལ་སོང་། ད་དེ་ནི་ད་དངོས་གནས་ཆགས་རུང་བ་ཤ་ཚ་དགོས། སྤྱོད་པའི་མཐར་འདོན་པ་ཡིན་ཏེ་དེ་མི་ལ་རས་པའི་བྲག་ལ་བསྒོམས་ནས། དེ་ནི་སྐབས་སུ་རང་བྱུང་སྤྱོད་པ་ཟེར་ཏེ་ད་ག་ས་གང་སྤང་གི་འགྲོ། ལ་ལ་གི་གདོང་གི་ཡོད་རེད། ལ་ལ་གི་དད་པ་བྱུང་རེད། དེ་སྤྱོད་པ་རེད། དེ་ནི་ད་དེ་ནི་གསང་སྔགས་སྤྱོད་པ་ལ་འདྲ་མི་འདྲ་མང་པོ་ཡོད་རེད། ཀོ་ཏ་ཙ་པོ་སྤྱོད་པ་དེ་ལྟ་བ་འཁོར་ཐམས་ཅད་ལ་དེ་ཐམས་ཅད་ལ་ས་ཕྱོགས་སེམས་དཔའི་སྤྱོད་པ། སོ་སོ་ཐར་པའི་སྤྱོད་པ། སྤྱོད་པ་འདྲ་མི་འདྲ་རེད། དེ་རང་ལས་དེ་ནི་མདོར་ན་སེམས་རྣམ་རྟོག་གི་སྣང་གྲགས་ནི་ལུས་ངག་གི་བྱ་བ་བྱེད་པ་དེ་ཚང་མ་སྤྱོད་པ། ད་སྤྱོད་པ་ཧ་གོ་སོང་ཨ། འདི་ལ་བསལ་བར་བྱ་བ་མ་མཐོང་། འདི་ལ་བསལ་བར་བྱ་བ་མ་མཐོང་ཞིང་བཞག་སྟེ། བསྒྲུབ་པར་བྱ་བ་མ་དམིགས་པའི་དགག་སྒྲུབ་རྩ་བས་མ་བསླད་ཆོས་ཉིད་ངང་ལྷུན་གྱིས་གནས་པའི་དོན་ལ་འཇུག་པར་ཤོག་འདི་ཁ་ཏང་ཡང་དབང་གི་སྐབས་ནས་རྒྱལ་བ་བྱམས་པས་གསུངས། དེ་ལས་གཞན་པ་ཡོད་མ་རེད། ད་ཁྱོད་ད་ལྟ་ཤེས་པ་གསལ་བོ་དེ་ལ། ཤེས་པ་གསལ་བོ་ཉོན་མོངས་པ་ཞིག་ཐུབ་པ་དེ། ཤེས་པ་གསལ་བོ་རང་ཚུགས་ཐུབ་པ་དེ། དེ་ལ་ཆོས་ཕར་གསལ་ཙམ་གྱི་ཉོན་མོངས་པ་ཡོད་མ་རེད། ད་ཁོ་ཉོན་མོངས་ཤེས་བྱ་ཐུབ་ཡོད་རེད། ཚུར་སྒྲུབ་ཙམ་གྱི་སངས་རྒྱས་ཡིན་སྒྲུབ་དགོས་མ་དེ་ག་རང་སངས་རྒྱས་རེད། བཞག་སྟེ་བསྒྲུབ་པར་བྱ་བ་མ་དམིགས་པ། ད་དགག་སྒྲུབ་བྲལ་བ། ཤེས་པ་གསལ་བོ་དེ་ལ་དགག་དང་སྒྲུབ་དང་གང་ཡང་ཡོད། ཤེས་པ་གསལ་བོ་དེ་གཅིག་པོ་གཅིག་བདག་པོ་རྒྱབ་ན་འགྲིག་གི་ཡོད་རེད། དགག་སྒྲུབ་རྩ་བས་མ་བསླད་ཆོས་ཉིད་ངང་རེད། ཆོས་ཉིད་ངང་ད་གཉིས་འཛིན་མེད་པ། གཉིས་འཛིན་མེད་པའི་སེམས་དེ་རང་བཞིན་གྱིས་ཡོང་གི་ཡོད་རེད། དཔེར་ན་ཉོན་མོངས་རྣམ་རྟོག་ཐམས་ཅད་སོ་ཐར་གྱི་སྤངས་བྱང་སེམས་ཀྱི་སྦྱོར་གསང་སྔགས་ཀྱི་ཤེས་པ་ལ་ད་རང་རང་དེ་རེད། རྟགས་ཐོག་མའི་ག་བ་བ་དེ་ཚད་དེ་གི་མདོར་ན་དེ་རེད། དྲན་ཤེས་དེ་ངོ་བོ་གཅིག་པ་རེད། གང་ལས་ན་སོ་ཐར་ཁ་སོ་ག་རེ་ན་གྲུབ་པའི་ཤེས་རབ་དེ་ལ་འགྱུར་བ་ཡོང་ན་བཟང་ངན་ཡོད་མ་རེད་དེ། དེ་རེད། དེ་ལ་ལྷུན་གྱིས་གནས་པའི་དོན་ལ་འཇུག་པར་ཤོག་ལྷུན་གྱིས་དེ་རང་བཞིན་གྱིས་གནས་ཐུབ་པ། ད་ལྟ་གནས་ཐུབ་པ་ཡོད་མ་རེད། ད་ལྟ་དྲན་ཤེས་བག་ཡོད་དེ་བརླག་འགྲོ་གི་ཡོད་རེད། དཔེར་ན་ཉོན་མོངས་པ་སྐྱེ་ལས་ཉོན་མོངས་པ་སྐྱེ་ལས་ཟེར་ཚར་གྱི་ཨ་ཧ་ཧ་ཧ་བ་སོགས་དེ་ཡང་ཡག་ཤོས་རེད། དེ་ནི་དེ་ནང་གི་བར་དུ་ཉོན་མོངས་པ་ལས་མ་བསགས་གོང་ཉོན་མོངས་པ་དང་མཉམ་དུ་ཡོང་ཐུབ་པ་རེད། དེ་ལ་ཡག་ག་རེད། རྗེས་མ་ཉོན་མོངས་པ་དང་མཉམ་དུ་ཉོན་མོངས་པ་སྐྱེས་མ་ཐག་ཏུ་ལམ་སང་དེ་ནི་མེ་ཤུགས་ཆེན་པོ་ནང་ན་བུ་ཤི་གར་ས་ལམ་སང་ལམ་ལམ་ཚིག་འགྲོ་གི་རེད། དེ་ནི་ཉོན་མོངས་ཡེ་ཤེས་རང་བཞིན། དེ་ནི་ཡེ་ཤེས་གང་ལ་སྦྱར་ཐུབ་པ་རེད། དེ་ནི་མགོ་ལ་ང་བྱུང་ཆོག་གི་ཡོད་རེད། ལྷུན་གྱིས་གྲུབ་པའི་དོན་ལ་འཇུག་པར་ཤོག་གསུངས། སྲིད་རྩེ་བཞི་དང་སྒྲུབ་པར་བྱེད་པའི་ལམ། ཐོབ་བྱ་འབྲས་བུའི་ཆོས་སུ་བཏགས་པ་ཡང་། སྲིད་རྩེ་གི་བཞི། སྒྲུབ་བྱ་གི་ལམ། སྲིད་རྩེ་གི་བཞི་གང་རེད། ད་ལུང་མ་བསྟན་གྱི་སེམས་ངའོ་སྙམ་པ་འདི་རེད། ང་མི་ཚེ་འདི། ང་མི་ཚེ་འདི། ག་རེ་བྱ་བ་བྱེད་དགོས་ལ་ད་རང་གི་ཆ་ཞིག་ཡོང་ད་ལས་ཀ་ལས་སློབ་སྦྱོང་བྱེད། ད་བུ་ཆུང་དུས་ལ་སློབ་སྦྱོང་བྱེད། དེ་ག་སློབ་སྦྱོང་བྱེད་གི་དེ་ད་ཚེ་འདི་ལ་སློབ་སྦྱོང་བྱེད་ལས་ཀ་བྱེད། ད་འཇིག་རྟེན་ཁམས་གསར་བ་རང་ག་རེ་ལས་ལ་ཁ་རང་སོ་བྱེད་ཡ་འདི་འཁོར་བ་པའི་ལམ་འདི་རེད། ལམ་དེ་སྒྲུབ་པར་བྱེད་པའི་ལམ་དེ་ལམ་དེ་ལས་འཇུག་ལ་ད་ཐོབ་ག་རེ་ཐོབ་ད་འབྲས་བུ་ད་ལམ་ག་རེ་ཟེར། བདག་གིས་ནི་བློ་དང་གཞན་ལ་ཆགས་སྡང་རྨོངས་གསུམ་རྟོག་པ་དེ་གི་ད་ལྟ་མི་ལུས་ཐོབ་ན་ཡང་དེ་ནི་ཉོན་མོངས་ཀྱི་ལས་མང་པོ་བསགས་ན་མི་ལུས་ཙམ་ཐོབ་གི་ཡོད་མ་རེད། ད་ངན་སོང་གསུམ་ནས་དེ་ནི་མི་ནི་དུད་འགྲོ་དུད་འགྲོ་ནི་ཡི་དྭགས་ཡི་དྭགས་ནི་དམྱལ་བ་སེམས་དེ་ཉོན་མོངས་པ་དེ་མང་མང་མང་འགྲོ་གི་རེད། རང་ག་འབྲས་བུ་དེ་རེད། སྲིད་རྩེ་གི་བཞི་མ་རིག་པ་རེད། འོ་ངའོ་སྙམ་པ་རེད། ཅི་ང་མེད་པ་ང་ཡི་བཟོ་གི་རེད། སྒྲུབ་པའི་ལམ་ལ་ཚེ་འདི་ཆེས་གཅིག་པུ་ལ་ཆགས་སྡང་རྨོངས་གསུམ་གྱི་ད་གང་ནུས་ནུས་བྱས་ཡོད་རེད། ཐོབ་དང་འབྲས་བུ་དེ་ངན་སོང་གསུམ་རེད། འཁོར་བ་སྤངས་ན། ད་འདིའི་རང་ལ་དམ་པའི་ཆོས་ལུགས་དང་སྲིད་རྩེ་གི་བཞི་ཡང་སེམས་གཅིག་པ་རེད་བ། སྒྲུབ་པར་བྱེད་པའི་ལམ་དང་པོ་སོ་ཐར་འོ། སོ་ཐར་དེ་དང་པོ་སྡུག་བསྔལ་དེ་ལ་མ་བརྟེན་དངོས་གྲུབ་ཐོབ་ཀྱི་མ་རེད། ཕལ་ཆེར་དེ་ནི་སྡུག་བསྔལ་ངེས་འབྱུང་གི་རྒྱུར་འདུག་པ་ཡིན་པ་སྤངས་སོང་། སྡུག་བསྔལ་དེ་དཔེ་ཡག་པོ་ཡིན། མི་སྡུག་བསྔལ་ཅན་དེ་ཁ་ཤས་ཁ་ཤས་ཀྱིས་ཨོ་ནང་པ་ལ་ཞུགས་ཚེ་དུ་འཇུག་པ་སོགས་སྡུག་བསྔལ་ཅན་གྱི་རྐྱང་རྐྱང་རེད། ཆོས་ཡག་པོ་མ་རེད། སྡུག་བསྔལ་ཅན་གྱི་ཆོས་ཡོད་དེ་ལག་པ་ཡོད་རེད། ངོས་དེ་རེད། སྡུག་བསྔལ་ཅན་དེ་དག་གི་མཐའ་ད་ལྟ་སྡུག་བསྔལ་འདི་ལ་བརྟེན་ནས་མཐར་ཐུག་གི་བདེ་བ་ཐོབ་ཀྱི་ཡོད་རེད། ཆོས་མ་དགོས་ན་ཁྱོད་ད་ལྟ་གི་བདེ་བ་དེ་གནམ་གྱི་སྒྲོན་མེ་འདྲ་བོ་རེད། ཅི་ཡང་སྔོན་མ་ཁྱོད་བྱམས་བརྩེ་ལ་བརྟེན་ནས་ངག་གི་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་གསུམ་ལ་བརྟེན་ནས་ཁྱོད་ད་ལྟ་བདེ་བ་དེ་ཐོབ་དེ་ཧ་གོ་ཡོད་མ་རེད། དེ་ཚོ་པོ་གཏོར་བརླག་གང་ཐུབ་ཐུབ་བྱས་ཡོད་རེད། མཐར་ཐུག་ད་དེ་ནི་མ་དཀའ་ལས་མང་པོ་རྒྱག་ཡང་མ་འགྲོ་དགོས་ཡོད་རེད། དཔེ་དེ་ལྟ་བུ་སྒྲུབ་པར་བྱེད་པའི་ལམ་དེ་ལམ་ཁ་གཉིས་ཏེ། དེ་ཧ་གོ་ན་ཨོ་ད་དང་པོ་སོ་ཐར་འདི་ང་ལ་སྡུག་བསྔལ་འདུག་ད་ག་རེ་འདུག་ད་སྡུག་བསྔལ་འདི་ཁྱོད་ག་རེ་སོང་། ད་སྡུག་བསྔལ་ཉོན་མོངས་པའི་རྫས་རེད། ཨོ་ད་དངོས་གནས་ཉོན་མོངས་པ་དངོས་གནས་ཉོན་མོངས་པ་རེད། ངོ་སྤྲོད་སྡུག་བསྔལ་སོང་། ཨོ་ད་དངོས་གནས་ནི་ཉོན་མོངས་པ་དེ་སྤང་དགོས། ད་ཉོན་མོངས་པ་དགྲ་རེད། ད་ཁོ་སོ་ཐར་གྱི་ལྟ་བ་སྐྱེ། ཨོ་ནི་ཉོན་མོངས་པ་ཐམས་ཅད་རྩ་བ་གང་ནས་ཡོང་གི་འདུག་གཅིག་སྤངས་ན་གཅིག་ཡོང་གི་འདུག་ཨ་ར་བྱ་བ་ནང་བཞིན་རེད། ད་དེ་བདག་ནི་ཡོང་གི་རེད། ཁོ་བདག་དེ་བར་ཉོན་མོངས་ཆ་ཚང་མི་འདུག་ཨ་ལས་ལས། ད་དངོས་གནས་བདག་དེ་འཁོར་རེད་འདུག་ཁྱོད་བདག་འདུག་གི་མི་འདུག་ད་ཞིན་ཕིང་གི་བློ་བཙོག་ཞིག་རེད། དེ་རྗེས་མ་ཞིན་ཕིང་ཟམ་པ་ཚད་མེད་ཅིག་རེད། ད་ཁྱོད་དངོས་གནས་བདག་འདུག་གི་ཨོ་སྡུག་བསྔལ་མྱོང་མི་མྱོང་གི་བདག་ཡོང་འདུག་དངོས་གནས་སེམས་ཁོ་རང་ལ་གང་ཡང་སྡུག་བསྔལ་མི་འདུག་དེ་ཧ་གོ་གི་རེད། གསང་སྔགས་ཀྱི་ལམ་དེ་ལམ་གྱི་རིམ་པ་དེ། སྲིད་རྩེ་བཞི་ལ་སྒྲུབ་པར་བྱེད་པའི་ལམ་དེ་ལམ་བཟང་ངན་གཉིས་ཀ་ཧ་གོ་གི་རེད། ལམ་བཟང་ངན་གཉིས་ཀ་ཧ་གོ་རེད། ཨོ་དེ་ནི་ནང་པ་ལྟ་བ་ཧ་གོ་གི་རེད། སྲིད་རྩེ་བཞི་དང་སྒྲུབ་པར་བྱེད་པའི་ལམ་ཐོབ་བྱ་འབྲས་བུའི་ཆོས་སུ་བཏགས་པ་ཡང་། ད་འབྲས་བུ་མཐར་ཐུག་སངས་རྒྱས་གོ་འཕང་ཡ། ད་ཐོབ་བྱ་སྔགས་སེམས་ལ་བརྟེན་ནས་མཐར་ཐུག་ཐོབ་བྱ་འབྲས་བུ་དེ་སངས་རྒྱས་གོ་འཕང་རེད། ད་ལྟ་ང་ཚོ་ཉམས་སུ་ལེན་པའི་སྐབས་ལ་དེ་ལྟར་རིམ་པ་དངོས་གནས་ཡོད་རེད། དེ་ལྟར་རྒྱུ་ཁག་པོ་ཡོད། དཀའ་ལས་ཁག་པོ་ཡོད་རེད་བ། ཡིན་ནའང་འདི་ལྟ་བུའི་ལྟ་བ་རྟོགས་སོང་ན་རང་བཞིན་གཤིས་ལ་ནམ་མཁའ་གོ་རིམ་བཞིན། རང་བཞིན་གྱི་མཐོང་ལྟ་ངོ་འཕྲོད་པ་དེ་སེམས་ནམ་མཁའ་ལྟ་བུ་དེ་ཧ་གོ་ནས་དེའི་ནང་ནས་དེ་ནི་ཉམས་ལེན་ལྟ་བ་དེ་སྒོམ་སྒོམ་པའི་ཉམས་མྱོང་ཐོབ་བཅུག་པ་དང་གསལ་ཐུབ་སོང་ན་དེ་ནི་ད་ངོ་བོ་དེ་གཅིག་པ་གཅིག་རྐྱང་རེད། དེ་ལས་གཞན་པ་ཡོད་མེད། དེ་ཡག་ཏུ་ཡག་ཏུ་འགྲོ་གི་དེ་གཏིང་དུ་འགྲོ་གི་ཡོད་རེད་མ་གཏོགས་དེ་ལས་གཞན་ཡོད་མེད། ཐོབ་བྱ་འབྲས་བུའི་ཆོས་སུ་བྱ་བ་རང་བཞིན་གཤིས་ལ་ནམ་མཁའ་གོ་རིམ་བཞིན། ནམ་མཁའ་གཅིག་པ་གནམ་གྲུ་མཐོང་མིན་ག་ཚད་སོང་ན་ནམ་མཁའ་ནང་ནས་ག་ཚད་སོང་ན་ཐུག་འགྲོ་ས་ཡོད་མ་རེད་པས། དེ་ལྟ་བས་ད་འདི་ངས་གོ་བ་རེད། ཡང་དེ་འདི་ལ་བཤད་པ་མང་པོ་ཡོད་ཀྱི་རེད། ཁོང་རྣམ་པ་འདི་འགྲེལ་པ་དཔེ་ཡག་པོ་ཡོད་རེད། དེ་འགྲེལ་པ་མེད་པ་ད་ཐུབ་ཀྱི་མ་རེད། ཁོང་རྣམ་པ་ལ་དྲི་དགོས་རེད་ཟེར། ངས་ད་རང་གི་གོ་ཚུགས་ཀྱི་ན་དེ་རང་བཞིན་གཤིས་ལ་ནམ་མཁའ་གོ་རིམ་བཞིན། ཟག་མེད་དོན་ལ་ལྷུན་གྱིས་གནས་པར་ཤོག་ལྟ་བ་དེ་ངོ་བོ་གཅིག་པོ་དེ་མ་ཡིན་པ་བཟུང་སྟེ་དེ་ན་དེ་ནི་འགྲིག་གི་ཡོད་རེད། དཔེར་ན་སྤྱོད་པ་འཇིག་རྟེན་གསུམ་པོ་སྤྱོད་པ་སྡོམ་གསུམ་གནད་གཅིག་ཏུ་སེམས་མ་ཡེངས་པ་འདི་ལྟ་བུ་དེ་དེ་ངང་ནས་ལྟ་སྒོམ་སྤྱོད་གསུམ་ཆེ་ཆུང་དཔེར་ན་ཆགས་ཡོང་གི་ཡོད་རེད། ད་དེ་འདྲ་བ་དེ་ང་གོ་བ་རེད། འཇིག་རྟེན་གསུམ་པོ་འདི་འཇིག་རྟེན་གསུམ་པོ་སྤྱོད་པ་སྡོམ་གསུམ་གནད་གཅིག་སྡོམ་གསུམ་སྡོམ་པ་གསུམ་མིང་བཏགས་དགོས་འདུག་དེ། ད་སོ་ཐར་གྱི་སྤང་བ་ཟང་ཟིང་གི་སྦྱོར་བ་ནི་མ། ཆོས་ཕུང་བརྒྱད་ཁྲི་ཉོན་མོངས་གཉིས་པོ་གཅིག་སྟེ། ཉོན་མོངས་པ་དེ་ཡེ་ཤེས་སུ་འགྱུར་སོང་ན་དེ་ནི་ད་སྡོམ་པ་གསུམ་དོན་གཅིག་ལ་འདའ་ཚར་ཡོད་འདུག་ལ། ད་ལྟ་འདི་ལྟ་བ་འདི་ལྟ་བ་ཡོད་དེ་སྒོམ་པ་རྒྱུན་ཆད་མེད་པ་འོང་ན་ཉོན་མོངས་ཚང་མ་ཡེ་ཤེས་སུ་འགྱུར་སོང་ན་དེ་ནི་དེ་ད་ཟག་མེད་དེ་ལས་ཀ་གཞན་དག་ད་ལས་ཀ་མང་པོ་ཡོད་མ་རེད། རང་བཞིན་གཤིས་ལ་ནམ་མཁའི་གོ་རིམ་འདྲ། ཟག་མེད་དོན་ལ་བབས། ལྷུན་གྱིས་གནས་པར་ཤོག་ད་ལས་ཀ་མེད་པ། ད་རྟག་པར་སྒོམ་རྒྱབ་བསྡད་ཆོག་པ། དེ་ང་ལ་གནས་དེ་ལ་དེ་རིང་ལས་ར་བ་ཡིན་ས་རེད། ནང་མཁན་པོ་རྣམ་པ། རེད་དེ་རེད་རང་རང་བར་ཤོག་བསམ་ཡོད་རེད། འཁྲུལ་པའི་སྒྲོ་བཏགས་མ་དག་འཁོར་བའི་ཆོས། དེ་ལས་ལོག་པ་དག་པའི་སྣང་བ་ཡང་། དུས་ལས་དག་པ་རྣམ་པར་གྲོལ་བའི་ཆོས། འཁྲུལ་པའི་སྒྲོ་བཏགས་ནི་སེམས་ཁོ་ནའི་དེ་ལ། སེམས་བདེ་གཤེགས་སྙིང་པོ་དེ་ལ་བདག་གཞན་གཉིས་ཆ། དེ་ནི་དེ་རང་། དེ་ནི་དེ་རང་དེ་དངོས་པོ་དང་མཚན་མའི་སྟེང་ལ་དེ་ནི། ད་འཁོར་བ་འཁོར་འཁོར་འདས་གཉིས་ཀ་ཆགས་ཡོད་རེད། འཁྲུལ་པའི་སྒྲོ་བཏགས་མ་དག་འཁོར་བ་དེ་ཡང་ཀྱང་མ་དག་འཁོར་བ་གི་ཆོས་དེ་དེ། མེད་པ་ལ་ཡོད་པར་འཛིན། བདག་མེད་པ་ལ་བདག་ཏུ་བཟུང་། དེ་ཚེ་ཆགས་སྡང་དང་དངོས་གནས་རེད། ཚེ་དང་བདེ་བ་དངོས་གནས་རེད། སྡུག་བསྔལ་དངོས་གནས་དངོས་གནས་དངོས་གནས་སོང་སྟེ་ཆགས་སྒོམ་སྒྲོ་འདོགས་དུ་ཆགས་རུང་འཁྲུལ་པའི་སྒྲོ་བཏགས་མ་དག་འཁོར་བའི་ཆོས། དེ་ཐམས་ཅད་ཞིག་པའི་ཆེད་དུ་གཞི་སེམས་ཁོ་རང་བདེ་གཤེགས་སྙིང་པོ་ཡིན་པ་ལ་གནས་སྐབས་འདི་དང་ཆགས་སྒོམ་སྒྲོ་ཆགས་སོང་། ད་དེ་གི་ཐབས་ལ་དེ་ནི་དག་པོ་ཆེད་དུ་དེ་ནི་སྣང་བ་དང་ལྷ་དང་ཡ་ཡེ་དང་ད་འབྱུང་བ་ལྔ་དེ་དེ་ལྟར་ད་གསང་སྔགས་ཀྱི་འགྲེལ་བཤད་མང་པོ་དེ་ནི་སོ་གསང་སྔགས་སུ་ལམ་གྱི་རིམ་པ་དེ། དེའི་ཚེ་ན་དེ་ཆགས་སྒོམ་དེ་ཕར་ཞི་བའི་ཆེད་དུ་གསུང་དགོས་ཡོད་རེད། དེ་ཡང་སྒྲོ་བཏགས་འདྲ་བོ་རེད། དུས་ལས་དག་པ་དེ་འཁོར་བ་མ་དག་པ་སེམས་བདེ་གཤེགས་སྐྱེས་ལ་ཐབས་ལ་འོ་མི་ཚེ་ཐུང་དེ་འདི་ཁོང་མེད་མ་ལྷ་རེད། ཡ་འདི་བཙོག་པ་རེད། བཙོག་པ་མ་རེད། འདི་ཟེར་རེད། ད་དེ་རེད། འོ་དེ་བཙོག་པ་བསམ་གྱི་པན་ཆེ་དུ་འོ་དེ་བཙོག་པ་མ་རེད། གཙང་མ་རེད། ཨོ་ཁེ་མི་རེད། འདི་ལྷ་རེད། འོ་ཟེར་རེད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 ། དེ་མི་ཐོག་ཁ་སོང་ནས་ཞིག་དེ་ཞིག་པོ་བྱས་དེ་རེད། དུས་ལས་དག་པ་རྣམ་པར་གྲོལ་བའི་ཆོས། དེ་འཁོར་བ་གི་མ་དག་པའི་ཆོས་དེ་བློ་དེ་ཚོགས་ཀྱི་ཕྲ་ཆེ་དེ་ཞིག་པོ་བྱས་ཏེ་དེ་གསང་སྔགས་ཀྱི་དག་སྣང་ད་གསུང་གི་ཡོད་རེད། དེ་ཐམས་ཅད་ནི་ང་སྒྲོ་བཏགས་པ་འདྲ་བོ་རེད། ཡིན་ན་ཡང་དེ་མ་དག་འཁོར་བ་དུས་ལས་དག་པ་རྣམ་པར་གྲོལ་བའི་ཆོས་སྤྲོས་མེད་གཤིས་ལ་མི་གནས་མཐོང་གྱུར་ཏེ། སེམས་བདེ་གཤེགས་སྙིང་པོ་ཁོང་ལ་དག་པ་དང་གཉིས་ཀ་མ་གནས། གཅིག་ཙམ་མ་གནས། བདག་གཞན་གཉིས་མི་གནས། གཉིས་འཛིན་མི་གནས་ན་དག་པ་གང་དེ་མ་དག་པ་གང་ཡིན་གྱི་རེད། ཀ་ལས་དག་པ་དེ་རང་བཞིན་གྱི་དག་ཐོག་ཙམ་དེ་དག་མ་དག་གཉིས་སེམས་ཡོད་མ་རེད། སྤྲོས་མེད་ཀྱི་སྤྲོས་མེད་དེ་རེད། ད་སྤྲོས་པ་དང་བྲལ་བ་དེ་གཉིས་འཛིན་མེད་པའི་བློ་དེ་ལ། དེ་ནི་གང་ལ་དགེ་སྡིག་གཉིས་ཀ་དག་མ་དག་གཉིས་ཀ་གནས་མི་འདུག་ག་ཟེར་དེ་འདྲ་བོ་ཡིན་ས་རེད། འདི་ཡང་བཀའ་འདྲི་ཞུ་དགོས་རེད། ཧ་གོ་སོང་། དུས་ལས་དག་པ་རྣམ་པར། དེ་ཐ་མ་དེ་དེ་གསུངས་པ་རེད། དེ་ད་ལྟ་དེ་མཚམས་འཇོག་ཡ་རེད། དེ་ཁ་ལོ་པ་རེད། ཡ། ཡོངས་རྫོགས། ད་ལྟ། ཟག་མེད་ཡོངས་ལ་ལྷུན་གྱིས་གྲུབ་པར་ཤོག་དེ་འདྲ་མཚམས་བཞག་ཡོད་ལ། ཨོ་ཁེ། དེ་ནས་དེ་ནི་འཁྲུལ་པའི་སྒྲོ་བཏགས་མ་དག་འཁོར་བའི་ཆོས་མ་དེ་ལས་ལོག་པ་དག་པ་སྣང་བ་ཡང་དུས་ལས་དག་པ་རྣམ་པར་གྲོལ་བའི་ཆོས་དེ་ད་དེ་དོ་བདག་ཨ་སང་འབྲེལ་བ་ཡོད་རེད་རེད་ཅེ་ན་མ་དེ་ལས་ས་ཡག་ས་ཚིག་རྐང་གཅིག་ད་ཧ་གོ་སོང་། དེ་པར་དུ་སླེབས་སོང་བ། མ་དེ་ནི་དེ་རྣམ་པར་གྲོལ་བའི་ཆོས་སྤྲོས་མེད་གཤིས་ལ་མི་གནས་མཐོང་གྱུར་ཏེ་ཚིག་གཅིག་མཉམ་དུ་ད་དེ་བ་ཡག་ལ་ང་རེད་དེ། སློབ་གྲྭར་ཆོས་ཉིད་གཅིག་གིས་འཇོག་ཚུལ་ལ། ད་དུ་མང་པོ་བཤད་པ་སློབ་གྲྭ་དེ་ནི་གཉིས་སུ་མེད་པའི་ཡེ་ཤེས། དེ་གི་ཁོ་རང་བཞིན་དེ་སློབ་གྲྭ་ཆོས་ཉིད་གཅིག་གིས་འཇོག་ཚུལ་ལ། ལྟ་དང་སྒོམ་པས་ལྷས་བྱིན་རྟོག་པས་བསྒྲིབས་ཏེ། ད་དང་པོ་ཉམས་སུ་ལེན་པའི་སྒོ་ནས་ལྟ་བ་སྒོམ་པ་སྤྱོད་པ་ལ་སོགས་པ་མང་པོ་ཞིག་བཤད་ནས་དེ་གི་ཚུལ། གཏན་ལ་ཕབ་པའི་དཀའ་ལས་མང་པོ་ཡོད་རེད། ལྟ་དང་སྒོམ་པས་ལྷས་བྱིན་རྟོག་པས་བསྒྲིབས་སོང་། སློབ་གྲྭ་ཆེན། དེ་མི་གནས་པ་དེ་གསུངས་མ་སོང་། སྤྲོས་མེད་གཤིས་ལ་མི་གནས། སྤྲོས་མེད་གཤིས་ལ་མི་གནས་མཐོང་དུས། སྤྲོས་མེད་གཤིས་ལ་དོན་དམ་ངོས་ནས་དེ་དག་མ་དག་གཉིས་ཀ་ཡོད་མ་རེད་དེ་ལབ་ཚུལ། དེ་མ་རེད། རེད། སྤྲོས་མེད་གཤིས་ལ་མི་གནས་དེ་དོན་དམ་ངོས་ནས་དེ་དག་མ་དག་གཉིས་ཀ་ཡོད་མ་རེད། ཚང་མ་དག་པ་ཆགས་སོང་། དེ་ལབ་ར། སྤྲོས་མེད་གཤིས་ལ་མི་གནས་མཐོང་དུས་ཡིན་ན་དེ་ལ་སྤྲོས་མེད་གཤིས་ལ་གནས་མི་ཐུབ་པ་ཐམས་ཅད་ལ་དག་སྣང་གིས་ཕན་གི་རེད་དེ། དེ་ངས་ཡང་ཚིག་དེ་ལ་དག་སྣང་ཁོ་ཚོ། དག་སྣང་དེ་ཡིན་ས་མ་རེད་ཟེར་ཡང་ཁོ་ཚོ་ཐེ་ཚོམ་བྱེད། མང་ཤོས་སྤྲོས་མེད་ཀྱི་དོན་དམ་གྱི་བདེན་པ་ཐག་ཆོད་མ་ཐུབ་ན་ད་དང་དག་སྣང་ཡོད་པ་ཐམས་ཅད་བརླག་རོགས་ཁོ་ཚོ། དེ་མ་ནི་དག་སྣང་དེ་རྩ་ཆེན་པོ་རེད། དེ་ཁ་གསལ་པོ་བྱེད། སྤྲོས་མེད་གཤིས་ལ་མི་གནས་མཐོང་གྱུར་ཏེ། དོན་དམ་གྱི་བདེན་པ་ལ་དག་པ་དང་ཡང་མ་གནས་དེ་ང་རང་ལབ་ཚར་བ་རེད། Meditation. ད་སློབ་གྲྭར་ཆོས་ཉིད་གཅིག་གིས་འཇོག་ཚུལ་ལ་སོང་། ད་དེ་ལྟ་བ་རང་གི་བློ་དང་བྲལ་བ་ཡང་དང་ཡང་དུ་བཤད་དེ། གཉིས་འཛིན་མེད་པའི་ལྟ་བ་དེ། ལྟ་དང་སྒོམ་པས་ལྷས་བྱིན་རྟོག་པས་བསྒྲིབས། འོ་ད་དེ་ཉམས་སུ་ལེན་པའི་སྐབས་ལ་དཔེ་ཁག་པོ་འདུག་ད་དེ་མཐོང་མི་ཐུབ་པའི་དཔེ་སྐབས་ལ་ཁག་པོ་ཡོད་རེད། ལྟ་དང་སྒོམ་པས་ལྷས་བྱིན་རྟོག་པས་བསྒྲིབས། ཐ་མལ་གཤིས་སུ་སོང་ན་ལྟ་སྒོམ་བྲལ་སོང་། ད་འདི་བླ་མ་སྐུ་གསུམ་བཤད་ཡོང་ན་ངོ་བོ་ཉིད་སྐུ་ཟེར་ཏེ་དངོས་གནས་ལྟ་བ་ངོ་བོ་མཐོང་ཚར་བ་ཡིན་ན། དེ་ནས་དེ་ཐ་མལ་ཤེས་པ་ཡིན་པ་ཐ་མལ་གཤིས་སུ་སོང་རེད། ཨོ། ང་ཚོ་དེ་འདྲ་བ་རེད། ད་སྒོམ་དགོས་པའི་ཁག་པོ་དངོས་གནས་ལྟ་བ་ང་གནས་ཐུབ་པ་དེ་གང་ཡང་མི་འདུག་ཨོ་འདིའི་དངོས་གནས་དཀའ་ལས་ང་རྟག་པར་སྔོན་མ་ནས་བལྟས་ཡོད་རེད། གང་ཡང་མི་འདུག་བསམ་ནས་དེ་རེད། དེ་དེར་སླེབས་ངོས་ཐ་མལ་གཤིས་སུ་སོང་ན་དེ་ནི་མི་ལ་རས་པ་གི་སྒམ་པོ་པར་ངོ་སྤྲོད་གནང་དུས། ཐ་མལ་ཤེས་པས་ཆོག་པའི་ཉམས་ལེན་དེ་སངས་རྒྱས་མི་ཐོབ་ཅིག་ཏུ་དྲན་ནས་ཤེས། ད་ཅིག་ལྟ་བ་དང་རྩ་ཆེན་པོ་དུ་དགོས་སོང་། ད་ཚེ་འདི་མཁས་པ་ཐམས་ཅད་ཀྱིས་ད་དཔེ་བརྗོད་ལུང་གསུམ་གྱི་དང་ངོ་སྤྲོད་ངོ་མ་འཕྲོད་པར་དུ་དཔེ་ཁག་པོ་ཡོད་རེད། མི་ལ་ཐ་མལ་ཤེས་པ་ད་ག་ཚད་ར་རེད་དེ། ཟེར་རང་གི་སྟོབས་ལ་ཡོད་དེ། རྣམ་པར་ཤེས་པ་གྱིས་བར་དུ་རང་གི་ངོ་བོ་ཤེས་པ་ཡ། རྣམ་རྟོག་གང་ཟེར་རྣམ་ཤེས་དེ་ངོ་བོ་རྣམ་ཤེས་ཁོ་རང་གཉིས་མེད་པ་ཧ་གོ་དེ་ཐ་མར་ཤེས་སུ་སོང་ལྟ་སྒོམ་བྲལ། ཨོ་འདི་ལ་ད་ནི་ལྟ་བ་སྒོམ་པ་དེ་རུ་དཀའ་ལས་རྒྱག་ཏུ་མ་དགོས་རེད་བསམ་དེ་ཐ་མར་ཤེས་སུ་སོང་ན་ལྟ་སྒོམ་བྲལ། མནར་མེད་དོང་ལ་བབས་པའི་རྣལ་འབྱོར་ཅིག་གསུངས་རེད། དེ་ཧ་ཅང་རྩ་ཆེན་པོ་རེད། འདིར་ཚིག་གི་མནར་མེད་དོང་དེ་ག་རེ་རེད། ད་ང་ཚོ་ག་རེ་བྱས་ན་རྣམ་ཤེས་དེ་གི་ལས་ཀ་བྱས་ཏེ་རྣམ་ཤེས་དེ་ཧ་གོ་སོང་། ཨོ་རྣམ་ཤེས་མ་མཐོང་ཡེ་ཤེས་མཐོང་སོང་། རྣམ་ཤེས་རང་གི་གནས་ལུགས་རྟོགས་སོང་ང་། དེ་ལ་ད་རུང་འཇིག་རྟེན་གསུམ་མགོན་གྱི་ཚིག་གཅིག་ཡོད་གང་རེད། འབྲལ་མ་མྱོང་བའི་སེམས་ཉིད་འདི་སངས་རྒྱས་ཡིན་པ་ད་གཟོད་ཤེས་ཏེ། ཨོ། སྒོམ་རྒྱབ་རྒྱབ་ནས་ཨོ་སངས་རྒྱས་ཞེས་པ་འབྲལ་མ་མྱོང་བ་རེད་དེ་ད་དེར་ང་ཧ་གོ་སོང་ཟེར། འཇིག་རྟེན་གསུམ་མགོན་དེ་དེ་ཚིག་དེ་ཧ་ཅང་ཡག་པོ་རེད། འབྲལ་མ་མྱོང་དེ་ག་རེ་ཚང་མ་ཡོད་རེད། ག་རེ་བྱེད་འདུག་ད་ཁྱོད་ད་ལྟ་སངས་རྒྱས་ཀྱི་ད་ཉོན་མོངས་པ་ལ་དང་བདག་གཞན་གཉིས་དངོས་པོ་འཛིན་པ། བདག་གཞན་གཉིས་དངོས་པོ་ལ་འཛིན། དེ་ལ་བརྟེན་ནས་དངོས་པོ་འཛིན་པ་ད་ཆགས་སྡང་ངོ་སོང་ལས་སོགས་དེ་འཁྲུལ་པ་རེད། གཉིས་མེད་པ་ཧ་གོ་སོང་དེ་དེ་ཡང་ད་ཁྱོད་ཆགས་པ་ཡང་སྐྱེ་ཡོང་དངོས་པོ་འཛིན་པ་སྐྱེ་ཡོང་ལ་སྡང་བ་ཡང་དངོས་པོ་འཛིན་པ་སྐྱེ་ཡོང་ཟེར་བ་ཡོད་མ་རེད། དེ་ནི་གཉིས་ལས་གཉིས་སུ་འཛིན་པ་འཁྲུལ་ལ་དེ་ཨོ་ཤེས་པ་ཁོ་རང་ངོ་བོ་ལ་གཉིས་མི་འདུག་བསམ་ཧ་གོ་གོ་བ་བསམ་པ་དེར་ཆགས་འོང་བས་དེ་ནི་དེ། མནར་མ་དེ་ནི་རྒྱུན་ཆད་མེད་པ་དེ་ལ་གསུང་གི་ཡོད་རེད། ཨོ་སེམས་ཅན་དེ་ནི་འཇིག་རྟེན་གསུམ་མགོན་འབྲལ་མ་མྱོང་བའི་སེམས་ཉིད་མཛད་དེ། དེ་རྣམ་ཤེས་དེ་བྲལ་མ་མྱོང་བ་ལ་སྐྱེས་ན་སྐྱེས་ན་སྐྱེ་བ་ནས་སྐྱེ་བ་ཚར་སངས་རྒྱས་ན་ཁོ་ཡོད་རེད། ངན་སོང་སོ་སོ་ན་ཁོ་ཡོད་རེད། མནར་མ་ཞེས་པ་དེ་མཐོང་སྟེ་མནར་མེད་དོང་ལ་བབས་ཏེ་རྣལ་འབྱོར་བྱེད་དོ། ཨོ་སེམས་ཉིད་རྣལ་མ་དེ་ཚོར་རྟག་པར་བསྡད། དྲི་ཞིམ་བག་ཡོད་པ་བྱེད། ཁྱོད་ཉོན་མོངས་པ་ཐམས་ཅད་ཕར་གཡུག་ཡོད་རེད། གལ་སྲིད་ཉོན་མོངས་པ་བྱུང་ན་བསམ་གཏན་དེ་ཚུར་བདག་པོ་རྒྱབ། ཐེག་ཉི་མ་དང་ཡོད་མ་རེད། བསམ་གཏན་བསམ་པ་ཚད་མེད་པ་བདག་པོ་རྒྱབ་བཟོད་པ་སྒོམ་བསྡད་ཀྱང་དེ་ལས་ཡིད་པ་ཟ་བ་གཅིག་ཀྱང་མེད་པ་རེད། དེ་ནི་སེམས་ཁོ་རང་སངས་རྒྱས་རེད། ད་གལ་སྲིད་གཉིས་ལྡན་ཤར་ན་ད་བསམ་གཏན་བདག་པོ་རྒྱག་དགོས་ལ། བསམ་པ་ཚད་མེད་ཡོང་ན་དེ་ནི་ད་སེམས་རིག་པའི་ཤར་དུ་ཉོན་མོངས་པ་དང་མ་འདྲེས་ན་ཁོ་སེམས་ཡོད་པ། དེ་ལ་མདོར་ན་ད་ལྟ་དངོས་པོ་དང་མཚན་མ་ལ་ཞེན་ན་དེ་ཉོན་མོངས་པ་དང་འདྲེས་ན་དེ་མཚན་མའི་ཁོང་དེ་རེད། དེ་ང་གི་གསར་དུ་ཁོ་དེ་འདྲ་བོ་བདག་པོ་ཀྱང་ཁོང་ཚོ་དེ་འདྲ་བོ་རེད། ང་ཚོ་དེ་འདྲ་བོ་ད་ལྟ་ཆགས་ཐུབ་ཀྱི་ཡོད་མ་རེད། ཁྱོད་ཧ་ཅང་ཚ་བོ་ཆགས་ཐུབ་ཀྱི་ཡོད་མ་རེད། ཁྱོད་དྲང་མོ་ནི་འཁྱག་རོམ་དེ་ས་ཞོག་ཡོད་ནང་འཁྱག་རོམ་ཡོད་རེད་བ། འཁྱག་རོམ་ཡོད་རེད། ཀུན་གཞི་རྣམ་ཤེས་ཁྱོད་རང་འཁྱག་རོམ་འདྲ་དེ་རེད། ད་ཉམས་ལེན་ཡག་པོ་བྱེད་ཀྱིན་ཐབས་ཤེས་ལ་ད་རུང་རྣམ་ཤེས་འཁྱག་རོམ་འདྲ་བོ་ཡོང་གི་རེད། ཆུང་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 ཞིག་ཐུབ་ཀྱི་ཡོད། འཁྲུག་པ་རྒྱག་གི་མ་རེད། དེ་འདྲ་བོ་ཡོང་གི་ཡོད་ཚེ་སྐབས་དེ་རེད། གཙོ་བོ་དེ་བསམ་པ་ཚད་མེད་དེ་བདག་པོ་བརྒྱབ་ན་དེ་གྲོགས་དང་མ་བྲལ་བ་འདྲ་བོ་ཡོང་གི་ཡོད་རེད། མིན་ནི་དུང་དངོས་གནས་དེ་ལྟ་བའི་དེ་ཐག་བཅད་ཚུགས་ཀྱི་ཡོད་རེད། ཨོ་འབྲལ་མ་མྱོང་བའི་སེམས་ཉིད་དེ་སངས་རྒྱས། སེམས་ཁོ་རང་སངས་རྒྱས། སེམས་ཉིད་ཡེ་ནས་སངས་རྒྱས། བརྒྱ་ཐམ་པ་བཤད་ཀྱི་ཡོད་རེད། རྫོགས་པ་ཆེན་པོས་བཤད་ཀྱི་ཡོད་རེད། ཕྱག་ཆེན་གྱིས་བཤད་ཀྱི་ཡོད་རེད། ཡིན་ནའང་འཇིག་རྟེན་གསུམ་མགོན་གསུངས་དེ་རེད། ད་ཧ་གོ་སོང་། ཨོ་དེ་རེད་དེ། དེ་སོ་སོ་ཧ་གོ་སོང་། ཐག་ཆོད་སོང་ན་ཨོ་སེམས་ཁོ་རང་རང་བཞིན་དུ་སངས་རྒྱས་རེད། ཧ་གོ་སོང་ན་དེ་ནི་དངོས་གནས་དེ་ད་རྐུབ་བཀྱག་དེ་འོག་ཅིག་དཔེར་ན་ཐེངས་དང་པོ་ཐོབ་ཀྱི་ཡོད་རེད། མནར་མེད་དོང་ལ་བབས་ཀྱི་རྣལ་འབྱོར་བྱེད། མནར་མེད་དོང་ལ་ད་སེམས་མ་ཡེངས་པར་གནས་བསྡད་ན་དེ་གསུང་གི་རེད། སེམས་མ་ཡེངས་པར་གནས་བསྡད་ན་རྣམ་རྟོག་རང་བྱུང་ངོ་ཤེས་ཐུབ་ཀྱི་རེད། ངོ་ཤེས་ཐུབ་ན་དེ་ནི་གྲོལ་ཐུབ་ཀྱི་ཡོད་རེད། ཉམས་སུ་ཉམས་ཀྱི་སྐབས་སུ་མ་སོང་། གང་ལ་དམིགས་པར་བྱ་བ་ལྟ་བ་དོག་གང་ཞིག་གཙོ་བོའི་སེམས་མ་བསྒོམས་པས་སྐྱོང་བསྒོམས་པས་འཕྲང་སོང་། དང་མཐར་ཐུག་གི་ཐོག་ལ་དམིགས་བྱ་གང་རེད། དངོས་པོ་ད་དམིགས་བྱ་གཅིག་པོ་དེ་སངས་རྒྱས་ཀྱི་གོ་འཕང་རེད། ནང་པ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་གི་གང་རེད། དམིགས་པར་བྱ་བ་ལྟ་བ་དོག་དེ་ནི་ང་གི་ད་ལྟ་ཉམས་ལེན་བྱེད་ཡ་འདི་ལ་མཐར་ཐུག་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་ཟེར་འགྲོ་མིན་ན། དེ་ལ་ས་ཆེན་ནི་ཚིག་གཅིག་ཡོད་རེད། དམིགས་པའི་ཡུལ་མེད་སེམས་ཀྱི་རང་བཞིན་གསལ་རེད། ད་ལྟ་ཤེས་པ་གསལ་བོ་ཧ་གོ་བ་འདི་རེད། འདི་རེད། དམིགས་པའི་ཡུལ། སྒྲུབ་པ་ལམ་ནི་སངས་རྒྱས་ལམ་སྣ་ཟིན་ཏོ། དེ་ཧ་གོ་སོང་ཙང་དེ་ནི་སངས་རྒྱས་ཁ་ཁར་འགྲོ་ས་ཡོད་མ་རེད། དེ་རང་སངས་རྒྱས་རེད་སོང་། སྒྲུབ་པ་ལམ་ནི་སངས་རྒྱས་ལམ་སྣ་ཟིན་སོང་། ས་ཆེན་ནང་དེ་སོང་རེད། དེ་རེད། གང་ལ་དམིགས་པར་བྱ་བ་ལྟ་བ་དོག་དེ་དམིགས་པ་དེ་ཡོད་རེད། དེ་ལྟ་བ་དོག་ཡིན་ཏེ་བདག་གཞན་གཉིས་འཛིན་གྱི་ཐོབ་དང་འབྲེལ་བར་མིན། ལོང་ལ་སེམས་ལ་རྣམ་རྟོག་སྤྲོས་པ་ཆུང་ཆུང་དེ་རེད། སྤྲོས་པ་ལ་སོགས་སྤྲོས་པ་ཐམས་ཅད་དང་བྲལ་བ། ད་རང་རང་སེམས་ཐག་ཆོད་དགོས། རང་གི་སེམས་འདི་ཐག་ཆོད་དགོས་པའི་དེ་སོང་། གང་ལ་དམིགས་པར་བྱ་བ་ལྟ་བ་དོག་གང་ཞིག་གཙོ་བོའི་སེམས་པ་བསྒོམ་པའི་ཡུལ་དུ་བསྒོམ་ལ་འབད་རྩོལ་བྱེད་དགོས་རེད་གསུངས་ཏེ། ད་ད་རུང་དེ་ནི་སྒོམ་མཐར་ཕྱིན་ཐུབ་ཀྱི་ཡོད་མ་རེད། འབད་རྩོལ་མ་དགོས་པ་དེ་ནི་འབད་རྩོལ་མ་དགོས་པ་མ་ཆགས་བར་དུ་དེ་སྒོམ་དགོས་རེད་ཟེར། འབད་རྩོལ་དགོས་ཡོད་རེད། ད་ང་ཚོ་འབད་རྩོལ་དགོས་ཡོད་རེད། ཡིན་ན་འབད་རྩོལ་བྱེད་དགོས་པ་དེ་ད་ད་རུང་སྒོམ་པའི་སྐྱོན་རེད། འདུག་གམ་འབད་རྩོལ་བྱེད་མ་དགོས་པ་བྱས་ད་ཁྱོད་སྒོམ་ཡག་ཤོས་ཡོང་གི་ཡོད་རེད། གང་ཞིག་གཙོ་བོའི་སེམས་པ་བསྒོམ་པའི་སྐྱོན། For a meditation practice. གང་ལ་བླང་དོར་བྱ་བ་བཅོས་པར་འཕྲང་སོང་། ད་བླང་དོར་བྱས་ནས་ང་ཚོ་དགེ་བ་དང་མི་དགེ་བ་དེ་ཁ་ཁ་དང་ཡོད་རེད་བཟུང་སྟེ། ད་དམ་བཅོས་པར་འཕྲང་དེ་ལས་སྒྲོལ་ཐུབ་ཀྱི་ཡོད་མ་རེད། དེ་ནི་བླང་དོར་མེད་པ་བཅོས་པ་བླང་དོར་བྲལ་བ་མ་ཆགས་བར་དུ་ད་མདོར་ན་དེ་འདི་ལྟ་བུ་དེ་མ་རྟོགས་བར་དུ་ད་བརྩོན་འགྲུས་བྱེད་དགོས་རེད། བླང་དོར་བྱ་བ་བཅོས་པར་འཕྲང་། ཟུག་རྔུ་བྲལ་བའི་ཆོས་ཉིད་མཐོང་བར་ཤོག་དཀའ་ངལ་མེད་པ་གི་ད་དེ་དུས་དཀའ་ངལ་དང་སྒོམ་ཉམས་ལེན་བྱེད་པ་དེ་དེ་ཚོ་དཀའ་ངལ་ཡོད་རེད། ཟུག་རྔུ་དེ་ནི་དཀའ་ངལ་རེད། དཀའ་ངལ་མེད་པ་གི་དེ་ནི་ལྟ་སྒོམ་ཇེ་ཕྱུག་ཏུ་འགྲོ་བ། ལྟ་སྐོར་བྱེད་ཆོག་ཏུ་སོང་བ་དེ་དཀའ་ངལ་གང་ཡང་ཡོད་མ་རེད་དེ། ད་དེ་འདྲ་བོ་གསུངས་ཡོད་ས་རེད། འདི་རང་ཡང་དེ་རིན་པོ་ནང་ལ་སོ་ཐོ་ཁོ་ཐོ་བཀྲ་ཤིས་དགོས་རེད། འདི་འབྲེལ་བ་ཡོད་རེད་དེ་ནང་བླ་མ་དགེ་བའི་བཤེས་གཉེན་གསོལ་ནས་ད་ཁྱེད་ཚོ་དེབ་དེ་ད་ལྟ་བླ་མ་ཚོ་གི་དཔེ་ཡག་པོ་དེ་དེབ་འདི་ཧ་ཅང་གལ་ཆེན་པོ་ཡང་ནས་ཡང་དུ་ཀློག་དེ་ལྷག་པར་དུ་རྙིང་མ་པ་དགེ་བའི་བཤེས་གཉེན་ཐམས་ཅད་འདི་ཧ་ཅང་ཟབ་པོ་རིན་པོ་ཕམ་གི་གསུང་སློབ་སྦྱོང་བྱེད་དགོས་ཡོད་རེད། ད་འདི་ཡང་དང་ཡང་དུ་མང་པོ་སློབ་སྦྱོང་བྱེད་ཀྱི་ངས་འགོ་བཙུགས་པ་རེད། འགོ་བཙུགས་པ་རེད་དེ་མང་པོ་རེད། ད་ཁྱེད་ཚོ་འདི་ཡང་དང་ཡང་དུ་སློབ་སྦྱོང་བྱེད་དགེ་བའི་བཤེས་གཉེན་ཚང་མར་ཞུ་དགོས་རེད། ང་གི་བརྒྱ་ཆ་ནས་50་ཙམ་ཡོང་གི་ཡོད་མ་རེད། ཡང་དང་ཡང་དུ་ཞུས་ཏེ་ངས་ས་བོན་ཙམ་ཁྱེད་ཚོ་སྒོ་ཕྱེ་ཡོད་རེད། རིབ་ཏུ་མ་ཚུད་རིག་པ་དྭངས་སོང་། ད་རང་གི་རིག་པ་གསལ་སྟོང་ངོ་འཕྲོད་སོང་ན་དེ་ད་རིག་པ་གསལ་སྟོང་ནམ་མཁའ་ལྟ་བུ་དེ་སྤྲོས་པ་རིབ་ཏུ་མ་ཚུད་དེ་ད་ཚིག་གི་འགྱུར་བ་དང་བྲལ་བ། དེ་རིག་པ་དྭངས་དེ་དེ་བློ་བྲལ་མངོན་སུམ་དང་ལ་ཡིད་དཔྱོད་བརྗེད། ད་བློ་རིག་པ་དང་བྲལ་བ་དེ་བརྗོད་དུ་མེད་པ་དེ་བློ་བྲལ་དེ་ནི་རྟོག་དཔྱོད་ཀྱི་ཡུལ་མ་ཡིན་པ། རྟོག་དཔྱོད་ཀྱི་ཡུལ་མ་ཡིན་པ། སྣང་བའི་ཡུལ་མ་ཡིན་པ། སྣང་བསམ་བརྗོད་མེད་དེ་ད་དུང་དེ་ནི་བསམ་རང་གི་ཧ་གོ་བ་དེ་ངོས་དེ་མཐོང་ན། དེ་མཐོང་ན་བློ་བྲལ་མངོན་སུམ་མཐོང་ལ་ཡིད་དཔྱོད་ཀྱི་ཞགས་པས་མཁའ་ལ་མདུད་པ་མི་འདོར་བར། དེ་ལ་རྟོག་དཔྱོད་མ་གཏོང་ཟེར། ནམ་མཁའ་ལ་ཆུ་དེ་ཞགས་པ་བཏབ་ནས་ད་འདི་ངས་འདི་མཐོང་སོང་། འདི་ག་རེ་རེད། དེ་འདི་ག་རེ་འདུག་ག་འདྲ་འདུག་ཡང་བསྐྱར་རྟོག་དཔྱོད་བཏང་རྟོག་དཔྱོད་མ་བཏང་ཟེར། དེ་ང་ཐག་བཅད་དེ་བློ་བྲལ་མངོན་སུམ་མཐོང་ལ་ཡིད་དཔྱོད་ཀྱི་ཞགས་པས་མཁའ་ལ་མདུད་པ་མ་འདོར་བར་ཟེར། རང་རྐྱ་རྣམ་མི་རྟོག་ལ་ཁྱད་ཆོས་གཅིག་ཏུ་དེ་ངང་ལ་དེ་ལ་ཐག་གཅིག་སོང་སྟེ་དེ་བསྡད་དགོས་རེད་ཟེར། རང་རྐྱ་རྣལ་མ་རྟོགས་ན་མཁས་གྱུར་ཅིག་རང་རྐྱ་རྣལ་མ་དེ་ལ་ད་དེ་རྒྱུན་ཆད་པ་རྒྱུན་ཆད་མེད་པ། རང་རྐྱ་རྣལ་མ་རྟོགས་ན་མཁས་གྱུར་ཅིག་དེ་ལ་ཐར་སོང་། དེ་ཚེ་རང་རིག་གཞོན་ནུ་བུམ་པ་བཀོད། འོ། ད་དེ་གཞོན་ནུ་བུམ་པ་བཀོད་དེ་ནི་དེ་ཁ་ཐང་ཞིག་མ་ན་བས་སོང་ངས་དེ་ལྟ་བ་རིག་ཅེས་ཤིག་ཡོད་པ་ཡིན་ན་ཆ་བཞག་ན་དེ་ནི་བུམ་པའི་ནང་ལ་ལྷ་ཡོད་རེད། དེ་འདྲ་བོ་གཞོན་ནུ་དེ་ནི་དེ་ན་གཟུགས་དེ་མི་ཡིན་ན་སེམས་དེ་སངས་རྒྱས་ཡིན་པ། དེ་འདྲ་བོ་དང་སུ་གོ་བ་དེ་འདྲ་བོ་རེད། དེ་དེ་འདྲ་ཞིག་ཁ་ཐང་ཞིག་མ་ན་བར་སྐུ་ཅིག་སྐུ་ཅིག་ཞུ་ཡོད་རེད། ཁོང་ལ་བོད་སྐད་བཤད་གཞོན་ནུ་བུམ་པ་བཀོད་བཤད་པ་མང་པོ་ཡོད་ས་རེད། དེ་ཚེ་རང་རིག་གཞོན་ནུ་བུམ་པ་བཀོད་ཟེར་ན། གཞོན་ནུ་དེ་ན་དེ་ནི་སྐྱེ་འཆི་སྒྲིབ་གོས་མེད་པ་རྡོ་རྗེ་འཆང་། རིག་པ་དེ་རྡོ་རྗེ་འཆང་ལ་གོ་དགོས་ཡོད་རེད། ཀུན་ཏུ་བཟང་པོ་རྡོ་རྗེ་འཆང་གོ་དགོས་ཡོད་རེད། དེ་འདྲ་བོ་ཡིན་ན་བསམ། བཀའ་དྲིན་དེ་མང་པོ་ཐུག་ན་དེར་འགྲེལ་བཤད་རྒྱག་ཁག་པོ་འདུག་དེ་ཁ་ནས་ཡོང་གི་མི་འདུག་ཚིག་གང་གི་བ་ཡོང་རེད། གཞོན་ནུ་བུམ་པ་བཀོད་ཟེར། མཁྱེན་ཆ་རང་འོད་གསལ་བ་འཇམ་པའི་དབྱངས་ཟེར། མཁྱེན་ཆ་དེ་ནི་ད་དང་པོ་རང་གི་གནས་ལུགས་དེ་ཧ་གོ་སོང་ན་དེ་དེ་གི་འཁོར་འདས་ཐམས་ཅད་ཁྱབ་ཡོད་པ་ཧ་གོ་གི་ཡོད་རེད། དེར་དེ་ནི་མཁྱེན་པ་བརྙེས་ཏེ་ཁོ་ཐག་ཇི་ལྟ་བ་མཁྱེན་པ་དེ་ཀྱང་མཁྱེན་པའི་མཁྱེན་པ། མཁྱེན་ཆ་རང་འོད་གསལ་བ་འཇམ་པའི་དབྱངས་སོ། དེ་ནི་འཇམ་པའི་དབྱངས་ལ་དབྱེར་མེད་པ་རང་གི་སེམས་རིག་པ་གོ་བ་རེད། ཤེས་རིག་རང་བྱུང་སྒྲོན་མེའི་སྣང་བ་ཡིས་སོ། འདི་གོ་ཐུབ་ཀྱི་ཡོད་རེད། ཤེས་རིག་དེ་ན། ད་ལྟ་རང་གི་ད་ཡེ་ཤེས། རྣམ་ཤེས་གོང་འཕེལ་ཡེ་ཤེས་ཀྱི་རང་བཞིན་གཉིས་འཛིན་མེད་པའི་ཤེས་པ་འདི། འདི་སྒྲོན་མེ་འདྲ་བོ་རེད། དེ་རང་བྱུང་རེད། རྫུས་པ་རྫུས་མ་མ་རེད། ཤེས་རིག་ད་ལྟ་ཤེས་རིག་འདི་རང་བྱུང་རེད། སྒྲོན་མེའི་སྣང་བ་དེ་སྒྲོན་མེ་འདྲ་བོ། སྒྲོན་མེ་འདྲ་བོ། གང་རེད། སེམས་གསལ་ལ་མི་སེམས་ཀྱི་གནས་ལུགས་ཚང་མ་སྟོང་པ་ནམ་མཁའ་ལྟ་བུའི་གསལ་བོ་ཧ་གོ་ནས་དེ་རང་གི་རང་ལ་ཡིད་ཆེས་ཡོད་པ། གསལ་ལ་མི་རེད། དེ་གསལ་སྣང་དེ་ཡོད་པ་སྐབས་ནི། ཐ་མལ་པ་དེ་ནི་ཤེས་པ་གསལ་བོ་ཡོད་པ་སྐབས་ནི་ལས་བྱ་བ་ག་རེ་ཟེར་ན་ཆོས་ཀྱི་དེ་བྱ་བ་གང་བྱས་ན་གསལ་བོ་ཡོང་གི་ཡོད་རེད། འདི་གཉིས་འཛིན་མེད་པའི་ཤེས་པ། དེ་རྣམ་ཤེས་དེ་ཡེ་ཤེས་ལ་གོང་འཕེལ་བ་རེད། དེ་ད་འདི་པ་ཐམས་ཅད་དང་བྲལ་བ། འཁོར་འདས་དབྱེར་མེད་དུ་སངས་རྒྱས་སེམས་ཅན་ཁ་ཁ་མ་ཡིན་པ། བདག་གཞན་ཁ་ཁ་མ་ཡིན། གཉིས་འཛིན་དང་བྲལ་བའི་དེ་ཤེས་རིག་རང་བྱུང་སྒྲོན་མེ། རང་བྱུང་སྒྲོན་མེ་དེ་རེད། གཉིས་འཛིན་མེད་ན་དེ་ད་སྒྲོན་མེ་ཡེ་ཤེས་ལ་འགྱུར་གྱི་ཡོད་རེད། འདི་པ་ཐམས་ཅད་དང་བྲལ་བ་ཤེས་རིག་རང་བྱུང་སྒྲོན་མེའི་སྣང་བ་ཡིས། དེ་རིང་ད་ལྟ་སའི་སྒྲོན་མེ་དེ་དཔེ་གཅིག་རེད། ལྷ་ཁང་ནང་ན་སྒྲོན་མེ་ཡོད་ན་ཚང་མ་མཐོང་ཐུབ་ཀྱི་ཡོད་རེད། ནང་གི་སྒྲོན་མེ་རང་གི་ད་ལྟ་ད་ལས་དང་པོ་པ་དེ་རྣམ་རྟོག་གང་ཤར་ཤེས་མཁན། རང་གི་རྣམ་རྟོག་ག་རེ་ཡོད་ན་ཤེས་མཁན་ཤེས་པ་གསལ་བོ་དེ། ད་འོད་དེ་རེད། དེའི་འོད་དེ་གི་སྒྲོན་མེ་མ་པ་ས་པོ་བྱུང་གྱུར་ཅིག་སྒྲིབ། ཤེས་རིག་རང་གི་སྒྲོན་མ། སྒྲོན་མ་སོང་། ཤེས་པ་གསལ་བོ་འདི་རང་བྱུང་རེད། དེ་སྒྲོན་མེ་འདྲ་བོ་རེད། སྒྲོན་མེའི་སྣང་བ་ཡིས། ཤེས་རབ་རེད། ཤེས་རབ་རེད། འདི་ཤེས་རབ། ཨོ་ཤེས་རབ། ཤེས་རབ་འདི་ནང་འདྲ་གི་ཡོད་རེད། འདི་ཤེས་རབ། ཤེས་རབ་གསུངས་རེད། ཤེས་རབ། ཤེས་རབ། ཤེས་རབ་དེ་ཤེས་རིག་གཅིག་པ་རེད་བ། ངོ་བོ་གཅིག་པ་རེད། མིང་ཁ་ཁ་རེད་མིན། ཤེས་རབ། ཤེས་རབ་ག་བ་རེད། ཤེས་རིག་དེ་ནི་ངོ་བོ་གཅིག་པ་རེད། དེ་ནི་དེ་རེད། མདོ་ཚོགས་ནི་ཤེས་རབ་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་གསུངས་པ་རེད། དེ་ག་རེ་རང་གི་སེམས་རིག་པར་ཚུར་དེ་ནི་ཕར་དགོས་རེད། ཕར་དེ་རྫོགས་ཆེན་སྐབས་རིག་པ་དང་དེ་དེ་མ་རེད། དེ་མཁས་པོ་རྣམ་པ་ལ་བཀའ་འདྲི་ཤོག་ཁོ་ཚོ་དེ་ག་རེ་ཡིན་གསལ་བོ་ཆགས་པ་ཡིན་ན་ནི་ཤེས་རབ་རེད་དོ། འོ་ཤེས་རབ་རང་བྱུང་གི་སྒྲོན་མེ། སྒྲོལ་མ་དྲུག་ཞེས་དེ་ད་དེ་འདྲ་བོ་ཡིན་ས་རེད། སྒྲོལ་མ་དྲུག་ཞེས་པ་ཡོད་རེད། ཁོང་ཚོ་ཤེས་རབ་ཡིན་ས་རེད། དེ་ད་མི་གཅིག་ལ་མིང་གཉིས་འདྲ་བོ་ཆགས་བསྡད་ཡོད་རེད། ཤེས་རབ་དང་ཤེས་རབ་གཉིས་ཁ་ཁ་ཡོད་མ་རེད། ཤེས་རབ་འདི་ན་འདི་རྣམ་པར་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་རེད། དེ་ག་དང་དེ་རང་གི་རིག་པ་འདི་རེད། དེ་རེད། དེ་ཁོ་ཚོ་ཡང་དང་ཡང་དུ་བཀའ་འདྲི་ཅིག་བརྡར་ཤ་བཅད་ན་དཔེ་ཡག་པོ་ཡོད་རེད། དེ་གཉིས་ཁྱད་པར་འདུག་གམ་མི་འདུག་པ་མཐུག་པོ་ཡོད་གྱུར་ཅིག་གསུངས། སྒྲིབ་པའི་མུན་པ་མཐུག་པོ་དེ་ད་དཔེ་བཤད་ན། ད་མཐུག་མ་མཐུག་པའི་ཆེད་དུ་ད་བསྐལ་པ་ཐོག་མ་མེད་པ་ནས་མ་རིག་པ་སོང་སྲིད་པའི་བདེ་ལུགས་དེ་སངས་རྒྱས་ཡིན་ཀྱང་། མཐོང་མ་ཐུབ་པ་ངན་སོང་གསུམ་འགྲིམ་དགོས་པ་འདི་དེ་མ་རིག་པའི་རྒྱུ་ལས་སོང་བ་རེད། དེ་ནས་དེ་ས་སྐྱ་ཆེན་པོ་ངོ་སྤྲོད་གནང་བའི་སྐབས་སུ། བསྐལ་པ་སྟོང་དུ་ཟད་པའི་མུན་པ་ཡང་སྒྲོན་མེ་གཅིག་མེད་པར་ཚོར་ལ་ཟེར། དེ་གང་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲངས་མེད་གསུམ་ལ་ཚོགས་བསགས་ནས་དེ་ནས་གྲངས་མེད་གསུམ་ལ་ཚོགས་བསགས་ནས་དེ་ནས་ཡི་གེ་རེ་དེ་ནས་ཁོང་ཁོང་སྟོང་རྟོགས་སོང་སོང་དེ་རྟོགས་སོང་བ་རེད། ཀུན་རྫོབ་ལྟར་དུ་དེ་རེད། དོན་དམ་ལྟར་དུ་བྱས་ན་སེམས་ཅན་ཐམས་ཅད་ལ་ལམ་སྟོན་པའི་ཚུལ་དུ་གསུངས་པ་རེད་མ་རེད། དོན་དམ་ཁོང་འཁྲུལ་མ་མྱོང་བ་ཀུན་ཏུ་བཟང་པོ་རེད། ཡིན་ན་ཡང་དོན་དམ་ག་དེ་སྒྲིབ་པའི་མུན་པ་ས་མཐུག་ཆེ་དེ་ལྟ་བུ་རེད། ཡིན་ན་དེ་མི་གཅིག་གི་མཐར་ཐུག་ཅིག་ནི་གཉིས་འཛིན་འདི་རེད། གཉིས་འཛིན་བདག་གཞན་གཉིས་འཛིན་འདི་རེད། དེ་རེད། དེ་ནི་བདག་གཙོ་བོ་རེད། དེ་བདག་དེ་ཡོད་ཉིད་རེད། དེ་རེད། དེ་ནི་དེ་གཏོར་དགོས་ན་ད་མི་གཅིག་ངན་སོང་གསུམ་ནས་ལོ་སྟོང་ཕྲག་མང་པོ་དེ་རིང་སྣང་བ་ཤར་ལ་ད་དེ་གཏོར་ཐུབ་ཀྱི་མ་རེད། ད་ང་སྡུག་བསྔལ་མྱོང་ཐུབ། ད་ང་ཐར་སོང་། ད་དེ་དེ་རེད། དེ་གཏོར་ཐུབ་ཀྱི་ཡོད་མ་རེད། དེ་རེད། དེ་ལ་དེ་ནི་ད་ད་ཀུན་རྫོབ་བྱང་ཆུབ་སེམས་ཀྱི་དང་པོ་བདག་འཛིན་དེ་གཏོར་འོང་དུས། དེ་རེད། དེ་ལ་དེ་ནི་ད་ད་འདུ་ཤེས་མཚོན་ཆ་དང་བྱང་ཆུབ་སེམས་ཀྱི་ས་སྟོབས་ཆེན་པོ་རེད། དེ་ལ་ཆ་བཞག་ན། འདུ་ཤེས་མཚོན་ཆ་འཛམ་བུ་གླིང་ས་སྒང་དེ་ལམ་སང་གཏོར་འགྲོ་གི་རེད། ཁོ་ཚོ་རྒྱལ་ཁབ་ཁ་ཤས་ཀྱིས་གཏོར་ཐུབ་ཀྱི་ཡོད་རེད་དེ། བདག་འཛིན་གཏོར་དགོས་སྲོག་ཆགས་ས་ཡ་མང་པོ་གཅིག་ཀྱང་གཏོར་ལྡོག་ཏུ་འགྲོ་གི་ཡོད་རེད། སངས་རྒྱས་ཀྱི་བྱང་ཆུབ་སེམས་རིན་པོ་ཆེ་དེ་ཡིན་ན་ཡང་ཚད་མེད་པ་གཅིག་སྐྱེས་ན་དེ་ད་བདག་འཛིན་གཏོར། བདག་འཛིན་གཏོར་ཚར་དུས་དེ་རེད། ད་རང་གི་གཉིས་མེད་པའི་དོན་ཧ་རྟོགས་གོང་རེད། གོ་བ་ཆགས་ཡོང་གི་རེད། དཔེ་དེ་ལྟ་བུ་དེ་ནི་རང་གི་སེམས་གཉིས་མེད་པ་དང་ཧ་གོ་ན་ད་དེ་རེད། ད་དེ་ད་སྒྲིབ་པའི་མུན་པ་སོགས་འཇོམས་ནས་བསྐལ་པ་སྟོང་ཐུབ་ཙམ་པ་མུན་པ་སྐད་ཅིག་གཅིག་ལ་ཁ་ཤས་ས་སྐྱ་ཆེ་བ་ལམ་སང་མཐོང་གི་ཡོད་རེད། དཔེར་ན་དོན་རྟོགས་སོང་། ཨོ། ད་ནམ་མཁའ་སྤྲིན་གྱི་ག་རེ་ཉི་མ་གསལ་ལམ་སེ་སྐད་ཅིག་མ་ཇི་ལྟར་མཐོང་བ་རེད། དེ་སངས་རྒྱས་དངོས་སུ་མཐོང་བ་རེད། ད་དེ་ཉིད་ལྟ་བ་རེད། དེ་སྒྲིབ་པའི་མུན་པ་སོགས་འཇོམས་གྱུར་ཅིག་གསུངས། མདོར་ན་དོན་དམ་གྱི་བདེན་པ་དེ་ཧ་གོ་སོང་ཚར་ན་དེ་ནི་བསྐལ་པ་སྟོང་དུ་ཟད་པའི་མུན་པ་སེལ་སོང་ས་ཤིང་དེ་སོང་། སྒྲིབ་པའི་མུན་པ་མཐུག་ཆེ་བ་དེ་ག་རེ་བསྐལ་པ་སྟོང་ཕྲག་ཟེར་ཚད་ཀྱི་མ་རེད་ཟེར། བསྐལ་པ་གྲངས་མེད་པ་མ་རིག་པ་དེ་འཁོར་བ་ཐོག་མ་མེད་པ་ནས་ཡོད་རེད་གསུངས། མཐུག་ཅེས་པ་དེ་དེ་སྒྲ་ཆེན་པོ་ཡོད་རེད། མདོར་ན་དེ་ནི་གཉིས་འཛིན་དུ་མ་ཟད་དེ་དེ་སྒྲིབ་པ་རེད། ཟེར་བ་འཛམ་བུ་གླིང་འདི་ག་འདྲ་འཐོར་ཐུབ་ཀྱི་རེད་ཟེར་ན་ག་རེ་མ་འཐོར་ཐུབ། ཨོ། རྡུལ་ཕྲན་མཚོན་ཆ་ཁེ་སྟོབས་ཆེན་པོ་རེད་བ། འཛམ་བུ་གླིང་ས་སྒང་འདི་གཏོར་དགོས་ན། རྒྱལ་ཁབ་གཅིག་གཉིས་ཀྱིས་གཏོར་འགྲོ་གི་རེད། ད་ཚོ་བའི་རྒྱལ་ཁབ་ཆེ་ཡ་གཉིས་ཀྱིས་ངོས་ནས་གཏོར་འགྲོ། ས་སྒང་ག་ཚད་ཁྱབ་ད་ལྟ་ཅིག་གཏོར་འགྲོ་གི་ཡོད་རེད། འོ་ན་བདག་འཛིན་གཏོར་ཐུབ་ཀྱི་མ་རེད། བདག་འཛིན་གཏོར་མ་ཐུབ་ན་གཉིས་འཛིན་གཏོར་ཡ་ཡོད་མ་རེད། དེ་བྱང་ཆུབ་སེམས་དཔའི་ད་བྱམས་པ་ཚད་མེད་པ་ཅིག་ལ་བདག་འཛིན་མེད་པ་གཏོར་འགྲོ་གི་འདུག་དེ་འདྲའི་བསམ་བློ་བཏང་ནས་དེ་ནི་རྡུལ་ཕྲན་མཚོན་ཆ་བྱང་ཆུབ་སེམས་ཀྱི་སུ་སྟོབས་ཆེ་བ་རེད་དེ། ད་སངས་རྒྱས་ཀྱི་རྡུལ་ཕྲན་མཚོན་ཆ་ད་བྱང་ཆུབ་སེམས་རེད་བ། བྱང་ཆུབ་སེམས་དང་པོ་ཀུན་རྫོབ་བྱང་ཆུབ་སེམས་ཀྱི་བདག་གཏོར་མ་ཐུབ་ན་དོན་དམ་བྱང་ཆུབ་སེམས་མཐོང་ཡ་ཡོད་མ་རེད། ཆག་གོང་དེ་ཆག་གོང་དེ་སྟོང་པ་ཉིད་དེ་ཧ་གོ་གི་རེད། ཆག་གོང་དེ་མགོ་རྒྱབ་ལ་ཁྲག་གཏོང་རྡོ་གཅིག་པ་གཅིག་རྐྱང་རེད་བ། ཆག་གོང་ཧ་གོ་སངས་རྒྱས་ཀྱི་དེ་ཞི་བ་ཐབས་དང་བཅས་པ་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་དེ་ནི་ཨོ་ཆག་གོང་རེད་དེ་ཧ་གོ་རེད་དེ་ཆད་པ་ལྟ་བ་གི་དེ་ལྟ་བུ་བྱུང་འཇུག་གི་ཡོད་རེད། སྒྲིབ་པ་དང་མུན་པ་མཐུག་པོ་འཇོམས་བྱས་ན་བདག་འཛིན་འཇོམས་དགོས་རེད། བདག་འཛིན་འཇོམས་ཚར་ན་བདག་གཞན་གཉིས་སུ་མེད་པའི་ཡེ་ཤེས་མཐོང་ན། སུ་གི་ད་ལྟ་ཁ་ཤས་མཐོང་ན་ད་ལྟའི་མངོན་སུམ་དེ་ལྟ་བུ་རྩ་ཆེ་པོ་ཧ་ཅང་རྩ་ཆེ་པོ་དེ་ལྟ་མཐོང་གི་ཡོད་རེད། དེ་རྩ་ཆེ་པོ་ཡོད་པ་ད་སྒྲིབ་པ་མུན་པ་མཐུག་པོ་འཇོམས་གྱུར་ཅིག་ཨེ་མ་ཧོ། ཀ་དག་ཆོས་དབྱིངས་སྟོང་པར་སྟོང་པ་ཀློང་ལྷུན་གྲུབ་དེ་བཞིན་གཤེགས་རྡོ་རྗེ་སྐུ་དྲུག་གི་ཡང་དེ་ཙམ་ལ་རིགས་ཀུན་ཡོངས་འདུས་དྲིན་ཅན་བླ་མ་མཆོག་དུས་གསུམ་རྡོ་རྗེ་ཞབས་ལ་གསོལ་བ་འདེབས། གསང་སྔགས་རྩ་བ་མ་ཤེས་བྱ་བ། ཐུན་མོང་ངེས་འབྱུང་ས་ཚིག་ཚུལ་བཞིན་སྦྱོང་བ། གསང་སྔགས་ཟབ་མོའི་ཉམས་ལེན་མཐར་སོང་ནས། དོན་གཉིས་མེད་པའི་ལྷུན་གྱིས་འགྲུབ་པར་ཤོག་སྲིད་གསུམ་སྡུག་བསྔལ་ཅི་འདྲ་ཆོས་ཀྱི་མཁྱེན། ཉམ་ཆུང་མེ་དཔུང་ཞི་བར་བགྱིད་ལགས་སོ། སེམས་ཅན་དོན་དུ་མྱུར་དུ་བདག་མཆི་ན། དམ་པ་ཆོས་ཀྱི་སྣོད་དུ་སྩལ་དུ་གསོལ། དེ་ནས་ཆོས་གྲོགས་རྣམ་པར་ཁ་སང་འདིའི་སྨོན་ལམ་གྱི་ནང་ནས་མ་ལྷག་ཡོད་རེད་དེ། ད་དེ་ཨང་གང་ཞིག་ཞིག་ཆོག་ཡོད་རེད། ཤེས་རིག་རང་མདོག་སྒྲོན་མེའི་སྣང་བ་ཡིས། སྒྲིབ་པ་མུན་པ་མཐུག་པོ་འཇོམས་གྱུར་ཅིག་གསུངས། ད་ཅིག་དཔེ་ཚིག་མཚམས་ཡག་པོ་རེད། དེ་འདྲའི་ས་ཁྱིམ་ན་དཔེ་བཞག་ན་བསྐལ་པ་སྟོང་དུ་བསགས་པའི་མུན་པ་ཡང་སྒྲོན་མེ་གཅིག་གིས་མུན་པ་ཚོགས་རྣམས་སེལ་སོང་བས། འོ་དེ་ཡིན་གྱི་ཚིག་དེ་ཐམས་ཅད་ཚུར་བསྡུས་བསྡུས་ནས་དེ་དོན་དག་གི་གསལ་དུ་གསལ་དུ་འགྲོ་གི་ཡོད་རེད། ས་རྫོགས་ཟུང་འཇུག་གི་དེ་ནས་དེ་ལྟ་གོ་ཐུབ་ཀྱི་ཡོད་རེད། དེ་ནས་སྒྲིབ་པ་མུན་པ་མཐུག་པོ་དེ་ག་རེ། ངའོ་སྙམ་པ་འདི་རེད། ངའོ་སྙམ་པ་ནི་སེམས་ལ་མ་སྐྱེས་པ། ང་མི་འདུག་སེམས་ལ་མ་སྐྱེས་པ་དེ་སྒྲིབ་པ་ཡོད་རེད། འོ་ངའོ་སྙམ་པ་ཕར་བརླག་སོང་ནས་ངའོ་སྙམ་པ་ད་མི་འདུག་མིན་ལ་ཡང་གི་རྫུན་མ་འགྲོ། ངའོ་སྙམ་པ་ཡོང་གི་འདུག་བསམ་ན་དེ་ད་ཧ་གོ་ཡོད་རེད། མདོར་ན། འདི་ན་མཐུག་པོ་བྱས་པ་དེ། ག་རེ་བྱས་ན་ཡང་ཇི་ལྟར་བྱས་ན་ཡང་དེ་རེད། སེམས་ནམ་མཁའ་ལྟ་བུ་རེད་དེ་ནོ། འོ་ད་ཡིན་ས་རེད། ཡིན་ནམ་མིན་ནམ་བསམ། འོ་ནམ་མཁའ་ལྟ་བུ་དེ་ནམ་མཁའ་མིན་དེ་མ་གཏོགས་སེམས་ལ་ཡོང་ཐུབ་ཀྱི་མ་རེད། དངོས་གནས་ཉམས་མྱོང་དུ་ནི། དེའི་ཆེད་དུ་དེ་རྒྱལ་བ་ཐབས་ལ་མཁས་པས་ད་ལྟ་མགོ་ནས་སྐྱབས་འགྲོ་སེམས་བསྐྱེད་འགོ་བཟུང་དེ་རེད། མ་ནམ་མཁའ་དང་མཉམ་པའི་དེ་ད་ལྟ་དངོས་གནས་རང་གི་མ་ལ་བརྩི་འོང་ན། འོ་དེ་ནི་མ་གི་གྲངས་ཀ་ད་དེ་ནི་སེམས་ཅན་གྲངས་མེད་པར་བསམ་བློ་བཏང་ན། འོ་ད་དངོས་གནས་ད་ཆེ་བ་རི་རབ་ཙམ་ནས་ཆུང་བ་རྡུལ་ཕྲན་དེ་ནི་རྫོགས་མེད་པའི་སེམས་ཅན་དེ་དངོས་གནས་བསམ་བློ་བཏང་ན། དེ་ནི་དཔེ་དེ་ཆེ་བ་ཆ་མ་ནམ་མཁའ་དངོས་གནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་རེད་བསམ་ཚར་ན་དེ་ནི་དངོས་གནས་དེ་ཚོགས་ར་ཕན་ག་རེད། དངོས་གནས་རེད། འོ་དེ་རེད། ཀུན་རྫོབ་ཀྱི་ཕ་མ་གཉིས་ཡོད་རེད། བདག་རྐྱེན་གཉིས་ཡོད་རེད། ཡོད་པ་སྐབས་ནས་དེ་རེད། དེ་ལྟ་བུ་ཡང་ནི་བདག་རྐྱེན་གཉིས་ཡོད་པ་སྐབས་ནས་སེམས་དེ་ནམ་མཁའ་ལྟ་བུ་གཏོང་བ་ཐབས་ལ་དེ་སོང་ངས་དངོས་གནས་ཚད་མེད་བྱེད་དགོས་ངས་བསམ་པ་ཚད་མེད་ཅན་དེ་དངོས་གནས་ཕན་གྱི་འདུག་སོ་སོ་བསམ་པ་ཚད་མེད་མ་སྐྱེས་བར་དུ་གོ་བ་ཙམ་མིན་མྱོང་བ་རྩ་བ་ནས་ཡོང་གི་མ་རེད། དེ་བས་ནི་ཨོ་ཐོག་གི་ད་དེ་ཧ་གོ་ན་ཐོག་མ་ནམ་མཁའ་དང་མཉམ་པ་དེ་ནི་སེམས་དངོས་གནས་རང་བཞིན་ནམ་མཁའ་ལྟ་བུ་ཆགས་དེ། དེའི་སྐབས་དེ་ནི་དེ་ནི་རང་གི་སེམས་དེ་ལ་ད་ལྟ་ཨོ་ད་ཐོག་མ་དེ་ནམ་མཁའ་སེམས་ནམ་མཁའ་ལྟ་བུ་རེད་དེ་རེད་དེ། ད་དེ་ནི་ཡིན་ཤག་ཤག་དེ་ནི་ངོ་ཤེས་ནས་ཕྱི་པ་ཅན་དེ་དེ་ནི་བསྡད་ཐུབ་ཀྱི་ཡོད་རེད། ཚོར་བ་དེ་ཚོར་བ་དེ་ཅི་ཡང་དེ་ནི་དངོས་གནས་ཀྱི་ལག་ལེན་ཐོབ་ཐུབ་ཀྱི་ཡོད་རེད། མ་ནི་དེ་ཁ་གི་ནམ་མཁའ་ལྟ་དེ་ཁ་ཅིག་མ་ནམ་མཁའ་ལྟ་དེ་ལྐུགས་པ་རེད་ཟེར་ཐུབ་ཀྱི། ནམ་མཁའ་དེ་ཁོ་རང་རང་དངོས་པོ་མ་ལ་ལྟ་བུ་མ་ལ་བརྩེ་བ་མེད་ན་དེ་ནི་བྱེད་ཡ་ཡོད་མ་རེད་པས། དེ་ལྟར་བདག་རྐྱེན་གཉིས་ཡོད་པའི་དང་པོ་དེ་གཞན་ལ་བརྩེ་བ་དེ་ཡོད། བརྩེ་བ་ཡོད་དེ་བརྩེ་བ་ཡོད་པ་མེད་དེ། གྲངས་མེད་པ་ཕར་བཏང་གི་ཡོང་ཡོང་བསམ་བློ་བཏང་ན་དེ་ནི་ནམ་མཁའ་དང་མཉམ་པའི་དེ། འགྲོ་བ་ཐབས་ལ་འགོ་ད་དེ་ཡང་ཞོགས་ཀྱི་སྐྱབས་འགྲོ་མ་ནམ་མཁའ་དང་མཉམ་པའི་ཚིག་གཅིག་པོ་དེ་ལ་ད་ནུས་པ་ཆེན་པོ་འདུག་བསམ་ནས་དེ་ནི་ནང་པ་སངས་རྒྱས་པའི་ཚིག་རེ་ལ་དེ་ནི་གོང་ཚད་ཆེར་ཆེར་འགྲོ་གི་ཡོད་རེད། གལ་ཆེན་པོ་རེད། མ་འཇོམས་ན་དེ་དོན་དམ་བྱང་ཆུབ་སེམས་ལ་འབྲེལ་བ་བྱས་ཀྱང་ཉམས་མི་ཐུབ་པ་དེ་དཔེ་རེད། དེ་དེ་བས་ད་ལྟ་དེ་འགྲེལ་བཤད་དེ་ལྟར་བྱས་ན་དེ་ཡང་དང་ཡང་དུ་ཀློག་ན་དེ་གོ་ཡ་ཡོད་རེད། དེ་བྱས་ན་གཙོ་བོ་ལག་ལེན་སོ་བདུན་མའི་ནང་གསུངས་ན། གཞན་ཕན་གྱི་བློ་དེ་སངས་རྒྱས་ཀྱི་རྒྱུ་རེད། ནང་དེ་སྡུག་བསྔལ་གྱི་རྒྱུ་རེད་དེ། སེམས་ལ་ཚོར་བ་སྐྱེས་ཏེ་བདག་གཅེས་འཛིན་གྱི་བློ་དེ་སྐྱེ་བའི་སྐབས་སུ་དེ་ཚོར་བ་དེ་ག་རེ་འདུག་ཡག་པོ་ལྟ་ལྟ་ན། ཚུར་བསྡམ་དགོས། ཚང་མ་ཚུར་བསྡམ་ནས་རེད། འོ་གཞན་ཕན་གྱི་བློ་དེ་སྐྱེས་ཏེ་ཟེར་ན་སེམས་ཕར་ལྷུག་ལྷུག་ཆགས་ཡོང་རེད། དེ་ཚོར་བ་དེ། སེམས་ཡུལ་དེ་ལ་མ་ལྟ་ནང་སེམས་ཀྱི་ཚོར་བ་དེ་ཡག་པོ་བལྟས་ན་འོ། གཞན་ཕན་གྱི་བློ་སྐྱེ་བའི་སྐབས་ང་སེམས་དེ་ག་རེ་འདུག་བདག་གཅེས་དེ་སྐྱེ་བའི་སྐབས་སུ་ག་རེ་འདུག་དེ་ནི་གོ་བ་ཡག་པོ་དེ་ཆགས་ན་དེ་ནི་གཞན་ཕན་གྱི་བློ་ལ་དེ་ནི་ཡིད་ཆེས་སྐྱེས་ན་དེ་ནི་དེ་སྒྲིབ་པ་མི་སྤང་ཚུལ་པོ་ཚོ་གཞན་ཕན་གྱི་བློ་སྐད་ཅིག་པ་སྐྱེས་པ་ཚོ་ལ་ཁོ་ཡོད་མ་རེད། དོན་དམ་དུ་སྟོང་པ་ཉིད་དེ་རེད། གཞན་ཕན་གྱི་བློ་སྐྱེས་པ་དེ་ཁོ་ད་བདག་རྒྱུ་གཉིས་ལྡན་གཞན་ཡིན་པ་རེད། བདག་ཡོང་ན་གཞན་ཡོང་མ་རེད། གཞན་ཡོང་ན་བདག་ཡོང་མ་རེད། དེ་དཔེ་གདམས་ངག་ཆེན་པོ་ཡོད་རེད། དེ་ནི་མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ། མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ་དེ་རེད། ད་སེམས་ཀྱི་དེ་རང་ངོས་ནས་དེ། མ་བཅོས་པ་རེད། མ་བཅོས་པ་དེ་ནི་དེ་རང་བྱུང་ལྷུན་གྲུབ་སོང་བའི་རང་བཞིན་གྱིས་གྲུབ་དེ་རེད། འདུས་མ་བྱས་དེ་ན་ད་ཐམས་ཅད་ལ་གཉིས་གཉིས་ཡོད་རེད། སེམས་ཁོ་རང་ལ་གཅིག་རེད་དེ་ལ། བདག་གཞན་གཉིས་མེད་པ། བདག་གཞན་གཉིས་མེད་པ། ཐམས་ཅད་ལ་བདག་གཞན་གཉིས་ནི་འདི་རེད། དེ་མི་རྟག་པ་རེད། བདག་གཞན་གཉིས་ནི་མ་གྲུབ། འདུས་མ་བྱས་པ་དེ་ལ་ད་སེམས་ཁོ་རང་ལ་གཉིས་ཡོད་མ་རེད། ཨོ། གསལ་བ་དང་སྟོང་པ་གཉིས་ལྡོག་ས་ཁ་ཤས་དེ་སོང་། གསལ་བའི་རང་བཞིན་དེ་སྟོང་པ། སྟོང་པའི་རང་བཞིན་དེ་གསལ་བ་དེ་རེད། དེ་མ་བཅོས་པ་དེ་ནི་དེ་ཁོ་ཚིག་གི་ནི་གཞི་གི་གྲུབ་ཡོད་མ་རེད། གང་རེད། གྲུབ་དང་གྲུབ་རྫས་ཡོད་མ་རེད། མ་བཅོས་པ་འདུས་མ་བྱས་པ་དེ་ལ་གོ་བ་ཆེན་པོ་ཡོད་རེད། སྲིད་པའི་འདུས་ནམ་མཁའ་ནི་འདུས་བྱས་འདུས་མ་བྱས་པ་རེད། ཐོག་མར་ཡོད་རེད། ཐ་མར་ནི་བར་ཡོད་རེད། ནམ་མཁའ་ལ་གཉིས་ཡོད་མ་རེད། དཔེ་དེ་མཐའ་བུ་གང་སོང་ན་དེ་ནི་སེམས་ཚོར་ནས་ད་སེམས་དེ་རང་བཞིན་ག་དུས་ན་ནམ་མཁར་འཇོག་གི་རེད། སེམས་ལ་གཉིས་མེད་པ་ཧ་གོ་དེ་འདུས་མ་བྱས་པ་རེད། འདུས་མ་བྱས་པ་དེ་ཡིན་པས་དེ་ལ་རྒྱུ་གང་ལས་ཀྱང་མ་བྱུང་། རྐྱེན་གང་གིས་ཀྱང་མི་འཇིག་པ། དེའི་ཁོ་འཇིག་རྒྱུ་མེད་པ་ད་ལྟོ་དེ་ཀྱང་འདུས་མ་བྱས་པ་ཡིན་པས་ཡོད་ཡོད་པ་དེ་ད་གང་དེ་ནི་དེ་ཁོ་སངས་རྒྱས་གོ་འཕང་ཐོབ་ལ་ཡག་ཏུ་འགྲོ་ཡག་མེད་པ། ངན་སོང་གསུམ་ལ་ལྡོག་འགྲོ་ཡག་མེད་པ། འདུས་མ་བྱས་པ་དེ་འདུས་མ་བྱས་པ་ཡོང་དུས་ད་མང་པོ་ཡང་དང་ཡང་དུ་གསུངས་ཡོང་ཆེན་པོ་ནང་དུ་གསུངས་མང་པོ་གསུངས་ཡག་ཡོད་རེད། འདུས་མ་བྱས་པའི་ཆོས་ཉིད་ལ་བཅོས་མིན་ལམ་གྱི་གསར་དུ་བསྐྲུན་མེད་པའི་སེམས་ཁོ་རང་རང་བབས་སུ་རྒྱག་སེམས་ཁོ་རང་རང་གིས་ཡག་ཡོད་ན་དེ་ཧ་གོ་སོང་ན་ཨོ་ད་དེ་ག་རང་རེད། བཅོས་དེ་ནི་ད་ཨོ་གི་སེམས་དེ་ག་རེ་འདུག་ད་གསལ་ར་རེད། ད་སྟོང་པ་རེད། སྟོང་མི་སྟོང་དེ་ད་བརྟག་དཔྱད་བཏང་ན་དེ་ནི་ད་འདུས་བྱས་ཆགས་འོང་ཡོད་རེད། བཅོས་དེ་ནི་དེ་ལས་བསམ་བློ་དང་རྟོག་དཔྱོད་བློ་གི་བློ་བཅོས་ན་དེ་ནི་ད་དེར་བཅོས་མ་འོང་གི་རེད། མ་བཅོས་གཅིག་ཀྱང་མ་ཡོད། ཅི་ཡང་མི་སེམས་ལབ་དེ་ཆོས་ཚུལ་ཟག་བཅས་ན་དེ་དེ་ཚེ་མི་ག་ཡང་མི་སེམས་ཕར་བཞག་སེམས་ལ་བལྟས། ལྟ་ས་དེ་ཕར་ས་ལ་མ་བལྟས་ཚར་སེམས་ལ་བལྟས་བཞག་ན་དེ་ནི་དེ་སེམས་ཁོ་བ་ས་རང་ཞིག་ག་རེ་དེ་དེ་ད་དེ་ག་རང་མི་དེ་དེ་རེད་ཡིན་མ་མ་རེད། དེ་ཁོ་ཐང་ཐ་མར་ཤེས་པ་ཡང་སོང་དེ་རྒྱུན་དུ་ཡོད་རེད། ཧ་གོ་ན་མ་བཅོས་འདུས་མ་བྱས་པའི་རང་ཆོས་ཉིད་ལ་བཅོས་མིན་ལམ་གྱི་གསར་དུ་བསྒྲུབས་མེད་པས། ད་དེར་གྱི་གཙོ་བོ་འདྲ་མི་འདྲ་བྱས་ནས་འགྲུབ་ཡ་ཡོད་མ་རེད། བཅོས་མིན་ལམ་གྱི་གསར་དུ་བསྒྲུབས་མེད་པས། དེ་ནི་མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ། མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ་དེ་ད་སེམས་ཀྱི་དེ་རང་ངོས་ནས་དེ་མ་བཅོས་པ་རེད། མ་བཅོས་པ་དེ་ནི་དེ་རང་བྱུང་ ལྷུན་གྲུབ་གསུམ་རང་བཞིན་གྱིས་གྲུབ་དེ་རེད། འདུས་མ་བྱས་དེ་ན་ད་ཐམས་ཅད་ལ་གཉིས་གཉིས་ཡོད་རེད། སེམས་ཁོ་རང་རང་བཞིན་གྱིས་དེ་ལ་བདག་གཞན་གཉིས་མེད་པ། བདག་གཞན་གཉིས་མེད་པ། ཐམས་ཅད་ལ་བདག་གཞན་གཉིས་ནི་འདི་རེད། དེ་མི་རྟག་པ་རེད། བདག་གཞན་གཉིས་ནི་མ་གྲུབ། འདུས་མ་བྱས་པ་དེ་ལ་ད་སེམས་ཁོ་རང་ལ་གཉིས་ཡོད་མ་རེད། ཨོ། གསལ་བ་དང་སྟོང་པ་གཉིས་ལྡོག་ས་ག་རེ་དེ་ཟེར་ན། གསལ་བའི་རང་བཞིན་དེ་སྟོང་པ། སྟོང་པའི་རང་བཞིན་དེ་གསལ་བ་དེ་རེད། དེ་མ་གྲུབ་པ་དེ་ན་དེ་ཁོ་ཚིག་གི་ནི་གཞི་གི་གྲུབ་ཡོད་མ་རེད། གང་རེད། གྲུབ་དང་གྲུབ་རྫས་ཡོད་མ་རེད། མ་གྲུབ་པ་འདུས་མ་བྱས་པ་འདིར་གོ་བ་ཆེན་པོ་ཡོད་རེད། ཟད་པའི་འདུས་ནམ་མཁའ་ནི་འདུས་བྱས་འདུས་མ་བྱས་པ་རེད། ཐོག་མར་ཡོད་རེད། ཐ་མར་ནི་བར་ཡོད་རེད། ནམ་མཁའ་ལ་གཉིས་ཡོད་མ་རེད། དཔེ་དེ་མཐའ་བུ་གང་སོང་ན་དེ་ནི་སེམས་ཚོར་ནས་ད་སེམས་དེ་རང་བཞིན་ག་དུས་ན་ནམ་མཁར་འཇོག་གི་རེད། སེམས་ལ་གཉིས་མེད་པ་ཧ་གོ་དེ་འདུས་མ་བྱས་པ་རེད། འདུས་མ་བྱས་པ་དེ་ཡིན་པས་དེ་ལ་རྒྱུ་གང་ལས་ཀྱང་མ་བྱུང་། རྐྱེན་གང་གིས་ཀྱང་མི་འཇིག་པ། དེའི་ཁོ་འཇིག་རྒྱུ་མེད་པ་ད་ལྟོ་དེ་ཀྱང་འདུས་མ་བྱས་པ་ཡིན་པས་ཡོད་པ་དེ། ད་གང་བྱས་ནས་དེ་ཁོ་སངས་རྒྱས་གོ་འཕང་ཐོབ་ལ་ཡག་ཏུ་འགྲོ་ཡག་མེད་པ། ངན་སོང་གསུམ་ལ་ལྡོག་འགྲོ་ཡག་མེད་པ། འདུས་མ་བྱས་པ་འདུས་མ་བྱས་པ་ཡོང་དུས་ད་མང་པོ་ཡང་དང་ཡང་དུ་གསུང་ཡོང་ཆེན་པོ་ནང་དུ་གསུང་མང་པོ་གསུང་ཡག་ཡོད་རེད། འདུས་མ་བྱས་པའི་ཆོས་ཉིད་ལ་བཅོས་མིན་ལམ་གྱིས་གསར་དུ་བསྐྲུན་མེད་པའི་སེམས་ཁོ་རང་རང་བབས་སུ་རྒྱག་སེམས་ཁོ་རང་རང་བབས་རྒྱག་ན་དེ་ཧ་གོ་སོང་ན་ཨོ་ད་དེ་ག་རང་རེད། བཅོས་དེ་ནི་ད་འོང་གི་སེམས་དེ་ག་རེ་འདུག་ད་གསལ་ར་རེད། ད་སྟོང་པ་རེད། སྟོང་མི་སྟོང་དེ་ད་བརྟག་དཔྱད་བཏང་ན་དེ་ནི་ད་འདུས་བྱས་ཆགས་འོང་ཡོད་རེད། བཅོས་དེ་ནི་དེ་ལས་བསམ་བློ་དང་རྟོག་དཔྱོད་བློ་གི་བློ་བཅོས་ན་དེ་ནི་ད་དེར་བཅོས་མ་འོང་གི་རེད། མ་བཅོས་གཅིག་ཀྱང་མ་ཡོད། ཅི་ཡང་མི་སེམས་ལ་དེ་ཕྱིར་དུ་སེ་ཟག་ཅིག་ན་དེ་དེ་ཚེ་ངས་གང་ཡང་མི་སེམས་ཕར་བཞག་སེམས་ལ་དེ་ལྟ་ས་དེ་ཕར་སར་མ་དེ་ཚོ་སེམས་ལ་དེ་བཞག་ན་དེ་ནི་དེ་སེམས་ཁོ་བ་ས་ར་ཅིག་ག་རེ་དེ་དེ་ལ། ད་དེ་ག་རང་མི་དེ་དེ་ལས་ཡིན་མ་མ་རེད། དེ་ཁོ་ཐང་ཐ་མར་ཤེས་པ་ཡང་སོང་དེ་རྒྱུན་དུ་ཡོད་རེད། ཧ་གོ་ན་མ་བཅོས་འདུས་མ་བྱས་པའི་རང་ཆོས་ཉིད་ལ་བཅོས་མིན་ལམ་གྱིས་གསར་དུ་བསྒྲུབས་མེད་པས། ད་དེ་ལས་ཀྱི་རྩོལ་བ་འདྲ་མི་འདྲ་བྱས་ནས་འགྲུབ་ཡ་ཡོད་མ་རེད། བཅོས་མིན་ལམ་གྱིས་གསར་དུ་བསྒྲུབས་མེད་པས། རྒྱུ་ལས་མ་བྱུང་མཐར་ཐུག་འབྲས་བུ་དང་། མཐར་ཐུག་སངས་རྒྱས་གོ་འཕང་ཞུ་བ་དེ་ག་བ་དང་། རང་ལ་ཡེ་ནས་གནས་པ་མཐོང་བར་ཤོག་སེམས་འདི་འོ་ནི་སངས་རྒྱས་ཀྱི་རྒྱུ་ཡོད་རེད། དེ་སངས་རྒྱས་ཀྱི་སེམས་འདི་འོ་ནི་སངས་རྒྱས་ཀྱི་རྒྱུ་ཡོད་རེད། དེ་ནི་ད་ཟེར་བ་ཡོད་མ་རེད། སྣང་བ་ཡོད་མ་རེད། དེ་ཁམས་གསུམ་སེམས་ཀྱི་དེ་མདོ་ཁམས་སུ་ཁམས་འདི་འོ་ནི་ཁམས་ག་བ་ནི་སེམས་འདི་འོ་ནི་སངས་རྒྱས་ཀྱི་རྒྱུ་དེ་ཡོད་རེད། དེ་རང་ལ་ཡེ་ནས་གནས་པ་རང་བཞིན་གྱིས་ཡོད་རེད། ཀ་དག་དེ་ནི་སྟོང་པ་ཉིད་ལྷུན་གྲུབ་དེ་ནི་རང་བཞིན་གྱིས་ད་ལྟ་ཞིག་གསར་གཏོང་དུ་ཡོད་རེད། རང་ལ་ཡེ་ནས་གནས་པ་མཐོང་བར་ཤོག་སོ། ཡེ་ཞེས་པ་དེ་དག་འདི་ཡེ་ཤེས་ཀྱི་ཚིག་དེ་མཚུངས་པ་རེད། ཡེ་ནས་ཡོད་པའི་ཡེ་ཤེས་ས། དེ་རང་གི་ངོ་བོ་ཞིག་གཉིས་མེད་པ་ནམ་མཁའ་ལྟ་བུ་ཧ་གོ་སོང་ཚར་ན་དེ་ཐམས་ཅད་ཤེས་པས་ཤེས་ཤེས་ས། གཉིས་འཛིན་གྱི་རྟོག་པ་མེད་ན་དེ་སེམས་ཁོང་གི་དེ་ནི། ཐམས་ཅད་ཀྱི་འཁོར་འདས་ཀྱི་ཁྱབ་པའི་སྐབས་ནས་དེ་ཕྱིར། གསལ་པོ་ཡོང་བར་དཔེར་ན་ཆུ་གཙང་མ་གཙང་རྐྱང་གི་སོ་མིག་ནང་བླུགས་ཡག་དེ་ཡང་དང་ཡང་དུ་གཙང་མ་གཙང་རྐྱང་བྱས་ན་དེ་དེ་གི་ཚང་མ་གཞན་གཙང་མ་བཟོ་ཐུབ་ཀྱི་ཡོད་རེད། དེ་འཁོར་འདས་གཉིས་ལས་རོགས་ཇི་སྙེད་པའི་སངས་རྒྱས་པའི་ཇི་སྙེད་པའི་ཡེ་ཤེས་ཡ་དེ་ནི་ཡོང་བའི་ཡེ་ཤེས་དེ་ན་ཡེ་ནས་གནས་པ་མཐོང་བར་ཤོག་གསུངས་ནས་ད་ཡེ་དེ་དེ་ངོ་ཤེས་ན་ཤེས་ད་ལྟ་བ་རྟོགས་ཚར་ཤེས་དེ། འདི་རྫོགས་པ་ཆེན་པོའི་རང་གི་ལས་རྒྱུ་ལས་མ་བྱུང་འབྲས་བུ་དེ་རྒྱུ་གང་ལས་ཀྱང་མ་བྱུང་བ་དེ་རྫོགས་ཆེན་རང་གི་ཡིན་པ་རེད། འོ་ད་རྒྱུ་གང་ལས་སེམས་དེ་རྒྱུ་གང་ལས་བྱུང་། རང་བཞིན་ལས་རྒྱུ་གང་ལས་མ་བྱུང་བ་དེ་མཐར་ཐུག་འབྲས་བུ་དོན་དུ་རང་གི་སེམས་ཀྱི་གནས་ལུགས་དེ་ཚུར་ང་ཚོ་གི་ཇི་ལྟར་དེ་ཤེས། འོ་མཐར་ཐུག་སངས་རྒྱས་གོ་འཕང་ཞུ་བ་འབྲས་བུ་སངས་རྒྱས་གོ་འཕང་ཞུ་བ་དེ་རང་གི་སེམས་ཀྱི་གནས་ལུགས་འདི་ཧ་གོ་སོང་ན་ད་དེ་ག་རང་གི་རྒྱུ་ལས་མ་བྱུང་མཐར་ཐུག་འབྲས་བུ་དང་རང་ལ་ཡེ་ནས་གནས་པ་མཐོང་བར་ཤོག་འདི་ནི་རང་སེམས་སངས་རྒྱས་རེད། ཚིག་གི་འདི་ག་རེད། ཨོ་འདི་འགྲེལ་བཤད་ཡང་དང་ཡང་དུ་རྒྱབ། ཨོ་རང་སེམས་སངས་རྒྱས་ཡིན་པ་ཧ་མ་གོ་དེ་བལྟས་ན་འོ་རེད། རང་སེམས་འདི་སངས་རྒྱས་རེད། དེ་ལྟ་བུའི་གོ་ཡོད་རེད། འདི་ལས་མ་བྱུང་བ་འབྲས་བུ། ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པའི་ལམ། ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པའི་ལམ། ད་འདི་རེད། སེམས་འདི་ལ་ད་བརྟག་དཔྱད་གཏོང་རེས་མང་པོ་ཡོད་རེད། ད་དེ་རེད། བརྟག་དཔྱད་གཏོང་རེས་བརྟག་དཔྱད་མཐའ་བའི་ལ་སོགས་པ། ཤེས་པ་མང་པོ་ད་རྩོད་པ་འདི་ནས་ཡོང་གི་ཡོད་དོ་ན་ལྟ་བུ་ངོ་ནས་ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པ་ལ། ཅི་ཙམ་བཤད་ན་ད་རྫོགས་ཡག་ཡོད་མ་རེད། སེམས་ཀྱི་གནས་ལུགས་དེ་ཁོ་ཟ་བ་རྫོགས་ཡག་མེད་པ་དེ་ནི་དེ་བཤད་དེ་དེ་ནི་ཅི་ཙམ་བཤད་རྫོགས་ཡག་ཡོད་མ་རེད། ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པའི་ལམ། དེ་ཐམས་ཅད་གཉིས་འདི་རེད་འདི་མ་རེད་གཉིས་ཡོང་ནས་དེ་ནི་གཉིས་ཡོད་རེད། གཉིས་ཡོང་ནས་དེ་ནི་རེད་དེ་མེད་དེ་ཡོང་ད་རེད་མ་ཡིན་ཡང་ཡོང་གི་ཡོད་མ་རེད། དེ་བས་འཁྲུལ་པའི་ལམ་དེ་གཉིས་འདུག་སང་ནི་ད་འཁྲུལ་པ་རེད། དེ་ཚང་མ་འཁྲུལ་པ་རེད། གཉིས་ལྡན་ཡོང་ནས་གཉིས་ལྡན་ཚང་མ་རང་དང་ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པའི་ལམ། ཇི་ལྟར་བརྗོད་ཀྱང་རྟོག་པ་ཕྲ་བ་དེ། ད་དེ་བས་དེ་ནི་སངས་རྒྱས་ཀྱི་བཀའ་མཐའ་ཡས་པ་ངོ་སྤྲོད་བྱེད་དགོས་ནས་ལོག་ལྟ་ཐེ་ཚོམ་དེ་འདྲ་བོ་རིགས་འདྲ་བར་དེ་རེད་ཟེར་བའི་སྙིང་པོ་ལ་དེ་སངས་རྒྱས་ཀྱིས་གསུངས་པ་རེད། ད་རྒྱལ་བའི་བཀའ་དྲིན་ཆེན་པོ་གང་རེད། ཉོན་མོངས་པ་84000་སྙིང་པོ་ལ་དེ་ནི་ཆོས་ཀྱི་ཕུང་པོ་84000་གསུངས་པ་ཡིན། དེ་མ་ཚད་རེ་རེ་ལ་84000། ཚིག་རེ་རེ་ལ་84000་རེ་རེ་ཡོད་གསུངས། སངས་རྒྱས་ཀྱི་བཀའ་མཐའ་ཡས་པ་དེ་དེ་རེད་གསུངས་པ་རེད། ད་ལོག་ལྟ་ཚེ་གཅིག་དེ་རེད་གཅིག་དེ་མ་རེད། ད་དེ་བས་དེ་རིང་སངས་རྒྱས་བཀའ་མང་པོ་ཆགས་སོང་ཡོད། དེ་ཐམས་ཅད་དོན་ཚུལ་འདི་མ་ཤེས་ན་ཚིག་གི་རྗེས་སུ་སོང་དེ་ནི་ད་འཁྲུལ་པ་རེད་ཅེས་འདུག་ཚིག་གི་བུ་མ་འཁྲུལ་པར་ལམ། ཇི་ལྟར་བརྗོད་ཀྱང་རྟོག་པ་བྲལ་བ་དེ། ད་ག་ཚད་ཅིག་ལ་གཉིས་ཡོད་རེད། ད་འདི་རེད་འདི་མ་རེད། ཨོ། ད་དབུ་མ་ཤེས་ན་ང་དབུ་མ་ལམ་སྟོང་པ་རེད། ཁོ་གཞན་སྟོང་པ་རེད། ཡ་དེ་ཚོ་དེ་འདྲ་རེད། ད་དེ་རྩིས་པ་རྩོད་པ་ཡོད་རེད། དེ་རྩོད་པ་དེ་ཚིག་ཆོས་ཀྱི་སྲིད་དོན་རེད། དེ་ཕར་ཚུར་རྩོད་པ་མཐར་ཐུག་གཅིག་ཀྱང་མེད་ས་རེད། ཁས་ལེན་ཡོང་དགོས། ཁོང་རྣམ་པས་ཟུང་འཇུག་ཟུང་འཇུག་གསུང་གི་ཡོད། ངས་ཁ་བཏང་གོ་སོང་། དབུ་མ་ཟུང་དབུ་མ་རྩོད་པ་ཟུང་འཇུག་རེད་ཟེར་ཁ་བཏང་ཚོགས་པ་ཐུག་ཡས། དཔེ་དེ་ལྟར་རེད། དེ་མདོར་ན་ད་གཉིས་ལྡན་དང་བ་སྒྲ་ནི་ཚང་མ་འཁྲུལ་པ་རེད། ཇི་ལྟར་བརྗོད་ཀྱང་རྟོག་པ་བྲལ་བ་དེ་གསུངས། He follows Shentong, which is utter emptiness. ལུང་ལས་མ་ལུང་རང་གིས་རིག་བྱ་བས། ཨོ་ད་ཚིག་གི་དོན་ནི་མ་ཡོང་ནི་དོན་དག་གི་ནི་ཐག་ཆོད་ཡག་དེ་རང་རང་གི་ཐག་ཆོད་དགོས་མ་རེད། རང་གི་ཐག་ཆོད། ཨོ་ཚིག་གི་དེ་རེད་བསམ། ཨོ་དེ་ཚིག་གི་དེ་ནི་གོ་བ་དེ་ཆགས་ཡོད་རེད་མ་གཏོགས་དོན་གི་ནི་དེ་རང་གི་རིག་ཚིག་གི་དེ་མི་འདུག་དེ་དོན་དག་ཚིག་གི་དེ་ཡིན་མ་རེད། ལུང་ལས་མ་བྱུང་བ་མན་ངག་དེ། རྒྱུ་ལས་མ་བྱུང་བའི་འབྲས་བུ་སེམས་དེ། རྒྱུ་གང་ལས་མ་བྱུང་བའི་འབྲས་བུ་སེམས་དེ། ལུང་གང་ལ་མ་ཚིག་ལ་མ་བརྟེན་ནས་དེ་རང་གི་ཐག་ཆོད་པ་མེད། རང་གི་ཐག་ཆོད་པ་ཞིག་ལྟ་བ་དེ་རེད། རང་གི་དེ་རེད་ཐག་ཆོད་དེ་ངས་རང་གི་ཐག་ཆོད་སོང་ནས་ཡིད་ཀྱི་ཚིག་ལ་བརྟེན་ནས་དེ་ལ་ཐག་ཆོད་ཁག་པོ་ཐག་ཆོད་ཡོད་མ་རེད། དེ་ངས་ཉམས་མྱོང་དང་ཐག་ཆོད་དེ་རང་གི་ཐག་ཆོད་དགོས་རེད། དེ་དངོས་གནས་དེ་རེད། ལུང་ལས་མ་བྱུང་རང་གིས་རིག་བྱ་བ། མན་ངག་ཟབ་མོ་སྙིང་ལ་གོམས་པར་ཤོག་ལུང་ལས་མ་བྱུང་མན་ངག་མན་ངག་ཟབ་མོ་སྙིང་ལ་གོམས་པར་ཤོག་དེ་མན་ངག་དེ་རང་གི་དེ་རིང་བརྩོན་འགྲུས་དེ་ནི་སྒོམ་ལ་དེ་རིང་རང་གི་ཧ་གོ་ཐུབ་དགོས་རེད། མན་ངག་ཟབ་མོ་སྙིང་ལ་གོམས་པར་ཤོག་སྒོམ་དེ་ནི་ད་དེ་སྒོམ་རང་གི་ཞི་གནས་བསྟེན་ཞིང་གནས་དང་དེ་ད་ཡང་དེ་སྒོམ་ལ་དེ་རིང་འདུག་ཐག་ཆོད་པ་དེ་རང་གི་གོམས་དགོས་རེད། མན་ངག་ཟབ་མོ་སྙིང་ལ་གོམས་པར་ཤོག་མན་ངག་དེ་ནི་དེ་ཁ་སང་ས་དང་པོ་ཚིག་ལ་བསྟུན་ཡོད་རེད། ཚིག་ལ་བསྟུན་ནི་དེ་ནི་དཔེར་ན་རྫུན་མའི་ཟླ་བ་ཇི་བཞིན་དུ་ཁ་སང་ལབ་སོང་། ཟླ་བ་འདི་རེད་དེ་ཁྱེད་རང་ངོ་སྤྲོད་བྱས་ཡོད་རེད། དེ་ཟླ་བ་དངོས་གནས་ལས་ད་རང་གི་སེམས་ནས་གོམས་དགོས་རེད་མ་གཏོགས་ཟེར་བའི་ཚིག་གི་དེ་ཙམ་མ་རེད། ད་མཚུངས་མཚུངས་རེད། མདོར་ན་རང་གི་ད་བརྩོན་འགྲུས་དེ་གོམས་དགོས་རེད་སོ། ད་དོན་དེ་འདྲ་བོ་རེད། བརྩོན་འགྲུས་དེ་ཐབས་དེ་ག་རེ་ད་མོས་གུས་དང་སྙིང་རྗེ་གཉིས་འགྲོ་རེད་སོང་། དེ་ནི་དེ་རང་གི་ཧ་གོ་ཐུབ་དགོས་རེད། ལུང་ལ་མ་ལྟོས་པའི་མན་ངག་ནི་ཡི་གེ་འདི་ན་སྒོམ་རེད་འདུག་དེ་ནི་ཀློག་འགྲོ་བ་དེ་གོམ་གོམ་འདྲ་བོ་ཞིག་ཆགས་འདུག་དེ་ཚེ་གོམ་སྒོམ་གང་ཡིན་ན་ཡང་དེ་མཁན་པོ་རྣམས་ཀྱིས་འབྲི་དགོས་རེད། ཡིན་ནའང་ངས་དེ་ཡི་གེ་ཆུང་ཆུང་རེད། ཙོང་ཁ་ན་ནི་ཨ་ཏི་རིན་པོ་ཆེ་ས་བི་ལ་གོམ་ཡིན་ན་གོམ་འདྲ་བོ་ལབ་ཀྱི་འདུག་གོམ་སོང་བ་སྒོམ་གྱི་བ་དེ་ཁྱད་པར་མཁན་པོ་རྣམ་པ་གཉིས་ལ་བཀའ་འདྲི་ཞུས། དེ་ཡི་གེ་ཁྱད་པར་དུ་ཧ་ནར་སྒོམ་རེད་བ། ང་ཟེར་ན་གང་ལྟར་གོམ་གོམ་ཕ་གོམ་དེ་རེད་བ། ང་ཁ་ནང་དེ་འདྲ་བ་སླེབས་འདུག་དེ་མཚམས་མཚམས་ལ་དེ་ཡོང་གི་འདུག་མཚམས་མཚམས་ང་ནོར་འདུག་ད་ཡི་གེ་མ་མཐོང་ཟེར་བ། གོམ་དང་སྒོམ་གཉིས་ཁྱད་པར། གོམ་དང་སྒོམ་གཉིས་ཁྱད་པར། གོམ་རེ་ལ་སྒོམ་རེ་མཁན་པོ་རྣམ་པ་གཉིས་ལ་བྲིས་ཏེ། ད་གཟུང་འཛིན་སེམས་དེ་ངོ་བོ་ཉིད་ཀྱིས་གྲོལ། ངོ་བོ་ཉིད་ཀྱིས་གྲོལ་དེ་ན་དཔེར་ན་ཤེལ་དེ་ལ་འཇའ་ཟེར་ཕོག་ན་འཇའ་ཚོན་གྱི་ཁང་པ་གང་འགྲོ་གི་ཡོད་རེད། དེ་ཤེལ་རང་གི་འོག་རེད། ཡིན་ནའང་དེ་རིང་ཐ་མལ་པ་ཐམས་ཅད་ཀྱིས་སུ་བཟུང་གི་ཡོད་དང་ནང་འཛིན་པ་སེམས་ཀྱི་ཁ་ཁ་བསམ་གི་ཡོད་རེད། ད་གཉིས་འཛིན་ཡོད་རེད། དེ་ནི་གྲོལ་གི་ཡོད་རེད། དེ་ཡིན་དུས་སེམས་དེ་རང་གི་སེམས་སེམས་གཅིག་པ་རེད། གཉིས་མེད་པ། ལོག་ཕྱོགས་དུ་རང་གི་སྣང་བ་རེད། ཚང་མ་རང་གི་སྣང་བ་རེད། དེ་ལྟར་སྣང་བ་ཐམས་ཅད་རང་གི་སེམས་སོང་། ཨ་ལ་ནི་སོ་བདུན་མ་ཚིག་དེ་རེད། བྲིས་འདིར་དཔེ་ཕན་གི་རེད། འོ་སོ་བདུན་མ་ནང་གསུངས་པ་དང་ད་འདི་ཚིག་དེ་ད་ཐམས་ཅད་རེད། གཟུང་འཛིན་སེམས་ངོ་བོ་ཉིད་ཀྱིས་གྲོལ། གང་ལྟར་དམིགས་པ་དེ་བཞིན་ཉིད། འདི་འདི་རེད་འདི་རེད་ཟེར་ཏེ་གཅིག་ཀྱང་མ་རེད། དངོས་གནས་དེ་ཡོད་མ་རེད། ཡིན་ཙང་བདག་གཞན་གཉིས་པོ་དེ་ནི་འཛིན་པ་ཞིག་ནི་ཡོད་མ་རེད། གཉིས་ཀ་འདུ་བྱེད་རེད། སྟོང་པ་ཉིད་བདེན་པར་མ་གྲུབ་པ་ལ། ད་སྨིག་རྒྱུ་ལྟ་བུ་དེ་སྨིག་རྒྱུ་ལ་ཆུ་རེད་བསམ། དངོས་གནས་བདེན་པ་རེད་བསམ་པའི་དེ་རེད། དེ་རེད་བཟང་པོ་ལ་ཆགས་ངེས་པར་སྡང་། ད་འཁྲུལ་པ་སེམས་གཅིག་པ་རེད། རང་གི་སེམས་ཁོ་རང་གི་བཟོ་ཁོ་རང་འཁྲུལ། ཁོ་རང་ངའང་ལག་པར་དེ་ངའང་ལག་པར་དེ་རིང་དེ་ཁོང་རེད་འདི་ང་རེད་བསམ་ནི་དེ་ནི་ད་ལས་ཀ་བྱས་ནས་དེ་རིང་དེ་གི་སེམས་དེ་ད་བག་ཆགས་མང་པོ་འཇོག་གི་ཡོད་རེད། གཟུང་འཛིན་སེམས་དེ་ངོ་བོ་ཉིད་ཀྱིས་འཁྲུལ་ཏེ། མདོར་ན་ངོ་བོ་ཉིད་དེ་འཁྲུལ་ས་འཁྲུལ་མཁན་ཡང་ཕྱོགས་གཅིག་རེད་ཟེར་ད་ཅི་ཡོང་ང་ཟེར། མི་ལ་ལག་པ་ཡོད་ཆོག་རེད། དེ་འདྲ་བའི་ངོ་བོ་ཉིད་ཀྱིས་འཁྲུལ། གང་ལྟར་དམིགས་པ་དེ་བཞིན་ཉིད། ཁྱོད་ཡེ་ཤེས་གཅིག་ཀྱང་ག་རེ་ཡེ་ཤེས་གཅིག་རེད། དེ་འདི་མ་རེད། ཡོད་མ་རེད། སེམས་ལས་མ་བྱུང་རང་བྱུང་ཡེ་ཤེས་སྐུ། སེམས་ལས་མ་བྱུང་དེ་ལ་ད་རྫོགས་ཆེན་གྱི་ང་ཚོ་སེམས་སངས་རྒྱས་རེད་ཅེས་པ་དེ་ཁས་ལེན་གི་མ་རེད། ཡང་ཕྱག་ཆེན་རྫོགས་ཆེན་མ་ལ་རྩོད་པ་ཡོད་རེད། ད་དེ་ཡིན་དེ་ན་འགྲིག་གི་རེད། ད་ལྟ་སེམས་ཀྱི་རང་བཞིན་སེམས་ཁོ་རང་གཙང་མ་ཆགས་སོང་ནས་དེ་སངས་རྒྱས་ཆགས་འོང་། དེ་སེམས་དེ་རྒྱལ་བ་ཡོང་གི་ཡོད་མ་རེད། ཡང་རྫོགས་ཆེན་གསུངས་པ་ལྟར་དུ་བྱས་ན་འགྲིག་གི་ཡོད་རེད། སེམས་གཉིས་ལྡན་དུ་མ་བྱས་ན་དེ་ནི་སངས་རྒྱས་མཐོང་ཐུབ་ཀྱི་ཡོད་མ་རེད། དེ་སེམས་ལས་མ་བྱུང་རང་བྱུང་ཡེ་ཤེས་སྐུ། དེ་རིག་པ་དེ་སེམས་ལས་མ་བྱུང་བ་རེད། སེམས་བྱུང་ནི་ཚང་མ་ལ་དབུ་ཚང་མ་ལ་ཡོད་རེད། ཚང་མ་ལ་མི་འདུག་ག་ཟེར་ཚོ། འོ་ན་དེ་རེད། སེམས་དེ་རང་གི་སྙིང་པོའི་ཧ་གོ་རེད། དེ་རེད། སེམས་ནི་རྣམ་ཤེས་ཡེ་ཤེས་ལ་སྨིན་ནས་རང་བྱུང་སངས་རྒྱས། སེམས་ལས་མ་བྱུང་རང་བྱུང་ཡེ་ཤེས་སྐུ། སངས་རྒྱས་སེམས་ལས་མ་བྱུང་ཟེར། རིག་པ་གོ་དེ་རྫོགས་པ་ཆེན་པོའི་དེ་གསུང་གི་ཡོད་རེད། དེའི་བར་དེ་ཆོས་ཀྱི་སྲིད་མཐར་རྩོད་པ་ཆེན་པོ་གནང་གི་ཡོད་རེད། ཁོང་རྣམ་པ་གིས། དེ་སེམས་ནི་མ་བཟུང་རང་བྱུང་ཡེ་ཤེས་སྐུ། ངེས་པ་དོན་གྱི་སངས་རྒྱས་འགྲུབ་པར་ཤོག་གསུངས། དེ་ངེས་པ་དོན་དེ་ད་རང་གི་ཤེས་བྱེད་རང་གི་སངས་རྒྱས་ཡིན་པ་ཐག་ཆོད། རང་གི་སེམས་ཐག་ཆོད་སོང་བ་དེར་སངས་རྒྱས་རེད། ཨོ་ད་ང་སངས་རྒྱས་རེད་བསམ་གི་ཡོད་མ་རེད། ཨོ་སངས་རྒྱས་ཞེས་པ་རེད། ཐག་ཆོད་སོང་ཅིག་ཀྱང་ཐག་ཆོད་ཆོད་ག་རེ་ཆོད་སོང་ཡོད་མེད་ཅི་ག་མེད་གཅིག་ཀྱང་མེད་པ་ནམ་མཁའ་ལྟ་བུ་ཐག་ཆོད་ཡོད་རེད། ད་དེ་རང་འཁྲུལ་པ་ཡོད་དེ་ན་འགྲིག་གི་རེད། ཚང་མ་ཡོད་རེད། དངོས་སུ་ཡོད་རེད། མེད་དེ་ན་ཚང་མ་མ་རེད། ཐ་ལ་འགྱུར་འགྲོ་གི་ཡོད་རེད། དེ་ག་རེ་དེ་ཐམས་ཅད་ད་ནོར་འགྲོ་གི་ཡོད་རེད། ནོར་ས་ཆེ་པོ་རེད། ཡོད་དེ་སོང་ན་ཁོ་དེ་བཟུང་གི་མེད། ཚང་མ་ཐ་ལ་འགྱུར། མེད་དེ་རྒྱུ་འབྲས་ཧ་གོ་མ་རེད། ད་རུང་སེམས་དེ་ཉོན་མོངས་རགས་པ་གི་བདག་ཉིད་དངོས་སུ་ཡོད་རེད། དེ་ལ་བསམ་ན་ད་ཁ་ལག་ཟ་དགོས་ལས་ཀ་བྱེད་དགོས་ཆགས་སྡང་རྟོག་པ་དེ་ནི་བག་ཆགས་ལྡོག་ཏུ་སོང་ན་དེ་རྒྱུ་འབྲས་འཁྱོག་ཉོག་ཏུ་བཅུག་འོང་གི་ཡོད་རེད། ལྟ་བ་ཞེ་དྲག་ཐམས་ཅད་མེད་ས་ཐག་ཆོད་སོང་ན། ནང་པ་གི་ཡོད་མེད་ཡོད་མ་སང་། ཨོ་ད་དངོས་པོ་ཡོད་པ་ག་ཚོད་གཞན་གཙོ་བོ་ཡིན། ཁྱོད་ག་ཚོད་བདག་གཞན་ཡིན་འོང་ན་གཞན་གཙོ་བོ་བྱེད། ཨོ་དེ་རྒྱུ་པ་བདག་གཞན་མེད་པ་ག་ཚོད་དེ་གཙོ་བོ་འཕགས་པ་དགོས་ཡོད་མ་རེད་སོ་སོ། ཨོ་རྫོགས་པའི་ཡོན་ཏན་ལྔ་ལ་ཅི་བདེར་སྤྱད་པའི་ཁྱོད་ག་རེ་དགའ་ར་ཟེར་གྱི་དེ་ཡིན་རེད། དེ་དེ་རེད་དེ། སེམས་ནི་མ་བཟུང་རང་བྱུང་ཡེ་ཤེས་སྐུ། ངེས་པ་དོན་གྱི་སངས་རྒྱས་འགྲུབ་པར་ཤོག་རིག་སྟོང་རིག་པའི་དབྱིངས་སུ་ཆོས་ཐམས་ཅད་མཉམ་པ་ཉིད་གྱུར་ཐིག་ལེ་ཉག་གཅིག་ལ། ད་རིག་པ་ངོས་ཟིན་སོང་བ་དེ་ནི་ད་འཁོར་འདས་དབྱེར་མེད་དེ་ད་སངས་རྒྱས་སེམས་ཅན་གཉིས་མེད་པ་དེ་རེད། ཆོས་ཐམས་ཅད་མཉམ་པ་ཉིད་གྱུར་དེ་ན་གང་འདྲའི་མཉམ་འགྲོ་ད་ད་སོ་སོ་ཉམས་མྱོང་གི་སྟེང་ནས་ཡ། བདག་གཞན་གཉིས་ཡེ་ནས་མེད་པ་ཧ་གོ་སོང་། དེར་སྐྱེ་བའི་ཆགས་སྡང་རྟོག་པ་ཐམས་ཅད་བཟང་པོ་གི་བྱམས་པ་དང་སྙིང་རྗེ་དུ་སྐྱེས་ན། དེ་རེད། ཨོ། དངོས་པོ་གི་སེམས་ཅན་རང་རྒྱུད་པ་ཡོད་མ་རེད། སེམས་ཅན་ཐམས་ཅད་གནས་སྐབས་སྒྱུ་མ་ལྟར་མ་གཏོགས་ལས་སྣང་བག་ཆགས་དེ་དག་སོང་ཙང་སེམས་ཅན་དང་ཁ་དང་མེད་པ་ཆགས་ཡོད་རེད། དོན་རྩར་སྙིང་རྗེ་ཡོང་གི་མེད། དེ་ནི་དེ་ལ་བརྟེན་ད་མི་དགེ་བའི་ཚོགས་དེ་མེད་ན་དེ་ལ་བརྟེན་དེ་ནི་ད་དགེ་བ་དང་མི་དགེ་བ་གཉིས། སངས་རྒྱས་སེམས་ཅན་གཉིས་མེད་པ་ཆགས་སོང་། དེ་སེམས་ཅན་སེམས་མཉམ་པ་ཉིད་ཚང་མ་གཅིག་པ་རེད། དཔེར་ན་ནམ་མཁའ་ལ་འཇའ་ཚོན་ཤར་ཏེ་འཇའ་ཚོན་དེ་ལ་བཟང་ངན་གཉིས་ཡོད་མ་རེད། གསལ་བ་རང་བཞིན་སྟོང་པ། སྟོང་པ་རང་བཞིན་གསལ་བ། རིག་སྟོང་ཆོས་ཐམས་ཅད་མཉམ་པ་ཉིད་གྱུར། དཔེར་ན་ད་ནམ་མཁའ་ཡོང་སྟེ་ནམ་མཁའ་ལ་ག་རེ་བྱས་ན་ཐོག་ཐོག་མེད་པ་ཉག་རེད། དེ་མི་དེ་སེམས་ན་བདེ་སྡུག་ཚོར་བ་ཉོན་མོངས་ག་རེ་བྱས་ན་ཚོར་བ་ཐམས་ཅད་བརླག་འགྲོ་གི་རེད། ནམ་མཁའ་ལ་ཐོག་ཐོག་མེད་པ་ཡིན་ན་དེ་སེམས་ནམ་མཁའ་ལྟ་བུ་དེ་ལ་ནམ་མཁའ་ཡོང་སྟེ། བཙུན་པ་དེ་ལ་དེ་ནི་ནམ་མཁའ་ལ་ཐོག་ཐོག་མེད་པ། འོ་ཁྱོད་ནམ་མཁའ་འདྲ་བའི་རྣལ་འབྱོར་པ་ཟེར་ཏེ། ཁྱོད་བདེ་བའང་ན་སྡུག་བསྔལ་ཡིན་ན་ག་རེ་ཡིན་ན་ད་ཚེ་སྒྱུ་མ་ལྟ་བུ་མཐོང་ཚར་དུས་དེ་ནི་དེ་ལྟ་བུའི་ཆོས་ཐམས་ཅད་མཉམ་པ་ཉིད་གྱུར་ཏེ། འཁོར་འདས་ཡིན་པ་ད་སངས་རྒྱས་ལ་རེ་བ་ཡོད་མ་རེད། སེམས་ཅན་ལ་ད་སྙིང་རྗེ་དེ་ཡང་སྟོང་ཉིད་འགྱུར་སོང་། དཔེར་ན་སྙིང་རྗེ་ས་ཁ་ཁ་མེད་པ་ནང་བཞིན་ཆགས་སོང་། མདོར་ན་མཉམ་པ་རྒྱ་མཚོ་ཆེན་པོ་ནང་བཞིན། ས་ཡི་དཔེ་སྟོང་པ་ནམ་མཁའ་ལྟ་བུ་རྒྱ་ཆེ་བ་རྒྱ་མཚོ་ཆེན་པོ། ཡ་རྒྱ་མཚོ་ལ་རླབས་ཡོང་ན་རླབས་ཡོང་ན་དེ་མ་ཐག་མེད་ཀྱི་རྒྱ་མཚོ་དང་རླབས་གཉིས་ཁ་ཁ་མ་རེད། དེ་ལྟ་བུ་དེ་ནི་ད་ཆོས་ཀྱི་བདེ་བ་ཆེན་པོ་དེ་དེ་དཀའ་ངལ་ཡོད་མ་རེད། ད་དེ་སྐྱེ་ཤི་མེད་པ་འགྱུར་བ་མེད་པ་ད་ཡོང་དུས་མང་པོ་འགྱུར་ཡ། ད་དེ་འགྲོ་བ་མཉམ་པ་ཉིད་གྱུར་ཐིག་ལེ་ཉག་གཅིག་ལ། ཐིག་ལེ་ཉག་གཅིག་དེ་ན་སྟོང་པ་ཉག་གཅིག་ཐིག་ལེ་ཡིན་ད། དེ་འགྲོ་གོ་གོ་ས་རེད། ཐིག་ལེ་ཉག་གཅིག་དེ་ལ་ཡང་ཤེས་པ་ཟེར་དོན་ནི་ཧ་གོ་མ་རེད། ཁོང་རྣམ་པར་ཤེས་ཏེ་སྐྱེ་ལ་གོ་ཐབས་མེད་པ་ད་དེ་ཡང་ནི་ཐིག་ལེ་ལ་བ་དེ་དེ་ངེས་ས་མ་རེད། ཁ་ཤས་ཀྱི་ཡང་ཐུགས་ཀར་སྒོམ་པ་ག་ནི་འདྲ་མི་འདྲ་བཤད་རེད་དེ། དེ་གང་ཧ་གོ་མ་སོང་། མདོར་ན་མཉམ་པ་ཉིད་སེམས་ནམ་མཁའ་ལྟ་བུ་ས་རེད་མེད་པ་དེ་ལ་གོ་གོ་ས་རེད། མི་མེད་པ། ཐིག་ལེ་ཉག་གཅིག་ལ་འཁོར་འདས་རེ་དོགས་གཅིག་པུ་མ་ཚོར་དུ་མི་གནས་ཆོས་སྐུ་དེ་སྲིད་ཟིན་པར་ཤོག་གང་དུའང་མི་གནས་པ་ནི་སེམས་ནམ་མཁའ་ལྟ་བུ་དེ་ཆོས་སྐུ། ད་སེམས་ནམ་མཁའ་ལྟ་བུ་དེ་ག་རང་ཡང་དང་ཡང་དུ་གསུང་དགོས་ས་རེད། སེམས་ནམ་མཁའ་ལྟ་བུ་རྟག་པར་བསྡད་ཚར་ན་ཆོས་སྐུ་དེ་ག་རང་ཆོས་སྐུ་ནམ་མཁའ་ལྟ་བུ་དེ་ནམ་མཁའ་ཡོངས་ཏེ་ཚང་མ་ཚང་། གནས་སྐབས་མཉམ་ཉིད་ལམ་གྱི་སྐབས་དེ་ནི་ནམ་མཁར་ཐོགས་ཐོགས་མེད་པ་དེ་བདེ་སྡུག་གི་ཚོར་བ་ཐམས་ཅད་མཉམ་པ་ཉིད་ཚར་བ། Phase-like nature of འདི་ལྟར་ལུས་དང་ཡུལ་དུ་སྣང་བ་ཡང་། རབ་རིབ་ཀྱིས་ནི་རྟོག་པ་དབང་གིས་སྣང་གསུངས། ད་ལྟ་ང་ཚོ་སྣོད་བཅུད་གཉིས་སྣང་གི་ཡོད་རེད། སྣོད་བཅུད་གཉིས་སྣང་གི་ཡོད་རེད། འདི་ག་རེ་རེད་དེ་ནི་དངོས་པོ་དང་མཚན་མ་ལ་ཞིག་རེད། དེ་གི་དེ་ནི་སྔོན་ལས་འཕྲལ་རྐྱེན་དེ་དེ་བག་ཆགས་ཀྱིས་སྣང་གི་ཡོད་རེད། དངོས་གནས་དེ་དེ་ནི་གང་ཡང་ཐམས་ཅད་བདེན་པར་མ་གྲུབ་པ་སྒྱུ་མ་ལྟ་བུ་ད་ཆགས་བསྡད་ཡོད་རེད། གཟུགས་མཁན་གཟུགས་ཀྱང་ཕར་འཇིག་རྟེན་ཁམས་ལ་བལྟས་ན་དེ་ཡང་སྒྱུ་རྩལ་གྱི་རང་བཞིན་ཐ་ལ་ལྟ་བུ་རེད། གཟུགས་མཁན་སེམས་ཚུར་བལྟས་ན་ཡང་དེ་ནི་ད་སེམས་མ་ཤེས་ན་དེ་ནི་གཟུགས་མཁན་གཉིས་ཀ་དེ་ནི་སྒྱུ་མ་ལྟ་བུ་རེད། ཨོ་ད་སྒྱུ་མ་ལྟ་བུ་རེད། གང་ཡང་འཛིན་རྒྱུ་མེད་པ་སེམས་ཁོ་རང་རང་བཞིན་ལ་བསྡད་ཐུབ་པ། དངོས་པོ་དང་མཚན་མ་དང་བྲལ་སོང་དེ་ནི་སེམས་ཁོ་རང་རང་བཞིན་གར་ཤར་དེ་དེ་ལ་འཛིན་མཁན་འཛིན་རྒྱུ་གཉིས་མེད་པ་རེད་བ། དེ་ལྟ་བུ་ཡིན་ས་རེད། རབ་རིབ་ཀྱིས་ནི་རྟོག་པ་དབང་གིས་སྣང་ཟེར། རྟོག་དེ་དེ་རྟོག་ཕྲུག་བློ་གི་དེ་ནི་འདི་འདི་རེད་འདི་འདི་རེད་ཟེར་དེ་གི་བཟོ་གི་ཡོད་རེད། དེ་ལ་མི་རྟོག་ཞིག་བྱེད་པ་རང་དང་དེ་མེད་པ་ལ་མེད་པ་མེད་ཀྱི་དེ་ཤེས་པ། དེ་ལྟར་མེད་པ་ལ་ཡོད་པར་མ་བསྟན་ཏེ་དེ་མ་གྲུབ་པ་དེ་ཤེས་དེ་ངང་གིས་བསྡད་ཀྱང་ན་དེ་ནི་མི་རྟོག་ཞིག་བྱེད་པའི་རང་མདངས་ཀྱིས་ཆོས་ཟད་གདོད་མའི་དབྱིངས་སུ་སངས་རྒྱས་ཀྱི་གསུངས། ཆོས་ཟད་གདོད་མའི་དབྱིངས་སུ་སངས་རྒྱས། ཆོས་ཟད་བློ་ཟད་ཆོས་ཟད་དེ་ད་ཟག་ཆེན་ནི་སྒོམ་མེད་སྒོམ་དུ་མེད་པ་རེད་བ། དེ་ནི་རྫོགས་ཆེན་གྱི་ཆོས་ཉིད་ཟད་གསུངས། དེ་ནི་ཟད། ད་འཁོར་འདས་གཉིས་སྣང་བ་ནི་འཛིན་དགོས་ན་དངོས་པོ་དང་མཚན་མ་གཅིག་ཏུ་འཛིན་རྒྱུ་རག་གི་ཡོད་མ་རེད་ད། འཛིན་རྒྱུ་མེད་ན་དེ་ནི་སེམས་ཁོ་རང་རང་བཞིན་ནམ་མཁའ་ལྟ་བུ་མ་བསྡད་རང་བསྡད་ཆགས་ཡོང་གི་རེད་བ། ཆོས་ཟད་གདོད་མ་ཡིན་ཟེར། གདོད་མ་ཟེར་ན། ད་སེམས་དེ་ག་ཕར་བརྟག་དཔྱད་བཏང་དེ་དུས་བསམ་ནས་བཏང་བཏང་ཡང་བསམ་བསམ་བཏང་བཏང་ན། དེ་ནི་ཐམས་ཅད་དེ་ལྟ་བུ། འདི་དེ་མི་རྟག་པ་སྟོང་པ་ཉིད་དུ་ན་དེ་སྐྱོང་མཁན་བློར་ཚུར་བཏང་ན་དེ་ནི་ད་རང་གི་སེམས་ཀྱི་གནས་ལུགས་རང་བཞིན་ཐོག་ལ་ཕབ་ན། གནས་ལུགས་རང་བཞིན་དེ་འཁོར་འདས་གཉིས་ཀ་ཁོ་གིས་བཟོས་པ་རེད། བཟོས་བཞག་པ་ཐམས་ཅད་ད་འཛིན་རྒྱུ་མེད། ད་བཟོ་མཁན་ཚེ་ན་དེ་ནི་གཉིས་འཛིན་མེད། ད་འཛིན་པ་བྱ་དགོས་རེད། དེ་ནི་སེམས་ལ་ལྟ་ན་མདོར་ན་དེ་ནི། ད་སེམས་ཕར་འགྲོ་ས་མ་རྙེད་རེད། འདིར་དཔེ་ལ་གསུང་གི་ཡོད་རེད། ཁ་ཤས་གསུང་གི་རེད། གཟིངས་ནས་འཕུར་བའི་བྱ་རོག་དེ། རྒྱ་མཚོའི་ནང་ལ་གྲུ་གཟིངས་དེ་ནི་བྱ་ནམ་མཁར་བཏང་ཀྱང་ཁོ་འགྲོ་འགྲོ་དེ་འགྲོ་ས་གཅིག་ཀྱང་མ་རྙེད། མཐར་ཐུག་དེ་ནི་གྲུ་གཟིངས་ནང་ཚུད་ཡོང་གི་ཡོད་རེད། དེ་ད་ལྟ་བླ་མ་སྐུ་མཆེད་དེ་ལ་ངོ་བོ་ཉིད་སྐུ་དེ་དེ་ཐམས་ཅད་མཐར་ཐུག་རང་གི་སེམས་ཀྱི་སྟེང་ལ་ཚང་མ་ཚུད་མ་དགོས་ནས། དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་རང་སེམས་གཅིག་གི་ཀློང་དུ་རྫོགས་པས་ན་རྫོགས་པ། སེམས་ནི་དེ་ཅི་ཡང་མེད། སེམས་ཡང་མེད་པ། མི་ལ་རས་པའི་སེམས་ལ་ཡོད་མ་རེད། དེ་ནམ་མཁའ་ལྟ་བུ་ད་དེ་ཐུག་གི་ཡོད་རེད། དེ་འདྲ་བོ་གདོད་མའི་དབྱིངས་ཟེར་བ་དེ་རང་སེམས་ཀྱི་གནས་ལུགས་ཐོག་ཚུད་དེ་དགོས་ཡོད། མི་རྟོག་ཡེ་ཤེས་ཆེན་པོའི། མི་རྟོག་ཡེ་ཤེས་ཆེན་པོའི་རང་གདངས་ཀྱི་མི་རྟོག་དེ་ནི་ད་རྟོག་དཔྱོད་ཐོག་ཏུ་རྟོག་ཚ་སྐྱོང་མཁན་གཉིས་ཡོད་རེད། མི་རྟོག་པ་དེ་ནི་རྟོག་དང་མི་རྟོག་དེ་རྟོག་དཔྱོད་ཀྱི་བློ་དེ་མེད་ན་དེ་ནི་རྟོག་དཔྱོད་བློ་མེད་པ་དེ་ནི་མི་རྟོག་པ། སྐྱོན་རྩ་སྐྱོན་རྩ་སྐྱོན་རྩ་གཉིས་མེད་པ་གཉིས་སུ་མེད་ཕྱིར། ད་གཉིས་མེད་ན་སོ་སོར་རྟོག་དཔྱོད་དང་ནི་སོ་སོར་གཉིས་མེད་པ་ལ་གཉིས་སུ་འཛིན་དེ་ད་རྟོག་དཔྱོད་བློ་རེད་བ། ཉམས་ཆུང་བ་རེད་བ། མི་རྟོག་དེ་ནི་ད་སྐྱོན་ཡེ་ཤེས་རྟོགས་སོང་ན་ད་གཉིས་མེད་པ་ཧ་གོ་རེད། དེ་ལོག་སྤྱོད་དུ་རང་སྣང་བ་ཡིན་པ་ཧ་གོ་སོང་། དེ་ཡང་དང་ཡང་དུ་གོ་དགོས་རེད་བ། ཡང་དང་ཡང་དུ་ང་ཚོ་ཤེས་ཡོད་རེད་བ། ཡང་དང་གོ་མ་མི་རྟོག་ཡེ་ཤེས་ཆེན་པོའི་རང་མདངས། མི་རྟོག་ཡེ་ཤེས་ཡིན་ན། ད་འདི་ཤེས་རབ་སྙིང་པོ་ནང་ལ་གསུངས། འདི་སོ་སོ་རང་རིག་ཡེ་ཤེས་ཀྱི་ཡོད་པ་གསུངས། ཚིག་དེ་ལ་དོན་དག་ཆེན་པོ་འདུག་བསམ་སོང་ཞེས། དག་པར་སོ་སོ་རང་རིག་ཡེ་ཤེས་ཀྱི་ཡོད་པ། རང་གི་སེམས་ཀྱི་གནས་ལུགས་ནི་མཐོང་ཐམས་ཅད་ཡེ་ཤེས་ཀྱི་རོལ་པ་རེད། སེམས་ཀྱི་ཆོ་འཕྲུལ་རེད། དེ་འདྲ་བ་ཧ་གོ་ཐུབ་ཀྱི་ཡོད་རེད། དེ་དེར་འདི་ནང་ཚང་གི་འདུག་བ། དེ་འདྲ། ཆོས་དེ་གདོད་མའི་དབྱིངས་དུ་འདིར་རྒྱང་འགྱུར་གྱི་རྒྱང་འགྱུར་གྱི་གསུང་དུ་རྒྱང་འདི་ན་ཡང་། ང་ཀློག་འགྲོ་བ་དེ་ཆོས་དེ་གདོད་མའི་ཟང་། ཟང་གི་དེ་ནི་ཟང་ཟེར་ཟེར་རྒྱུ་ཅིག་རེད། དེ་འདྲ་བོ་ཆ་ཚང་གི་དཔེ་ཆ་དཔེ་ཆུང་ཆུང་རེད། དེ་ད་ཡོད་མ་རེད། རྒྱང་མོ་གི་ནང་དུ་འདི་དེ་རྒྱང་དང་ཟད་ཟང་དེ་ཚིག་གསུམ་དེ་ག་རེ་ཡིན་ན་མཁྱེན་པ་བཀའ་དྲིན་ཞུ་དགོས་རེད། རྒྱང་ཟེར་བ། ཆོས་དེ་གདོད་མའི་རྒྱང་འགྱུར་གྱི་གསུང་། འདིར་ཟང་འགྱུར་གྱི་ས་བོ་འདྲ། ང་བློར་དེ་དང་འདོད་མི་འདུག་ཟང་འགྱུར་གྱི། དེ་ཚིག་གི་ཁྱད་པར་རེད། དེ་ཚེ་མཁའ་དང་མཉམ་པའི་ཡེ་ཤེས་སྐུ། སོ་མཁའ་དང་མཉམ་པའི་ཡེ་ཤེས་སྐུ། ད་ཆོས་ཀྱི་ནམ་མཁའ་དང་ཆོས་ཀྱི་དགོངས་པ་ཆོས་ཀྱི་རྒྱལ་ས་སླེབས་སོང་། ལབ་སོང་ནས། སོ་དུས་མི་མཐའ་སྲིད་དུ་འགྲོ་དགོས་ཀྱི། སོ་ཀྱི་དུས་ཀྱི་ག་དུས་ཡིན་ན་ད་ཁོ། མི་མཐའ་སྲིད་དུ་འཁོར་བ་མ་སྟོངས་པར། ད་དེ་བཟང་སྤྱོད་ནང་ཚིག་ཅིག་ཡོད། དེ་གོ་ཐུབ་ཀྱི་རེད། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ་དེ། ནམ་མཁའ་འདིར་མཐའ་ཡོད་མ་རེད་བ། དེ་ནི་སེམས་ཅན་མཐའ་ཡོད་མ་རེད། སྡུག་བསྔལ་མཐའ་མེད་ན་སེམས་ཅན་མཐའ་མ་བལྟས་པ་དེ་དེ་ནི་སངས་རྒྱས་སྐུ་གསུམ་གྱི་དེ་རེད། སེམས་ཅན་ཕན་འདི་ཡོང་གི་ཡོད་རེད། སོ་དུས་མི་མཐའ་སྲིད་དུ་འགྲོ་ཀུན་གྱི་ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་ནོར་བུ་དེ་ནི་གནས་སྐབས་ཕན་པ་སྐུ་ཐོབ་ཀྱི་བདེན་པ། མཐར་ཐུག་དོན་དམ་གྱི་བདེན་པ། བདེན་པ་གཉིས་ཀྱི་དེ་ནི་ཕན་བདེའི་འདོད་དགུ་འཇོ་བའི། གནས་སྐབས་ཕན་པ་དང་མཐར་ཐུག་བདེ་བ་ཆོས་ཀྱི་འཁོར་ལོ་དཔེར་ན་སངས་རྒྱས་སྐུ་གསུམ་གྱི་མཛད་པ་འཕྲིན་ལས། ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་གྱི་ནོར་བུ་ལྟ་བུའི་ད་སངས་རྒྱས་སེམས་ཅན་དང་སངས་རྒྱས་མཛད་པ་འཕྲིན་ལས་ཡོད་རེད། ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་ནོར། ཡེ་ཤེས་སྐུ། མཁའ་དང་མཉམ་པའི་ཡེ་ཤེས་སྐུ་འདི་ནི་ཆོས་སྐུ་ནམ་མཁའ་ལྟ་བུ། ཆོས་སྐུ་རྒྱལ་སར་ཕེབས་ན། ད་ཆོས་སྐུ་རྒྱལ་སར་ཐོབ་སོང་ན། དེ་ནི། ཆོས་སྐུ་ལས་ལོངས་སྐུ་སྤྲུལ་སྐུ་རྒྱུན་མི་ཆད་པར་འབྱུང་གི་རེད་ཅེས་གསུངས་པ་རེད། མཁའ་དང་མཉམ་པའི་ཡེ་ཤེས་སྐུ། སོ་དུས་མི་མཐའ་སྲིད་དུ་འགྲོ་ཀུན་གྱི་ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་ནོར་གསུངས། གནས་སྐབས་ཕན་པ་སྐུ་ཐོབ་ཀྱི་བདེན་པ། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་པ་བདེན་པ་གཉིས་མདོར་ན། ད་དེར་སངས་རྒྱས་སྐུ་གསུམ། ཆོས་སྐུ་ལས་ལོངས་སྐུ་སྤྲུལ་སྐུ། དག་པ་གདུལ་བྱ་ལ་དེ་ནི་ཆོས་སྐུ་དང་ལོངས་སྐུ། དེ་ནི་མ་དག་པ་གདུལ་བྱ་ལ་སྤྲུལ་སྐུ། དེ་ནི་སྤྲུལ་སྐུ་རྣམ་པ་སྣ་ཚོགས་ད་སངས་རྒྱས་སྐུ་གསུམ་གྱི་མཛད་པ་འཕྲིན་ལས་ད་འདི་ནས་ཡོང་གི་ཡོད་རེད། ཐམས་ཅད་ཀྱི་དེ་ནི་སེམས་ཅན་ཐམས་ཅད་ཕན་པ་དང་བདེ་བའི་རྒྱུར་གྱི། དེ་ནི་སངས་རྒྱས་མཛད་པ་འཕྲིན་ལས་འབྱུང་གི་རེད། ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་ནོར། སྒྲིབ་བྲལ་འབྲས་བུའི་མཐར་ཐུག་ཐོབ་པར་ཤོག། མི་མཐའ་རེད། མི་མཐའ་དེ་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ་སེམས་ཅན་ལ་མི་དང་མཐའ་ཡོད་མ་རེད། ད་སེམས་ཅན་ཇི་ཙམ་སྲིད་ན། སེམས་ཅན་ཇི་ཙམ་སྲིད་ན་དེ་བར་དུ་སངས་རྒྱས་སྲིད་ཟེར་བ་རེད། དེ་སེམས་ཅན་མི་སྲིད་ན་སངས་རྒྱས་ཡང་བུད་ཤིང་ཟད་པའི་མེ་ལྟ་བུ་སོང་བ་རེད། སེམས་ཅན་རྫོགས་སོང་ན་དེ་སངས་རྒྱས་སེམས་ཅན་ཚང་མ་སངས་རྒྱས་ཆགས་སོང་བ། དེ་ནི་དེ་བུད་ཤིང་ཟད་པའི་མེ་ལྟ་བུ་སོང་ཡོད་རེད། དེ་འདྲ་བོ་རེད། འདི་སོ་དེ་མི་མཐའ་ད་སེམས་ཅན་སྲིད་ན་སངས་རྒྱས་ཡང་སྲིད། དེ་ཁོང་གི་ཕན་བདེ་ལས་ཀ་སངས་རྒྱས་སྐུ་ཡི་གཟུགས་སྐུ་ཡི་འགྲོ་དོན་དེ་ཡོད་རེད། ད་འདི་འདིར་ཚིག་གི་ཡོད་རེད། དེ་བསྒྱུར་ན་དེ་ནི་ད་ལྟ་ང་ཚོ་ཉམས་ལེན་བྱས་ནས་འབད་རྩོལ་བྱས་ན་སངས་རྒྱས་དགོས་ཡོད་རེད། ད་ནི་མང་པོ་འབད་རྩོལ་རྩ་བ་ནས་བྱེད་མི་ཐུབ་པའི་སྐབས་དེ་དེ་ག་ལ་རང་བཞིན་གྱི་ཀུན་ཏུ་བཟང་པོའི་ཐུགས་རྗེ་བརྟེན་པ་དེ་ནི་སེམས་ཁོ་རང་གི་དེ་ལ་བདེ་གཤེགས་སྙིང་པོའི་སྟོབས་ཀྱིས་དེ་ལ་ཡང་སེམས་ཅན་ཐམས་ཅད་སངས་རྒྱས་པ་ཀུན་ཏུ་བཟང་པོའི་ཐུགས་རྗེ་བརྟེན་པ་ཡོད་རེད་གསུངས་རེད། ད་དེ་ཚུགས་རྫོགས་སོང་། ཀུན་བཟང་ཐུགས་རྗེ་བརྟེན་པ་ཡོང་གི་གསུངས་སོང་། ཀུན་ཏུ་བཟང་པོའི་ཐུགས་རྗེ་བརྟེན་པ་དེ་སྒོ་རྒྱག་པ་དགོས་རང་གི་རང་ལམ་སང་ཧ་གོ་འགྲོ་ཅིག་སྐབས་དེ་ཡོད་རེད། ཀུན་ཏུ་བཟང་པོའི་ཐུགས་རྗེ་བརྟེན་པ་ཡོད་རེད། ཐོས་པ་ཙམ་གྱིས་དཔལ་གྲོལ་འགྱུར་ཞིང་། རྡོ་རྗེ་འཆང་གིས་བསྔགས་པ་ལམ་གྱི་མཆོག་འདི་ལྟར་སེམས་པར་བྱེད་པ་སྨོས་ཅི་འཚལ། ཆོས་ཉིད་བདེན་པས་མྱུར་དུ་གྲོལ་བར་འདོད། རྩོལ་བཅས་ཐེག་པས་འདའ་བར་དཀའ་བའི་ཚེ། ཀུན་བཟང་ཐུགས་རྗེ་བརྟེན་པ་འབྱུང་ཞེས་གསུངས། བསྔགས་པ་ལུང་བཞིན་སྙིང་པོའི་བསྟན་པ་ཡིས། ལེགས་བྱས་ཀུན་ཏུ་ཁྱབ་ཅིང་རྒྱས་གྱུར་ཅིག་གསུངས་ཏེ།